རྒྱུར་གྱུར་པ་འདི་དག་ཀུན་གྱི་དམ་པའི་ཆོས་ཉིད་ཀྱིས་ནི་འདི་ཞི་ཞིང་། དེ་བས་ཀྱང་ཆོས་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། གདུལ་བྱར་གྱུར་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་བསྙེན་རྫོགས་ཉམས་རྟོགས་སྐྱོང་ཚུལ་ཡོད་མིན་པས། དབང་པོའི་རྣམ་གནོན་ལེགས་པར་ཐོས་ལ་ཐུབ་པའི་གསུང་ཉིད་ཀྱིས། བསྟན་པའི་ཞལ་ནས་འབྱུང་བ་བཞིན། མི་ལ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱི། འབྱུང་གནས་སུ་ལ་ཕྱོགས་བཅུ་གང་ཕྱིན་འདི་ནི་ལུས་ཅན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་རྣམས་ཀྱི་སངས་རྒྱས་གསུང་དང་སྤྱི་བོས་བླངས་ཏེ་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སྙན་པའི་བ་དན་འཇིག་རྟེན་གསུམ་ན་གྲགས། དམ་པའི་ཆོས་སྒྲ་སེང་གེའི་སྒྲ་བསྒྲགས་པ། ཐམས་ཅད་མཁྱེན་པ་དཀོན་མཆོག་གསུམ་བརྙེས་པ། ཞབས་ལ་ཚངས་དབང་གཙུག་གི་ནོར་བུས་གཏུགས། དེ་ཡང་ཇི་སྐད་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་ཇི་སྐད་གསུངས་པ་ནང་བཞིན། ད་ང་རང་ཚོ་མི་ཡུལ་པའི་སྣང་བ་ཉམས་དགའ་བ་དེ་འདྲ་ཞིག་ལ་ཡ་ད་ང་ཚོ་སྐྱེས་བྱས། ཨ་ནི་མིའི་མི་ཚེ་གཅིག་གི་ཨ་ནི་བདེ་སྐྱིད་ཡོད་རེད་དེ། ཡིན་ནའི་བའི་རྙོག་དྲ་ལུང་པ་གང་ནང་ལོགས་ལ་ཡ་ང་ཚོ་འདུག་བསྡད་བྱས་ད་ག་ད་གའི་ངང་ནས་ད་མི་ཚེ་ཕྱིན་པ་ཡིན་ན། ཨ་ནི་སྐྱེས་པའི་ཐ་མ་འཆི་རྒྱུ་རེད། ཉི་མ་གཅིག་ད་ཤི་ཡག་གི་ཉིན་མོ་འདི་སླེབས་ཡོང་གི་རེད། འདི་ཁ་ཐུག་ལ་ཡ་རིག་པ་རྒྱུན་ཆད་ཀྱི་རེད་ཟེར་ལབ་ན་དེ་བཤད་ཁག་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རིག་པ་རྒྱུན་ཆད་དུ་མི་འགྲོ་བར་ད་ཨ་ནི་ཁོ་འགྲོ་ཡག་ཅིག་ད་འདི། སྐྱེ་གནས་བཟང་ངན་ག་འདྲ་ཞིག་ལ་འགྲོ་དང་མི་འགྲོ་ཟེར་བསྡད་ཡ་དེ་རང་ལ་འདོད་པ་ག་སོང་འདེམས་ཀ་རྒྱག་ཡག་གི་ཅིག་དབང་ཚད་ཟེར་ནས་མི་འདུག་ནུས་པ་རུ་དེ་ད་མེད་པ་རེད། དཔེར་ན་གསོན་པའི་རིང་ད་ག་ཆ་བཞག་ནས། དཔེར་ན་ད་ང་ཚོ་ད་སྔ་དྲོ་ཆགས་བསྡད་ཡོད་རེད། དོན་དུ་དགོང་དག་ཕྱི་དྲོ། ང་ཚོ་ད་གྲ་མ་འགྲིག་མེད་ན་བསམ་པ་ཅིག་རེ་བ་བརྒྱབ་བསྡད་ཡོད་རེད་མ་གཏོགས། ཕྱི་དྲོ་གྲ་མ་འགྲིག་མ་ཐོན་ཡ་ད་ཕྱི་དྲོ་བས་ཅིག་ག་སོག་རེད་བས་བདེ་པོ་སྐྱིད་པོའི་ངང་ནས་ཨ་ནི་ཉི་མ་སྐྱེལ་ཡ་ཅིག་ཡོང་ཡ་སོ་སོ་རང་དབང་གང་མི་འདུག་ག་གློ་བུར་ལ་རྐྱེན་ཅིག་བྱུང་ན་དེ་ང་ཚོ་རང་དབང་གང་མེད་པ་རེད། ད་ག་ད་ཅིག་ད་ལྟའམ་འདས་པའི་རྒྱུ་དང་རྐྱེན་དེའི་གཞན་དབང་ཅན་བྱས་ནས་ཨ་ནི་ཁོ་གློ་བུར་གློ་བུར་གྱི་ད་འགྱུར་བ་ཁོ་ཡོང་བསྡད་ཡ་ཕྱིན་པ་རེད། དེ་འདྲ་ཡིན་པ་ཡིན་དུས། དེ་ཡིས་མཚོན་ནས་ང་རང་ཚོ་མི་ཚེ་རྫོགས་པའི་རྗེས་དེ་ལས་བདེ་སྡུག་ག་འདྲ་བྱུང་དང་མ་བྱུང་ཟེར་ཡ་དེ་ལས་ཀྱི་གཞན་དབང་ཅན་རེད་མ་གཏོགས་ང་རང་ཚོས་ཨ་ནི་རང་དབང་གི་ཐོག་ནས་འདེམས་ཀ་རྒྱག་ཡ་ཞིག་མེད་པ་རེད། ད་རང་ལ་ཡ་ཅིག་རང་ཉིད་ཀྱི་སེམས་རང་དབང་དུ་འདུ་ཐུབ་པ་ཅིག་དང་རང་དབང་དུ་གྱུར་པའི་སྒོ་ནས་ཨ་ནི་སེམས་དགེ་བའི་དམིགས་པ་ལ་ཡ་ལྷན་ནེ་འཇོག་ཐུབ་ཡ། ད་ཨ་ནི་སེམས་ཁོ་རང་ཨ་ནི་དགེ་བའི་ག་སོགས་རྟོགས་པ་ནུས་པ་དང་ལྡན་པ་དེ་འདྲ་ལ་ཡ་འགྱུར་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་ག་ལེ་ག་ལེ་མ་འོངས་པའི་སྐྱེ་བ་ག་འདྲ་ཞིག་ལ་འགྲོ་དང་མ་འགྲོ་དེ་ཡི་དེ་སོ་སོ་རང་དབང་གི་ཐོག་ནས་ཨ་ནི་འགྲོ་ཡ་ཅིག་དང་། གང་ལྟར་རང་དབང་འདུས་པ་ཅིག་ད་ཡོང་ཡ་ཡོད་པ་རེད། ད་དེ་ནི་ང་ཚོ་ཨ་འདྲ་མི་འདུག་ག་དེ་འདྲ་ཡིན་དུས་ཙང་ནས་ད་དབུགས་དེ་རྫོགས་བྱས་དབུགས་དེ་ཆད་བྱས། ཚེ་འདིའི་སྣང་བ་བའི་བག་དྲོ་བ་རོ། བའི་སྣང་བ་ཅིག་ཕ་གི་སྐྱིད་བདེ་བ་རོ། ད་དེ་འདྲ་གི་སྣང་བ་འདི་ཨ་ནི་ཕར་འགག་ཚར་བའི་རྗེས་ལ་ཡ་ད་ད་ལྟའི་ང་རང་ཚོའི་ཉིན་རེ་ཉིན་རེ་ཅིག་ད་བསམ་པ་དང་སྦྱོར་བའི་འགྲོ་སྟངས་ཅིག་བསམ་རྒྱུ་ཉོན་མོངས་བྱ་རྒྱུ་སྡིག་པ་མ་གཏོགས་མེད་བསྡད་པའི་ངང་ཚུལ་འདིའི་ཐོག་ནས་བལྟས་པ་ཡིན་ན་ཕལ་ཆེར་འགྲོ་ས་ངན་སོང་རེད། ས་བཅོམ་ལྡན་འདས་ཀྱིས་ཀྱང་ཅིག་ལུང་གཞི་དང་དེ་འདྲའི་ཁ་ཐུག་ནས་ཨ་ནི་བདེ་འགྲོ་ནས་ངན་འགྲོར་འགྲོ་ཡ། ས་ཆེན་པོའི་རྡུལ་གྲངས་སྙེད་པ་ནང་བཞིན། ཨ་ནི་ངན་འགྲོ་ནས་བདེ་འགྲོ་ལ་ཡོང་མཁན་དེ་ཆགས་སེམས་ཀྱི་རྩེར་གཤེགས་པའི་ད་རྡུལ་པའི་ཉུང་ཉུང་ཅིག་ནང་བཞིན་བྱས་ནས་དེ་འདྲའི་ད་གསུངས་པ་རེད་ལ། ཨོ་དེ་འདྲའི་ང་རང་ཚོ་མིག་གི་མཐོང་ཆོས་ལ་ཆ་བཞག་ནས་མི་ཡི་སྐྱེ་གནས་དང་དུད་འགྲོའི་སྐྱེ་གནས་བྱས་ན་ད་དུད་འགྲོའི་སྐྱེ་གནས་ཞེ་པོ་ཅིག་གི་ད་མང་ཡོད་བསྡད་པ་དེ་འདྲ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ད་སྐྱེ་བ་ཕྱི་མ་ད་ལྟའི་མུ་ལ་ཡ་འཆི་བ་ཡིན་ན་ཕལ་ཆེར་ངན་འགྲོ་ལ་སྐྱེ་ཡ་ཐག་ཉེ་རེད། གལ་ཏེ་ངན་འགྲོ་ལ་སྐྱེས་པ་ཡིན་ན་ཨ་ནི་ད་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ད་ག་སོགས་རེད་ཕ་གི་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་ཞེ་པོ་ཅིག་གཅིག་འཕྲོ་གཉིས་མཐུད་བྱས་ནས་ད་ཡོང་བསྡད་ཡག་གི་དེ་འདྲའི་གི་ད་གནས་ཚུལ་ཆགས་ཀྱི་ཡོད་རེད། ད་དམྱལ་བ་དང་ཅིག་ཡི་དྭགས་དེ་ཚོ་གྲས་སྤྱིར་བཏང་བྱས་ན་ད་ང་ཚོ་ལ་ཕལ་ཆེར་ལྐོག་གྱུར་འདྲ་པོ་རེད། ད་དུད་འགྲོ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། དེ་གི་དེ་གི་ཅིག་འགྲོ་སྟངས་སྡོད་སྟངས་ཨ་ནི་གནོད་འཚེ་ཡོང་བའི་ཁ་ཐུག་ལ་ཡང་ན་ཅིག་དཔེར་ན་ནད་ན་ཚ་སྡུག་བསྔལ་བྱུང་བ་ཡིན་ན་སྡུག་སྒོམ་བརྒྱབ་ནས་བསྡད་རྒྱུ་རེད་མ་གཏོགས་སུ་གཅིག་ལྟ་མཁན་ཡོད་མ་རེད། ཡང་ན་དུད་འགྲོ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ལ་སོགས་པ་དེ་འདྲ་ཅིག་གི་ད་གནས་ཚུལ་བལྟས་ཡོང་དུས། ད་ང་ཚོ་ད་ལྟ་མི་ལུས་ཐོབ་བྱས་ནི་ཕར་ཅིག་ཕར་ཕྱོགས་ཀྱི་འཚོ་བ་རུ་ཁོ་ང་ཚོས་ད་དོ་སྣང་རུ་བྱས་བྱས་བསམ་བློ་མ་བཏང་ཡིན་ཙང་ཁྱེད་ད་ལྟད་མོ་བལྟས་བསྡད་པའི་བཟོ་ཞིག་རི་མོ་བྲིས་བཞག་པའི་བཟོ་ཞིག་མཐོང་དགོས་པ་རེད་མ་གཏོགས་ངོ་ཐོག་རང་སོ་སོའི་རང་ཉམས་ལ་ཡ་ག་ཚོད་རེད་འདུག་པ་བསམ་བློ་བཏང་བྱས་པ་ཡིན་ན་ཅིག་བཟོད་མི་ཐུབ་ཡ་ཅིག་ཕལ་ཆེར་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲ་འདྲ་པོ་ཅིག་ལ་ཡ་ཨ་ནི་སྐྱེ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ད་འདི་མ་ཡོང་ཡག་གི་ད་ཐབས་ཤེས་ག་རེ་བྱ་དགོས་ལབ་ན། ངན་འགྲོ་ལ་སྐྱེ་ཡག་གི་རྒྱུ་ཨ་ནི་གཙོ་ཆེ་ཤོས་དེ་ད་མི་དགེ་བ་བཅུ་ཟེར་ཡག་དེ་སྡོམ་ནས། ད་དེའི་ཐོག་ནས་ཨ་ནི་དཀར་པོ་དགེ་བཅུ་ལ་བསླབ་ནས་ཨ་ནི་ཕྱི་མ་ངན་འགྲོའི་སྐྱེ་གནས་ལས་ལྡོག་པའི་ད་བདེ་འགྲོའི་ལུས་རྟེན་ཨ་ནི་ཐོབ་ཡག་ཅིག་གི་ད་རྒྱུ་ཚོགས་སོ་སོས་ཨ་ནི་བའི་ག་སོགས་རེ་བོད་སྐད་ཆ་ཚང་བ་ཅིག་ད་ད་ལྟ་གསོན་པའི་རིང་དེ་ལ་སྒྲུབ་དགོས་པ་རེད། དེ་བྱུང་ན་བདེ་འགྲོ་ལ་སྐྱེ་ཡག་གི་རྒྱུ་ཚོགས་སོ་སོས་གདེང་འཁེལ་ཅིག་བསགས་ནས་ཡོད་ན། དེ་མ་ཉམས་པ་བྱས་བྱས་ཡོད་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་བདེ་འགྲོའི་ལུས་རྟེན་ཐོབ་ཡག་དེ་ཐག་ཆོད་པ་རེད། འགན་ལེན་རུ་དེ་རྒྱུ་ཡོད་ན་འབྲས་བུ་དེ་ཡོང་ཡག་འགན་ལེན་བྱེད་ཀྱི་ཡོད་རེད། རྒྱུ་དེ་མེད་ན་ཁ་ཙམ་ཚིག་ཙམ་གྱིས་འགན་ལེན་བྱེད་ཐུབ་ཡག་སུ་གཅིག་ལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་ག་ད་འབྲས་བུ་རྒྱུ་ཡི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པ་ཡིན་དུས་ཙང་ནས་ཨ་ནི་རང་ཉིད་ལ་ཡ་རྒྱུ་དེ་ཚང་དེ་ཡོད་ན་དེའི་འབྲས་བུ་ཡོང་རྒྱུ་རེད། དཔེར་ན་ང་རང་ཚོ་མཐོང་ཆོས་ལ་ཆ་བཞག་ནས་ཅེ་སོ་སོའི་རེ་བ་བརྒྱབ་སའི་འབྲས་བུ་དེ་ཨ་ནི་འགྲུབ་ཡག་གི་རྒྱུ་རྐྱེན་ཨ་ནི་བས་ཚང་བ་ཅིག་དང་དེ་ལ་འགལ་རྐྱེན་སྟོབས་ལྡན་མེད་བསྡད་པ་ཅིག་གི་ཐབས་ཤེས་བྱེད་ཐུབ་པ་བྱུང་ན་ཨ་ནི་འདོད་པའི་རེ་བའི་འབྲས་བུ་དེ་ཁོ་ལག་ལེན་ག་ཚོད་ལག་པར་སླེབས་ཐུབ་ཡག་ཅིག་ང་ཚོ་མཐོང་ཆོས་རེད་བ་ད། ད་དེ་འདྲ་ཡིན་པ་ཡིན་དུས་ད་འོ་བདེ་འགྲོ་ལ་སྐྱེ་ཡག་གི་རྒྱུ་ཚོགས་བསླབ་དགོས་པ་རེད། ད་དེ་འདྲ་འདྲ་བའི་རྒྱུ་ཚོགས་བསླབ་ཡག་བསླབ་པ་ལ་ཡང་ཨ་ནི་རང་གི་སྐྱབས་ངོ་མ་དེ་རང་གི་སེམས་རྒྱུད་ད་ག་ཡིན་པ་རེད། རང་གི་སེམས་རྒྱུད་དེ་མ་དུལ་ན་རང་ལ་སྡུག་བསྔལ་ཡོང་གི་ཡོད་རེད། རང་གི་སེམས་རྒྱུད་དེ་དུལ་ན་བདེ་སྐྱིད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་སེམས་དུལ་བ་དེ་བདེ་སྐྱིད་རེད། སེམས་མ་དུལ་བ་དེ་སྡུག་བསྔལ་རེད་ཅེས་གསུང་གི་ཡོད་པ་རེད། རྒྱུ་མཚན་འདི་ལྟར་ལ་བརྟེན་ནས་བདག་ཉིད་བདག་གི་མགོན་གསུངས་པ་རེད། རང་ཉིད་བདེ་སྐྱིད་ཅིག་དགོས་ན་རང་གིས་གཟབ་གཟབ་བྱ་དགོས་པ་རེད། ད་སོ་སོས་ཅིག་གཟབ་གཟབ་བྱེད་ཡག་གི་འབད་རྩོལ་དོ་སྣང་མ་བྱས་པ་ཨ་ནི་བདེ་སྐྱིད་ཡོང་ཡག་གི་རེ་བ་རྒྱབ་ཡག་དང་། ལྷག་པར་ང་རང་ཚོས་དཔེར་ན་ཅིག་སངས་རྒྱས་པའི་ཆོས་པ་ཅིག་གིས་སོ་སོའི་ངོས་ནས་ཨ་ནི་ཅིག་སེམས་དུལ་བ་བྱེད་ཡག་དང་དེ་འདྲས་ཀྱི་འབད་རྩོལ་དོ་སྣང་མེད་པ་དོ་སྣང་ག་གེ་མ་བྱས་པ་བྱས། ཨ་ནི་བླ་མ་མཁྱེན་བསམ་པ་འདྲ་བོ། ཨ་ནི་ཅིག་དཀོན་མཆོག་མཁྱེན་བྱས་ནས་ཅིག་བླ་མ་དང་དཀོན་མཆོག་གིས་སྐྱབས་ཀྱི་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་ནོར་བ་རེད། ད་སོ་སོ་བསམ་བློ་བཏང་ནས་བྱེད་རྒྱུ་རེད་མ་གཏོགས་གཞན་ཐབས་ཤེས་མེད་པ་རེད། ད་མི་ཕྲན་བུ་ཕྲན་བུ་རྐྱེན་ར་དེ་འདྲ་ནི་ཡོང་གི་ཡོད་ཤེས་ཤིག་མ་གཏོགས་ཤིང་ཤ་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་སོ་སོའི་སེམས་དུལ་བ་ཞིག་བྱེད་དགོས་ཀྱི་ཡོད་རེད། ད་སེམས་དུལ་བ་ག་འདྲ་བྱེད་རྒྱུ་རེད་ཟེར་ལབ་ན། མཐའ་ཡི་ཆོས་དཀོན་མཆོག་ཟེར་ཡ་འདི་སྤང་བྱ་གཉེན་པོས་བཅོམ་ནས་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་ཅིག་སྐྱབས་ངོ་མ་དེ་དེ་ཡིན་པ་རེད། ད་ད་ལྟ་སྐྱབས་ངོ་མ་དེ་དང་མཚུངས་པ་རུ་ཅིག་ག་རེ་བྱ་བ་རེད་ལབ་ན། ཨ་ནི་ཉེས་སྤྱོད་སྡོམ། ཉེས་སྤྱོད་སྤང་། ཉེས་སྤྱོད་སྤངས་པའི་ཨ་ནི་ཁོ་ར་ད་དཔག་ཚོད་ཀྱི་ཁོ་ར་གཏན་དུ་བྲལ་བ་ད་གས་མ་རེད་དེ། ཡིན་ནའི་གནས་སྐབས་དེ་ལ་ཉེས་སྤྱོད་དེ་བྲལ་བ་རེད་བ་ད། བྱས་ཙང་ངོ་ཉེས་སྤྱོད་དེ་སྡོམ་པའི་ཁོ་ར་དཔག་ཚོད་ཀྱི་ད་བྲལ་བའི་ཡོན་ཏན་རེད་བོ། གནས་སྐབས་ད་བྲལ་བའི་ཡོན་ཏན་རེད་བོ། བྲལ་བ་གནས་སྐབས་རེད་བོ་ཅིག་གི། འོ་ད་དེ་ད་ང་ཚོ་སྐྱབས་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ངན་འགྲོ་ལ་སྐྱེ་ཡག་གི་རྒྱུ། སྡིག་པ་མི་དགེ་བ་དེ། དེ་ལ་ཉེས་དམིགས་སུ་བལྟས། ཉེས་དམིགས་སུ་ལྟ་བའི་ཐོག་ནས་སོ་སོས་འབད་རྩོལ་བྱས་ནས་དྲན་ཤེས་བསྟེན་འབད་རྩོལ་བྱས་ནས་སྡིག་པ་སྤོང་ཡག་ཅིག་བྱུང་སོང་ན། འོ་ད་དེ་གིས་ཨ་ནི་ཕྱི་མ་ངན་འགྲོ་ལ་མི་འགྲོ་ཡག་གི་འགན་ལེན་རུ་དེ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ད་སྡིག་པ་སྤོང་ཞིང་དགེ་བ་སྒྲུབ་ཡག་ཅིག་ཡོང་བ་ལ་ཡང་སྤྱིར་རྒྱུ་དང་འབྲས་བུའི་ཨ་ནི་རྒྱུ་དང་འབྲས་བུའི་རྟེན་འབྱུང་གི་ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་དང་། ཨ་ནི་བྱེ་བྲག་ནང་གསེས་ཨ་ནི་ སེམས་ལྡན་གཅིག་གིས་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་རྐྱེན་གསར་པ་ཞིག་གྲུབ་ནས་དེ་ལ་བརྟེན་ནས་འབྲས་བུ་བདེ་སྡུག་སྣ་ཚོགས་ཡོང་བསྡད་ཡག་གི་ལས་འབྲས་ཟེར་ཡ་དེ་ཨེ་ནི་ཤེས་པ་ཅིག་དགོས་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་འོ་དེ་འདྲ་འདྲ་བའི་ད་ལས་འབྲས་ཀྱི་རྣམ་གཞག་སྟོན་མཁན་གྱི་ཨེ་ནི་སྟོན་པ་སངས་རྒྱས་དང་ཨེ་ནི། སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་གྱི་གནས་པའི་དཔྱིས་ཕྱིན་པ་སྟོན་མཁན་གྱི་སྟོན་པ་ད་དེ་ནི་ང་རང་ཚོའི་འཕྲལ་དུ་ཡིན་ན་ཡང་ངན་འགྲོ་ག་སོགས་རེད། ངན་འགྲོ་ལ་མི་སྐྱེ་བ་ཅིག་བདེ་འགྲོ་ཐོབ་ཡག་གི་ཐབས་ཤེས་ཕྱིན་ཅི་མ་ལོག་པ་སྟོན་པས་གསུངས་བྱས་ཡོད་པ་རེད། ད་ག་ནང་བཞིན་གྱི་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་གྲོགས་དགེ་འདུན་དེ་ཡིན་དེ་ད་ང་རང་ཚོ་མིག་དཔེ་ལྟ་ས་ཆགས་བྱས་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས། མཐར་ཐུག་ངེས་ལེགས་ཐོབ་ཡག་དེ་ཨེ་ནི་འོ་ད་དཀོན་མཆོག་གསུམ་གྱི་མཐུ་ལ་བརྟེན་ནས་ངེས་ལེགས་ཐོབ་ཡག་ཡོང་གི་ཡོད་རེད། ག་ས་དེ་སངས་རྒྱས་ཆོས་དང་དགེ་འདུན་རྣམས། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་པ་ནང་བཞིན་གྱི་ཐར་འདོད་ཀྱི་སྐྱབས་བསླུ་བ་མེད་པ་དེ་དཀོན་མཆོག་གསུམ་ཡིན་གསུངས་པ་ནང་བཞིན་དེ་རེད་ལ། འཕྲལ་དུ་ངན་འགྲོ་ལས་ཐར་ནས་མངོན་མཐོའི་ལུས་རྟེན་བཟང་པོ་ཐོབ་ཡག་དེ་ཡང་ཨེ་ནི་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཨེ་ནི་མཆོག་གསུམ་གྱི་བྱིན་རླབས་རང་གི་རྒྱུད་ལ་འཇུག་པ་ལ་རང་ཉིད་ཀྱི་བསླབ་བྱ་ཨེ་ནི་སྤྱི་དང་ལྷག་པར་ཨེ་ནི་ལས་རྒྱུ་འབྲས་ཀྱི་བླང་དོར་མ་ནོར་བ་ཅིག་གི་ཉམས་ལེན་བྱས་ད་འདིའི་ཐོག་ནས་ཨེ་ནི་མཆོག་གསུམ་གྱི་བྱིན་རླབས་རང་རྒྱུད་ལ་ཞུགས་ནས་ཨེ་ནི་གནས་སྐབས་དང་མཐར་ཐུག་གི་འཇིགས་པ་ལས་གྲོལ་བ་ཅིག་ཁོ་ཐག་ཡོང་ཡག་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་སྐྱབས་སུ་འགྲོ་བ་ཟེར་ཡ། ཨ་ནི་སྐྱབས་སུ་སོང་ནས་ལས་འབྲས་ལ་ཡིད་ཆེས་ཀྱི་ཐོག་ནས་ཨ་ནི་བསླབ་བྱ་ལ་བསླབ་ཡ་ད་དེའི་ཐོག་ནས་ད་ངན་འགྲོ་ལས་ཐར་བ་བྱེད་ཡ་འདུག་སེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ག་ས་ད་འདི་ཅི་མི་འདྲ་ག་ས་དེ་ཅི་མེད་ན། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་ནས་དེ་འདྲ་གསུངས་ཡིན་པ་རེད། ད་དེ་ལྟ་བུའི་ཚུལ་ཉམས་སུ་ལེན་པ་ལ་ཉམས་སུ་ལེན་ཚུལ་ཤེས་དགོས། དེ་ལ་ཐོས་དགོས། ད་ཐོས་པར་བྱ་བའི་གཞུང་དེ་ཡང་ཨ་ནི་ཚང་ལ་མ་ནོར་བ་ཡོངས་སུ་རྫོགས་པ་དེ་འདྲ་ཞིག་ད་དགོས་པ་རེད། དེ་འདྲ་ཡིན་པ་ཚང་ལ་མ་ནོར་བ་ལག་ཏུ་བླངས་བདེ་བ་དེ་འདྲ་ཞིག་དགོས་པ་རེད། ད་དེས་ན་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ཨ་ནི་དེ་ཨ་ནི་ག་སོགས་རེད་བོད་ཀྱི་དེ་འདྲ་རེད་པས། ད་ཚང་ལ་མ་ནོར་བའི་ལམ་ཆ་ཚང་བ་པའི་སྟོན་མཁན་ཅིག་དང་ཨ་ནི་པའི་ལག་ཏུ་བླངས་བདེ་བ་བྱས་དེ་འདྲ་ཡིན་པ་ཡིན་དུས་ད་ལམ་རིམ་འདི་ལྟ་བུ་ད་ཉན་དགོས། ད་དེ་ལ་ཡང་ཨ་ནི་ལམ་རིམ་གྱི་ཁྲིད་ཆེན་བརྒྱད་ལ་སོགས་པ་གསུངས་ནས་ཡོད་པའི་ནང་ནས་ད་གཙོ་བོ་རྒྱལ་པོ་ལྟ་བུ་ཨ་ནི་པའི་ལེགས་བཤད་ཕུལ་དུ་བྱུང་བ་རྗེ་བདག་ཉིད་ཆེན་པོས་མཛད་བཞག་པའི་ལམ་རིམ་ཆེན་མོ་ད་དེའི་བཤད་ལུང་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ལ། ཨ་ནི། སྐལ་བ་དང་ལྡན་པ་སངས་རྒྱས་སར་འགྲོ་བར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཨ་ནི་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་འཆད་པ་དང་བཞི། ཨ་ནི། ཆོས་ཁུངས་སུ་བ་བསྟན་པ་མཛེས་པ་བའི་ཆེ་བ་བསྟན་པ། དེ་ནས་གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་ཡོན་ཏན་ལྡན་པའི་ཆོས་ནི་ཇི་ལྟར་བྱ་བ། གདམས་ངག་གི་སློབ་མ་ཇི་ལྟར་དྲི་བའི་རིམ་པ་སྟེ་ས་བཅད་བཞི་བཤད་པའི་ནང་གི་གདམས་ངག་གི་སློབ་མ་ཇི་ལྟར་དྲི་བའི་རིམ་པ་བསྟན་པ་སྟེ། དེ་བྱས། ད་དེ་ལ་ཡང་ལམ་གྱི་རྩ་བ་ཤིང་བསྟན་པའི་ཚུལ་དུ་རྟེན་རྣམ་པ་ཇི་ལྟར་བྱ་བའི་རིམ་པ་བཤད་པ་གཉིས་ལས། རྟེན་རྣམ་པ་ཇི་ལྟར་བྱ་བའི་རིམ་པ་བཤད་པ་དེ་བྱས། ད་རྟེན་རྣམ་པ་ཇི་ལྟར་བྱ་བའི་རིམ་པ་བཤད་པ་དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་གཉིས་བྱས། ད་དེ་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་དེ་ལ་ཡང་ད་སྐྱེས་བུ་གསུམ་གྱི་ད་ལམ་གྱི་སྒོ་ནས་ཨ་ནི་སྙིང་པོ་ལེན་ལུགས་བཤད་ཡ། ད་གཙོ་ཆེ་འདུག་སེ་ཡིན་པ་རེད། ད་དེ་ལ་ཡང་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་། འབྲིང་དང་ཐུན་མོང་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་བ་གསུམ་གྱིས་ད་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བློ་སྦྱང་བ་དེ་བྱས། ད་དེ་ལ་ཡང་ཨ་ནི་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་ཡ་དང་ཕྱི་མ་བདེ་བའི་ཐབས་བསྟན་པ་གཉིས་བྱས། ད་འཇིག་རྟེན་གར་ཤོག་རེ་བུ་གའི། ད་དེ་ནས་ཕྱི་མ་དོན་གཉེར་གྱི་བློ་ཡོང་ཡ་དེ་ལ་ཡ། འཇིག་རྟེན་འདི་རིང་དུ་མི་གནས་པའི་འཆི་བ་རྗེས་སུ་དྲན་པ་དང་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་ཉིད་དུ་བསམ་པ་གསུང་ཡ་ད་དེ་གི། ད་ཞེ་དྲག་ཞུ་ཡ་ཟེར་གྱི་མི་འདུག་བ། ད་ག་ད་ང་རང་ཚོ་ད་ད་གིན་མདོར་བསྡུས་ཞུས་ཚར་རེད་བཟོ་འདྲ་ཅིག་རེད། སྐྱེས་པའི་ཐ་མ་ཤི་རྒྱུ་རེད། ཨེ་ནི་འཆི་བ་ནམ་འོང་ཆ་མ་མཆིས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེའི་གནས་སྐབས་ལ་ཡ་ཕན་པ་དེ་ད་དངོས་གནས་སོ་སོ་གསོན་པའི་རིང་དེ་ལ་ཡ་ཆོས་ཉམས་ལེན་ཡག་པོ་ཞིག་བྱས་ནས། ད་སོ་སོའི་ལྷག་པར་དུ་ཡ་ཤི་ཁ་ལྷ་མོ་དེ་ལ་ཡ་དགེ་སེམས་ཡག་པོ་ཞིག་སྐྱེ་ཡ་ད་འདི་གལ་ཆེན་པོ་ཡིན་པ་རེད། འཁོར་བ་ལས་ཀྱིས་བཅིངས་གང་དང་། ཉེ་བ་གང་དང་གོམས་པ་གང་ཞེས་གསུངས་པ་ནང་བཞིན་བྱས་ནས། ཨ་ནི་སྐྱེ་བ་ཕྱི་མ། དཔེར་ན་ང་རང་ཚོ་ཚེ་འདི་གི་དཔེར་ན་ལས་ཀ་རུ་ཕྱིན་པ་ཡིན་ནའི། མ་གཞི་རྒྱུ་རྐྱེན་མང་པོ་ཞིག་ལ་ཡོང་གི་ཡོད་རེད་དེ། ཡིན་ནའི་འབྲས་བུ་དེ་འབྲས་བུ་བཟང་ངན་གང་ཡིན་ནའི་དེ་ཡོང་ཡག་གི་འཕྲལ་གྱི་ད་རྐྱེན་དེ་ཞེ་པོ་གལ་ཆེན་པོ་འདུག་བ། རེད་བ། དེ་རྩ་བ་དཔེར་ན་བཟང་ངན་ག་རེ་ཡིན་ནའི་གཅིག་ཡོང་ཡག་ཅིག་ཕ་ག་རོ་མ་གོ་ག་སོགས་རེད། རྒྱུ་རྐྱེན་འཛོམས་ནས་ཡོང་གི་ཡོད་རེད་དེ། ཡིན་ནའི་འཕྲལ་གྱི་རྐྱེན་གློ་བུར་དུ་ ཡང་ཅིག་རྐྱེན་ཅིག་འཕྲད་པའི་དབང་གིས་ཁོ་ལ་འགྱུར་བ་འགྲོ་བསྡད་ཡ་ཡོང་གི་འདུག་ག། བྱས་ཙང་ཀ་གཞི་རྩའི་རྒྱུ་ཞིག་ཡོད་པའི་ཐོག་ལ་ཁོ་འཕྲལ་གྱི་ད་ཁ་ཐུག་གི་ཨ་ནི་རྒྱུ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། རྒྱུ་དང་རྐྱེན་དེ་ཞེ་དྲག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནང་བཞིན་བྱས་ནས་ང་རང་ཚོའི་སྐྱེ་བ་ལེན་ཡ་ཁོ་ལ་གཤིས་ཀ་ལྷ་མོས་སྤྱིར་མི་ཚེ་གསོན་པའི་རིང་གི་མི་ཚེའི་ནང་གི་སོ་སོའི་བྱེད་སྟངས་འདི་གིས་ད་སྐྱེ་བ་བཟང་ངན་འགྲོ་བསྡད་ཡ་ཡོང་གི་ཡོད་རེད། སྐྱེ་གནས་བཟང་ངན་འགྲོ་ཡ་ཡོང་གི་ཡོད་རེད། ཡིན་ནའི་ད་ལྷག་པར་དུ་ཡ་གཤིས་ཀ་ལྷ་མོའི་བསམ་བློ་འདི་ཨེ་ནི་ཁྱད་པར་ད་འདི་བས་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། དཔེར་ན་མི་ཚེའི་རིང་ལ་ཡ་ཅིག་དགེ་བ་ཞེ་དྲག་རང་སྟོབས་ཆེན་པོ་བྱེད་ཡ་བྱུང་མེད་པ་ཕྱིན་པ་ཡིན་ན་ཡང་ཁོ་གཤིས་ཀ་ལྷ་མོ་དེ་ལ་དཔེ་དགེ་སེམས་སྟོབས་ལྡན་ཞིག་སྐྱེས་པ་ཡིན་ན། ལས་དེ་དབང་བཙན་པ་ཆགས་བྱས། ང་རང་ཚོ་རྒྱུད་ལ་ཡ་ལས་བཟང་ངན་དང་ལས་བཟང་ངན་གྱི་དཔེ་ནུས་པ་རྐྱེན་དང་འཕྲད་ན་དཔེ་འབྲས་བུ་སྐྱེ་ཤུགས་ཡོད་དེ་འདྲ་ཅིག་ད་ལས་དཔེ་ཁྱོན་ནས་གྲངས་ཀྱིས་མི་ལང་བ་ཅིག་ང་ཚོ་རྒྱུད་ལ་ཡོད་རེད་བ་ད། ད་གཤམ་ལ་མར་རྟེན་འབྲེལ་ཡན་ལག་12་ཟེར་གསུངས་པ་ནང་བཞིན་ཉི་མ་རེ་རེ་ལ་ཡ་མ་རིག་པའི་ཀུན་ནས་བསླངས་ཏེ། དཔེར་ན་ང་ཚོ་ད་གིན་ག་འདྲ་ཆོས་ཐུན་ཚོགས་ནས་ཨ་འདྲ་བར་དུ་ལ་ཕལ་ཆེར་མ་རིག་པའི་ཀུན་ནས་བསླངས་ཏེ་ལས་བཟང་ངན་ཕལ་ཆེར་ང་ཚོ་བསགས་ཀྱི་ཡོད་རེད། འདུ་བྱེད་ཀྱི་ལས་ཕལ་ཆེར་སྐར་མ་རེ་ནང་ལོགས་ལ་ཕལ་ཆེར་འདྲ་མི་འདྲ་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་གོ་རྒྱུ་ཚོར་རྒྱུ་མེད་པ་བྱས་ནས་དཔེ་ནག་ཐོམ་མེ་བསྡད་པ་ཡིན་ན་ནི་ད་གང་ཞིག་མ་གཏོགས་གཞན་རྣམ་རྟོག་འདྲ་མི་འདྲ་ཤར་ཡོང་དུས་ཙང་ནས་དེའི་རྗེས་འབྲེལ་གྱི་ད་ལུས་ངག་གི་རྣམ་འགྱུར་མ་ཐོན་ནས་ཁོ་རང་ཡིད་ལུས་སྟེང་ནས་ལས་བཟང་ངན་བསགས་ཡ་ཕལ་ཆེར་ཡོང་གི་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལས་རྣམ་པ་སྣ་ཚོགས་ཅིག་ད་ང་རང་ཚོའི་རྒྱུད་ལ་འདི་མེད་ཟེར་ཡ་མེད་བསྡད་པ་ཅིག་ད་ཡོད་བསྡད་པ་དེའི་ནང་ནས་ཨ་ནི་ལས་ག་འདྲ་ཅིག་ལ་གསོས་བཏབ་ཡ་དེ་གཤིས་ཀ་ལྷ་མོའི་ད་བསམ་བློ་འདི་གིས་ཁོ་གསོས་བཏབ་ཡོད་ཡ་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ད་རང་ཤ་སུ་ཡིན་ནའི་ཁོ་ཉི་མ་གཅིག་ཤི་དགོས་རེད། བྱས་ཙང་ཀ་གཤིས་ཀ་ལྷ་མོ་དེ་ད་དགེ་སེམས་ཡག་པོ་ཅིག་སྐྱེ་ཡག་གི་ཐབས་ཤེས་ད་འབད་རྩོལ་ཅིག་བྱ་དགོས་པ་རེད། ད་དེའི་ཐབས་ཤེས་ཟབ་ཤོས་དེ་ད་ལྟ་ནས་ད་དགེ་སེམས་དང་འདྲིས་པར་བྱ་ཡ་དེ་གལ་ཆེན་པོ་རེད། འདྲིས་པར་བྱས་ན་གོམས་པའི་ཤུགས་ཀྱིས་ཁོ་གཤིས་ཀ་ལྷ་མོ་དེ་ལ་ཡ་རྐྱེན་དྲན་གསོ་གཏོང་ཡག་ཅིག་ཅུང་ཟད་ཅིག་བྱུང་ནས་ཁོ་དེ་མ་ཐག་ལ་ཡ་ནམ་རྒྱུན་གོམས་པའི་ཨ་ནི་ཁོ་ཤུགས་ཅིག་ཡོད་པ་ཡིན་དུས་ཨ་ནི་གཤིས་ཀ་ལྷ་མོ་དེ་ལ་ཡ་དགེ་སེམས་སྟོབས་ཆེན་པོ་ཡོང་ཐུབ་ཡག་ཅིག་རེད། ནམ་རྒྱུན་ནས་གོམས་པ་མེད་ན། དཔེར་ན་བྱང་ཆུབ་ཀྱི་སེམས་འདྲ་འདྲ། ཅིག་སྐྱབས་འགྲོ་འདྲ་འདྲ། ཅིག་ཨ་ནི་སྟོང་ཉིད་ཀྱི་ལྟ་བ་འདྲ་འདྲ། ཡང་ན་ལྷ་ཡི་རྣལ་འབྱོར་འདྲ་འདྲ། ཡང་ན་ཅིག་འཕོ་བའི་ཉམས་ལེན་འདྲ་འདྲ། ཅིག་དེ་ཚོའི་གྲས་ནམ་རྒྱུན་ནས་གོམས་འདྲིས་བསྟེན་ནས་གོམས་པ་བྱས་ན་གཤིས་ཀ་ལྷ་མོ་དེ་ལ་ཡ་ཨ་ནི་གཅིག་བྱས་ན་སོ་སོས་དྲན་ཐུབ་ཀྱི་རེད། གལ་སྲིད་སོ་སོས་དྲན་མ་ཐུབ་ན་ཡང་རོགས་པས་ད་ནམ་རྒྱུན་ཉམས་ལེན་ཤུགས་ཆེ་ག་རེ་བྱེད་ཀྱི་ཡིན་ནའི། དཔེར་ན་བྱང་ཆུབ་ཀྱི་སེམས་ཅིག་བསམ་བློ་ག་རུ་གཏོང་མཁན་ཅིག་ཡིན་པ་ཡིན་ན་དེ་ཁ་ཐུག་དེ་ཨ་ནི་ཅིག་གི་སེམས་ཀྱི་དྲན་གསོ་ཞིག་བཏང་པ་ཡིན་ན་ཁོ་རང་དེ་མ་ཐག་ལ་ཁོ་རང་པའི་སེམས་ཀྱི་གཏིང་ནས་ཨ་ནི་ག་ཚོད་རེད་བོད་ཀྱི་གཞན་ཕན་གྱི་བསམ་པ་རོགས་པའི་རྩེ་གཅིག་རེ་ཞིག་སྐྱེས་བསྡད་པ་ཡིན་ན་ཁོ་འཆི་བ་ལ་འཇིགས་ཀྱི་ཡང་མ་རེད། དངངས་སྐྲག་ཡོང་གི་མ་རེད། ཁ་ཐུག་ཁོ་རང་ལ་སེམས་པའི་འབོད་ཤིག་གི་དེ་ཅིག་ཏན་ཏན་ཡོང་གི་རེད། དེ་ལ་བརྟེན་ནས་ཨ་ནི་ཡ་མ་འོངས་པ་ན་ཡ་སྐྱེ་གནས་བཟང་པོ་འབྱུང་ཡ་བརྒྱ་ཆ་100་ཐམ་པ་གཏན་འཁེལ་བ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ཁོ་ནམ་རྒྱུན་ནས་གོམས་འདྲིས་དགོས་ཀྱི་འདུག་ག། ནམ་རྒྱུན་གོམས་འདྲིས་མེད་ན་ཨ་ནི་ནམ་རྒྱུན་གསོན་པའི་གནས་སྐབས་ལ་བསམ་བློ་ཞེ་དྲག་འཁོར་མ་ཐུབ་མཁན་ཅིག་ད་གཤིས་ཀ་ལྷ་མོ་དེ་ལ་ཨ་ནི་བསམ་བློ་འཁོར་ཐུབ་ཡ་ཞེ་དྲག་ཁག་པོ་རེད། ད་གང་ལྟར་ཡང་མ་མཐའ་ཡིན་པས་ད་གཤིས་ཀ་ལྷ་མོ་དེ་ལ་ཡ་ཤི་མཁན་གྱི་མི་དེ་སོས་དལ་པོ་བྱས་ནས་ཤི་ཡག་གི་ཐབས་ཤེས་བྱ་དེ་གལ་ཆེན་པོ་རེད་ཤག། གཤིས་ཀ་ལྷ་མོ་དེ་ལ་ཡ་ཅིག་གཉེན་ཉེ་དུ་འཁྲིས་ལ་ཡོད་མཁན་ཚོས་ཤ་ཚ་ཡིན་པའི་ཁུལ་བྱས་ཨ་ནི་ཤི་མཁན་དེའི་སེམས་ལ་ཅིག་པའི་ག་ཚོད་རེད་པའི་བཟོད་གླགས་མེད་པའི་ཆགས་སེམས་སྐྱེ་ཡག་བཟོ་འདྲ་པའི་གཉེན་ཉེ་དུ་ལ་ཆགས་ནས། དཔེར་ན་ཕ་མ་ཅིག་གྲོངས་ཀྱི་ཡོད་ན་སྤུ་གུ་ལ་པའི་ཤི་བ་ཅིག་ཆགས་བསྡད་པའི་ཆགས་སེམས་ཤུགས་ཆེན་པོ་སྐྱེས་ན་ཡག་པོ་ཡོད་མ་རེད། ད་ག་ནང་བཞིན་གྱི་དཔེར་ན་ད་ཅིག་གཉེན་ཉེ་དུ་འདྲ་པོ་ཡིན་ནའི་རེད། རྒྱུ་ཅ་ལག་ཡིན་ནའི་རེད། ཅིག་མིང་རུ་ག་ཚོད་རེད་མིང་རུ་འདྲ་ཆགས་བསྡད་པའི་བཟོ་འདྲ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ག་ཚོད་རེད་པའི་གི་ཆགས་པ་འཁྲེང་བའི་སེམས་ཆགས་པ་ཤུགས་ཆེན་པོ་འདི་འདྲ་སྐྱེས་པ་ཡིན་ན་ཡག་པོ་མི་འདུག་ག། ཁོ་བོད་ཀྱི་ཤ་ཚ་ཡིན་པའི་སྐད་ཆ་རེད་དེ། དེ་འདྲའི་གི་རྐྱེན་ལ་བྱས་ན་ཡག་པོ་ཁྱོན་ནས་ཡོད་མ་རེད། ཁོ་དེ་དུས་དགེ་སེམས་སྐྱེ་ཡག་ཅིག་དེ་འདྲའི་གི་ཆགས་པ་དང་སྡང་བ་དང་། དེ་འདྲ་འདྲ་པོ་ཅིག་ཨ་ནི་བློ་ངན་མ་སྐྱེ་ཡག་ཅིག་གི་ཐབས་ཤེས་བྱ་དེ་དཔེ་གལ་ཆེན་པོ་རེད་ཤག། ས་དཔེར་ན་ངས་ངོ་ཤེས་པ་དེ་འདྲའི་ཁོ་ཚོ་ཁ་ཤས་ཡོད། ཁ་ཤས་མི་མདུན་ལ་ཡ་སོ་སོའི་མི་དད་པ་བྱེད་སའི་ཅིག་ད་བླ་མའི་པར་བཞག་ཡག་བཟོ་འདྲ་བོ། ཡང་མི་དེ་བཞིན་གཤེགས་པའི་སྐུ་དེ་འདྲ་བཞག་ནས་ཨ་ནི་རྣམ་ཤེས་པའི་ག་ཚོད་རེད་དབུགས་པའི་མ་ཆད་བར་དུ་དེ་ག་ལ་བས་བལྟས་བྱས་ནི་ལག་ཐལ་མོ་སྦྱར་ནས་འདུག་སེ་འགྲོ་བསྡད་མཁན་དེ་འདྲ་ཡོང་གི་འདུག་བ། ངས་ངོ་ཤེས་པའི་ནང་ལ་དེ་འདྲ་ཁ་ཤས་ཡོད། གཞུག་གུ་གྲོངས་སྟངས་དེ་འདྲ་གྲོངས་སོང་ཟེར་ནས་བཤད་ཀྱི། དེ་བློ་བདེ་པོ་ཞིག་རེད། ཁོ་གང་ལྟར་ཁ་ཐུག་དེ་དགེ་སེམས་ད་རྩེ་གཅིག་ཞིག་སྐྱེས་ནས་དེ་འདྲ་ཞིག་གང་ལྟར་འགྲོ་བསྡད་དུས་ཡག་པོ་རེད་པ་ད། ཁོ་ཆེ་ཐབས་ཤེས་བྱས་འདུག་ག་ཁོ་ཁ་ཐུག་དེ། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་ད་སོ་སོ་ཤི་མཁན་རང་ཉིད་ཡིན་ནའི་འདྲ། ཨ་ནི་ཤི་རོགས་བྱེད་མཁན་ཤི་བའི་ཁ་ཐུག་ལ་ཡ་ལྟ་རྟོག་བྱེད་མཁན་ཚོ་ཡིན་ནའི་འདྲ། ད་གང་ལྟར་དེ་གལ་ཆེན་པོ་རེད། གཞན་ཤི་མཁན་སོ་སོ་ཡིན་ནའི་ཁ་ཐུག་དེ་ཅིག་པའི་སེམས་ཆགས་ར་བོ་ད་ག་ནང་བཞིན་གྱི་ཅིག་ཁོང་ཁྲོ་རུ་དེ་འདྲ་ཅིག་ངང་ནས་ཨ་ནི་གྲོངས་ཨ་ནི་རོགས་པ་ཚོས་དེ་འདྲའི་ཐོག་དོ་སྣང་བྱས་མ་བྱུང་བ་བྱས་ཨ་དེ་འདྲའི་ངང་ཕྱིན་པ་ཡིན་ན། ཨ་ནི་དེའི་གཞུག་གུ་སྐྱབས་འཇུག་ཞུས་བྱས་ནས་ད་ཞག་བསྔོ་རྟེན་ནས་ཅིག་ཕུལ་བྱས་ཕར་ཕར་ཅིག་ཕུལ་ཚུར་ཚུར་ཕུལ་ཅིག་བྱས་གང་ཁག་པོ་ཞག་རེད། རང་ཁག་པོ་རེད། ད་ཨ་ནི་ཞབས་བརྟན་བྱེད་མཁན་ཚོ་ཡིན་པ་ཡིན་ནའི་ད་ཅིག་ད་ག་ཅིག་སྟོབས་ཆ་ཡག་ཉེས་ཀྱི་སོ་རོ་འགྱེད་ཆེ་ཆུང་སོ་རོ་དེ་འདྲའི་དངུལ་ག་ཚོད་ད་སྐུ་ཡོན་ཆེ་ཆུང་འདྲའི་བསམ་བཏང་བྱས་ཡིན་བསྡད་པ་ཡིན་ནའི་ད་དེ་ནི་ཁོ་ཁག་པོ་ཤར་རོ། ད་དཔེ་ཁག་པོ་རེད། ཨ་ནི་ནད་པ་ལ་ཡི་མ་ཕན་མི་ལ་ཡི་དཀོར་ཟ་བ་གོས་འདི་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ད་གང་ལྟར་སོ་སོ་སོ་བསམ་བཏང་དེ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོའི་ནང་མི་ངོ་ཤེས་ཚོས་ཨ་ནི་རྣམ་འགྱུར་བསྟན་སྟངས་འདི་ཤ་གལ་ཆེན་པོ་རེད་ཤག་ཨོ་དེ་འདྲ་ཅིག་སྒོ་ནས་ད་ང་ཚོ་ག་སོག་རེད། ཕྱི་ཆོས་རུ་དེ་འདྲ་ཅིག་ད་བྱེད་ཡག་རེད། ད་དེ་ནས་ངན་འགྲོ་ལ་ཡ་ཨ་ནི་ད་ཞུ་མི་འདུག་ཞུ་ཡག་ཟེར་མི་འདུག་ཨ་ནི་དེ་ནས་ད་བར་དོ་ལ་སྐྱེ། བར་དོ་ནས་ད་མ་གཤམ་ལས་ཐོན་ཡག་རེད། ད་དེ་འདྲ་ཅིག་རེད། ཨོ། ཕྱི་མ་དོན་གཉེར་བློ་སྐྱེས་པ་དང་ཕྱི་མ། ད་ཕྱི་མ་དོན་གཉེར་བློ་སྐྱེ་ཡག་གི་འཇིག་རྟེན་རིང་དུ་མི་འདུག་འཆི་བ་རྗེས་སུ་དྲན་པ་ཟེར། ཨ་ནི་དེ་ནས་འཇིག་རྟེན་ཕྱི་མ་ཕྱི་མཐར་འགྱུར་བ་འགྲོ་བ་ཉིད་བདེ་སྡུག་བསམ་པ་ད་དེ་མཐུད་བྱས། ད་དེ་ནས་ནི་འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ་དེ་ལ་ཡང་ད་སྐྱབས་འགྲོ་དང་ལས་འབྲས་གཉིས་བྱས། ད་སྐྱབས་འགྲོ་ལ་ཡང་། གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ་ཟེར་ནི། ད་དེ་རྒྱུ་འཇིགས་བརྟེན་གཉིས། སྐབས་འདིར་ནི་ངན་འགྲོའི་སྡུག་བསྔལ་ལ་འཇིགས་པའི་འཇིགས་པ་དང་དེ་ལས་སྐྱོབ་པའི་ནི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་པའི་ཡིད་ཆེས་ཀྱི་དད་པ་གཉིས་བྱས་ནི། གང་ལ་བརྟེན་ནས་སྐྱབས་སུ་འགྲོ་བའི་རྒྱུ་དེ་བཤད། ད་དེ་ལ་བརྟེན་ནས་སྐྱབས་སུ་འགྲོ་བའི་ཡུལ་བཤད་པ་དེ་ལ་ཡུལ་ངོས་བཟུང་བ་དང་དེ་སྐྱབས་སུ་འགྲོ་བའི་རྒྱུ་མཚན་ནོ། དང་པོ་ནི་བསྟོད་པ་150་པ་ལས། གང་ཞིག་ལ་ནི་ཉེས་པ་ཀུན། གཏན་ནས་ཡོང་ཡེ་མི་མངའ་ཞིང་། གང་ལ་རྣམ་པ་ཐམས་ཅད་དུ། ཡོན་ཏན་ཐམས་ཅད་གནས་གྱུར་པ། གལ་ཏེ་སེམས་ཤིག་ཡོད་ན་ནི། དེ་ཉིད་ལ་ནི་སྐྱབས་འགྲོ་ཞིང་། དེ་བསྟོད་དེ་ནི་བཀུར་བ་དང་། དེ་ཡི་བསྟན་ལ་གནས་པའི་རིགས། ཞེས་གསུངས་པ་ལྟར། སྐྱབས་དང་སྐྱབས་མ་ཡིན་པ་འབྱེད་པའི་བློ་ཞིག་ཡོད་ན་ནི། བསླུ་བ་མེད་པའི་སྐྱབས། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་འགྲོ་བར་རིགས་སོ། དེས་ནི་ཆོས་དང་དགེ་འདུན། དཀོན་མཆོག་ཀྱང་མཚོན་པ་ཡིན་ཏེ། སྐྱབས་འགྲོ་70་པ་སྟེ། སངས་རྒྱས་ཆོས་དང་དགེ་འདུན་ཐར་པར་འདོད་པ་རྣམས་ཀྱི་ཞེས་གསུངས་པ་ལྟར་རོ། སྐྱབས་སུ་འོས་པའི་རྒྱུ་མཚན་ནི་བཞི་ལས། ད་ངས་ལ་དེ་འདི་འདྲ་ཅིག་བཤད་སྙིང་འདོད་ཀྱི། བྱས་ནས་ནི། ད་ལྟ་ལམ་རིམ་ནས་མར་གསུང་ཡ་དེ། བསྡུ་བ་ནས་གསུངས་པ་ནང་བཞིན་བྱས་བྱས། འཕགས་པ་ཐོགས་མེད་ཀྱིས་བསྡུ་བ་ནས་གསུངས་པ་ནང་བཞིན་བྱས་ནི་ས་བཅད་དེ་མར་ཕྱེ་བྱས། ད་གསུངས་ཡོད་པ་རེད། ས་ད་འདི་ནང་པ་གཅིག་གཞི་བཞག་བྱས་བྱས། ད་ཨེ་ནི་དཀོན་མཆོག་ཁས་བླངས་མཁན་གཞི་བཞག་བྱས་བྱས་ད་གསུང་གི་ཡོད་རེད་བ། ད་ང་རང་ཚོ་དཀོན་མཆོག་ལ་ཡ་ཡིད་ཆེས་ཡོད་རེད། དད་པ་ཡོད་རེད། རེད་དེ་ཡིན་ནའི་ད་དུང་ཕུན་སུམ་ཚོགས་པའི་ཡན་ལག་ལ་ཡ་ཨེ་ནི་སངས་རྒྱས་ཟེར་ཡ་ཅིག་ཤེས་བྱ་ལ་ཡོད་སྲིད་པ། ད་འདི་ཡིན་ནི་ཤེས་དགོས་པ་རེད། ས་ད་འདི་མངོན་རྟོགས་རྒྱན་གྱི་ནང་ལ་ཁ་སང་ཞུས་པ་ནང་བཞིན་རེད། མངོན་རྟོགས་རྒྱན་གྱི་ནང་ལ་ཡ་ཨ་ནི་སེམས་བསྐྱེད་ཀྱི་གདམས་ངག་ཟེར་ཡ་དེ་གསུངས་ཡོང་དུས་ཙང་ནས་ཨ་ནི་གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་ནས་འོ་ད་སྡོམ་རུབ་དེ་འདི་བསྐྱོན་པ་ཡིན་པ་རེད། བྱས་ཙང་ཨ་ནི་ད་འདི་གི་སྔོན་ལ་བདེན་པ་གཉིས་ཟེར་ཡ་དེ་ད་བསམ་དགོས་འདུག་བ། ད་སྤྱིར་བདེན་གཉིས་ཕྱི་རོལ་པས་ཤེས་ཀྱི་ཡོད་རེད། ནང་པའི་གྲུབ་མཐའ་གོང་འོག་ཚང་མ་ལོག་གིས་གསུང་གི་ཡོད་རེད། རེད་དེ་ཡིན་ནའི་སྐབས་འདིར་ད་བདེན་པ་གཉིས་ཟེར་ཡ་དེ་བདེན་གཉིས་ངོ་བོ་གཅིག་ཟེར་བཤད་བསྡད་ཡ་གི་ད་བདེན་གཉིས་དེ་ཡིན་པ་རེད། ད་དེ་བཤད་ཡོང་དུས་བསམ་བློ་གཏོང་ས་དེ་སྣང་ཚུལ་དང་གནས་ཚུལ་དེ་གཉིས་ཀྱི་སྒང་ནས་ད་བསམ་བློ་གཏོང་འགྲོ་བ། སྣང་ཚུལ་གྱི་གནས་སྟངས་རོབ་གཅིག་ད་དེ་ནས་སྣང་ཚུལ་གྱི་གནས་སྟངས་ད་ག་ནང་བཞིན་ཞིག་ཁོ་རང་དོན་ལ་གནས་ཏེ་ཡོད་རེད་ཟེར་ལབ་ན། འགྲིག་གི་ཡོད་མ་རེད། སྣང་ཚུལ་དང་གནས་ཚུལ་ང་རང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡིན་ནའི་སྣང་ཚུལ་དང་གནས་ཚུལ་མི་མཐུན་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། སྣང་ཚུལ་དང་གནས་ཚུལ་རྟག་ཏུ་མཐུན་ན་མི་མགོ་སྐོར་ཐེབས་ཡ་ཡོང་ཤེས་མ་རེད་བ། ང་ཚོ་མགོ་སྐོར་ཐེབས་ཡ་ཙག་འདུག་བ། མགོ་སྐོར་ཐེབས་ཡ་དེ་ག་རེ་ཟེར་ལབ་ན་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཅིག་ཡོད་པའི་ཆ་ནས་ཨ་ནི་གནས་ཚུལ་དེ་ལས་མི་འདྲ་བ་ཅིག་གི་སྣང་ཚུལ་ཞིག་བྱུང་ནས་སྣང་ཚུལ་དེ་ཡིན་པ་རེད་བསམ། ཨ་ནི་དེ་ཆ་བཞག་དུས་ཨ་ནི་མགོ་སྐོར་ཐེབས་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡ་ཅིག་ད་ང་ཟེར་ཡ་གི་དེ་བློ་ལ་ཤར་ཡོང་དུས་ཙང་ནས། དངོས་གནས་བྱས་ན་ང་ཟེར་ཡ་དེ་ང་ཡི་ལུས་དང་དཔེར་ན་མིའི་ང་དེ་མིའི་ལུས་དང་སེམས་ལ་བརྟེན་ནས་ཨ་ནི་བཞག་དགོས་ཡ་ཅིག་ཡིན་པ་རེད། རེད་དེ་ཡིན་ནའི་ཡང་ཕྱོགས་གཅིག་ནས་བློ་ལ་ཡ་ང་ཟེར་ཡ་དེ་ཁྱད་ཞིབ་བྱས་བྱས་ཨ་ནི་གཞི་ནས་ང་ཡི་ལུས། ང་ཡི་མགོ། ང་ཡི་ལག་པ། ཨ་ནི་ང་ཡི་སེམས། ཟེར་ནས་ང་ཡི་བདེ་སྐྱིད་ཟེར་ནས་ཨ་ནི་གཞི་བཅོལ་ས་ཅིག་ང་ཟེར་ཅིག་བསམ་བཏང་འདུག་ག་ཟེར་ད་ང་ཡི་ལུས་ང་ཡི་སེམས་ཟེར་ནས་ང་དེ་གཞི་རུ་དེ་བཞག་བྱས་ཨ་ནི་ང་ཡི་གཉེན་ང་ཡི་འཁོར་ལབ་དུས་ཙ་ནས་ད་འོ་ཅིག་ང་དེ་གཞི་ག་ད་འཁོར་དང་གཉེན་དང་ཅིག་ལུས་དང་སེམས་གང་གི་ཡིན་རྒྱུའི་ང་ཟེར་ཡ་ཚུགས་ཐུབ་པ་ཅིག་བློ་ལ་བཞག་འདུག་ག་ཟེར་ད་དེ་གནང་དུས་ཙ་ནས་ང་ཟེར་ཡ་ཅིག་པའི་ལག་པ་འཆང་རྒྱུ་ཡོད་པའི་བཟོ་འདྲ་ཅིག་བློ་ལ་ཤར་གྱི་འདུག་སྟེ། ངོ་ཐོག་བྱས་ན་མི་འདུག་ག་ང་ཡི་ལག་པ་ན་ཡོང་དུས་ཙ་ནས་ང་ན་ཟེར་ལབ་ཀྱི་ཡོད་རེད། ང་ཡི་ལག་པ་ན་བ་དེ་དྲག་ཡོང་དུས་ཙ་ནས་ང་དྲག་པ་ཟེར་གྱི་ཡོད་རེད་དེ། ཡིན་ནའི་ཕར་བསམ་བློ་བཏང་ཡོང་དུས་ལག་པ་དེ་ང་མ་རེད་པ། ཡིན་ནའི་ང་ཡི་ལག་པ་ཡིན་པའི་ཆ་ནས་ང་ཡི་ལག་པ་ན་བ་དང་སོས་ཡོད་དུས་ཙ་ནས་ང་ན་བ་དང་སོས་པ་ལ་བཞག་ཆོག་ཡ་ཅིག་ཡིན་ནའི་ང་ཁོ་ར་ག་པར་ཡོད་རེད་ཟེར་ལབ་ན། ཨ་ནི་ཕར་འདུག་རྩད་གཅོད་འདུག་བྱས་པ་དང་ཨ་ནི་ཅིག་ལན་རྒྱག་ཡ་མེད་བསྡད་པའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་ད་ག་ནང་བཞིན་གྱི་ཕྱི་ལོགས་ཀྱི་ཆོས་ལ་ཡིན་ནའི་ག་འདྲ་ཞིག་ལ་ཡིན་ནའི་ཁོ་ར་སྣང་ཚུལ་ཡང་ད་གིན་ནང་བཞིན་བྱས་ནས་ཁོ་ར་ཆོས་འདི་དང་འདི་བྱས་ནས་མཛུབ་མོ་འཛུགས་ས་ཡོད་པ་འདྲ་པོ་ཅིག་བློ་ལ་ཡག་པོ་ཤར་བསྡད་ཀྱི་ཡོད་རེད་དེ། ཕར་བསམ་བློ་བཏང་པ་ཡིན་ན། དཔེར་ན་ཅིག་གཟུགས་ཅན་གྱི་ཆོས་ཅིག་ཆོས་འདི་དང་འདི་བྱས་ནས་ང་ཚོ་མཛུབ་གུ་འཛུགས་ས་ཡོད་རེད། མ་བརྟགས་མ་དཔྱད་པའི་ངང་ནས་བཞག་གི་ཡོད་རེད། སྣང་ཡག་ཅིག་ཡོད་རེད། ཁོ་ཕར་ཅིག་ཞུ་དག་ཞིག་བཏང་དེ་ངོ་མ་དེ་ག་པར་ཟེར་གི་རེད། ཕར་བསམ་བློ་བཏང་པ་ཡིན་ན་དཔེར་ན་དེ་རིང་ཁ་སང་ད་རྡུལ་ཕྲ་རབ་ཀྱི་དཔེར་ན་སྐད་ཆ་བཤད་ཡོང་དུས་ཙ་ནས་ཁོ་རྙེད་ཡ་མེད་པ་ཅིག་ཆགས་ཡོང་གི་འདུག་ག་རེད་པ། ད་མཐར་ཐུག་པའི་རྡུལ་ཕྲ་རབ་ཁོ་རང་རྙེད་རྒྱུ་མེད་པ་ཅིག་གང་སླེབས་ཡོང་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་ཕལ་ཆེར་དེ་དེང་སང་ཀོན་ཊམ་ཟེར་ནས་བཤད་བསྡད་ཡ་དེ་ད་ཕལ་ཆེར་འདྲ་པོ་འདྲ་པོ་ལིག་མི་འགྲོ་བསམ་གི། ཨོ་གང་ལྟར་ད་མ་བརྟགས་མ་དཔྱད་པའི་ངང་ནས་ཁོ་ར་ག་སུ་རེད་ཅིག་ཕན་གནོད་བཟང་ངན་གྱི་བྱ་བ་བྱེད་མཁན་གྱི་གང་ལྟར་ཆོས་ཅིག་ཡོད་པ་དང་ཁོའི་ངོ་བོ་དེ་ཕར་འདུག་བཙལ་ག་ཕྱིན་པ་ཡིན་ན་ཁོ་ར་དོན་གྱི་ཡིན་ལུགས་རེད། དོན་གྱི་གནས་ཚུལ་ཕར་བཙལ་ག་ཕྱིན་པ་ཡིན་ན་ཁོ་ད་གིན་གྱི་སྣང་ཚུལ་ཅིག་ཕ་གིའི་ལག་པ་འཆང་ཆོག་ཅིག་ཡོད་བསྡད་པ་ཁོ་རྩ་བ་ནས་མེད་བསྡད་པ་ཅིག་གནས་ཚུལ་ཞིག་སླེབས་ཀྱི་འདུག་ག་འོ་ད་གཞི་རྩ་འདིའི་ཐོག་ནས་ཨེ་ནི་མ་བརྟགས་མ་དཔྱད་པའི་བློ་ལ་ཡང་སྣང་བསྡད་ཡག་གི་ངོ་བོ་རུ་གཅིག་དང་ཕར་ཁོ་རའི་ངོ་བོ་ཡིན་ལུགས་ག་འདྲ་རེད་ཕར་དཔྱད་པ་ཡིན་ན་ཨེ་ནི་རྙེད་ཡག་གི་དོན་དག་གཅིག་བྱས་ནས་གཉིས་གསུང་གི་ཡོད་པ་རེད། ད་དེ་འདྲ་ཡིན་པ་དེ་གཉིས་དེ་ལ་བདེན་པ་གཉིས་ཟེར་བཤད་ཀྱི་ཡོད་རེད། ད་དཔལ་མགོན་འཕགས་པ་ཀླུ་སྤྱིར་དབུ་མ་པ། ད་ཡང་སྒོས་ཡིན་ན་ཀླུ་སྒྲུབ་ཀྱིས་ད་ང་ད་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་ཡག་གི། ད་ངོ་བོ་ཉིད་གྲུབ་ཡོད་མ་རེད་ཟེར་ནས་གསུང་ཡག་གི་སྒྲུབ་བྱེད་གཙོ་བོ་དེ་རྟེན་ཅིང་འབྲེལ་པར་འབྱུང་བ་རེད་པ་ཟེར་དེ་གསུང་གི་འདུག་ག་ཟེར་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཁོ་རང་ངོས་ནས་གྲུབ་མེད་པ་ཡིན་དུས་ཙ་ནས་ཁོ་རྐྱེན་གཞན་ལ་ལྟོས་ཀྱི་ཡོད། རང་ངོས་ནས་གྲུབ་ཡག་གྲུབ་མ་ཐུབ་པ་ཡིན་དུས་རང་ཉིད་ཡོད་པ་དེ་གཞན་ལ་རག་ལས་པ་རེད། གཞན་ཞིག་ལ་ལྟོས་པ་རེད། ལྟོས་པ་ཡིན་དུས་རྒྱུ་འབྲས་ཀྱི་བྱ་བ་བྱེད་ཐུབ་ཀྱི་འདུག་ག་རེད་པ། ཁོ་བརྟེན་ནས་བཏགས་པའི་རྟེན་འབྱུང་ཡིན་ཙང་། གཞི་རྩ་དེའི་འོག་ནས་རང་ཡིན་ལུགས་དེའི་འོག་ནས་རྒྱུ་འབྲས་ཀྱི་རྟེན་འབྱུང་དེ་འཐད་ཀྱི་འདུག་ག་ཁོ་བརྟེན་ནས་བཏགས་པའི་རྟེན་འབྱུང་དུ་གྲུབ་མེད་ན་ཁོ་རྒྱུ་འབྲས་ཀྱི་རྟེན་འབྱུང་ཁོ་ཡང་ཡོང་མ་ཤེས་པ་ཅིག་རྗེ་རིན་པོ་ཆེ་གིས་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་མཐོང་དོན་དུ་ཅི་ཞིག་ཡོད་གསུངས་པ་ནང་བཞིན་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ཁོ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་རྒྱུ་དང་རྐྱེན་གྱི་བྱེད་པ་འཇུག་ཡག་ཡོད་བསྡད་པ་ཅིག་གིས། ཨེ་ནི་འགྱུར་བ་སྣ་ཚོགས་འགྲོ་ཡག་རྐྱེན་གྱི་དབང་གིས་ཁོ་ཕན་གནོད་འགྲོ་ཡག་ཡོད་བསྡད་པ་ཅིག་ཁོ་ཆགས་ཡོང་ཡག་ད་འདི་ཆགས་ཀྱི་ཡོད་པ་རེད། རྩ་བ་དེ་འདྲ་ཡིན་དུས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་ཁོ་རྟེན་ཅིང་འབྲེལ་པར་འབྱུང་བ་འདི་འཐད་ཀྱི་འདུག་བ། རྟེན་འབྲེལ་ལྟོས་གྲུབ་འཐད་ཀྱི་འདུག་བ། ད་འདི་གཞི་གཅིག་བྱས། ད་དེ་ནས་གཞི་གཅིག་ལ་ཁོ་སེམས་ཀྱི་རང་བཞིན་ག་འདྲ་ཡིན་པ་དེ་རྒྱུད་བླ་མ་དང་དེ་ཚོའི་སྐབས་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ང་རང་ཚོའི་སེམས་ལ་ཡ་ཅིག་ཆགས་སྡང་གི་བློ་ཤུགས་ཆེན་པོ་ཞིག་འདུག་སྟེ། ཡིན་ནའི་སེམས་ཇི་སྲིད་ཡོད་པ་དེ་སྲིད་དུ་ནང་རྣམ་པར་ཤེས་པ་མངོན་དུ་གྱུར་པ་དེ་སྲིད་དུ་ཆགས་སྡང་གི་བློ་སྐྱེ་གི་མི་འདུག་ག་མི་རླུང་ལངས་པོ་ཞེ་པོ་ཞིག་ཡིན་པ་ཡིན་ན་ཡང་ཁོ་རླུང་མེད་པའི་སྐབས་ཅིག་ཁོ་བཞག་ཡ་ཡོད་རེད་བ། འདི་འདྲ་ཞིག་ཡིན་པ་ཡིན། ང་ཨ་མི་རི་ཀ་ཡོད་པ་ཞིག་ག་དུས་དེ་ང་ཨ་མི་རི་ཀའི་མི་གཅིག་དེ་བཤད་སོང་། མི་རང་ལ་སྤུ་གུ་གཅིག་ཡོད་ཟེར། སྤུ་གུ་དེ་ཨ་ནི་མི་རང་ལ་ཡ་ཟེར་ཡ་ལ་ཡ་ཨ་ནི་ས་དམ་ཧུ་སེན་ཡིན། ཆུང་ཆུང་སྒང་ལ་ཡ་ཕ་མའི་འཁྲིས་ལ་ཡོད་དུས་ཕ་མས་ཡི་ས་དམ་ཧུ་སེན་ཡིན་སྤུ་གུ་ཆུང་ཆུང་སྒང་ལ་ཨ་ནི་ཕ་མས་ཡི་བརྩེ་པོ་བྱས། ས་དམ་ཧུ་སེན་ཡིན་མི་རང་གི་ཕ་མ་ལ་ཡ་སྙིང་ཉེ་པོ་བྱས་དགའ་པོ་བྱས། སེམས་བཟང་པོ་བྱས་སེམས་ཕན་ཚུན་གཅིག་གཅིག་བརྩེ་བ་བྱས་བསྡད་ཡ་ཅིག་ཡོད་བྱེད་ཀྱི་ཡོད་རྒྱུ་རེད་པ་ཟེར་ནས་ཟེར་གྱི་འདུག་ས་སྤུ་གུ་དེ་གིས། དེ་བདེན་པ་རེད་པ་ད། ད་བིན་ལ་ཏིན་སུ་ཡིན་པ་ཡིན་ན་ཡང་ ད་ག་ནང་བཞིན་དཔེར་ན་འདས་པའི་ལོ་རྒྱུས་ནང་གི་ཁ་སང་ཞུས་པ་ནང་བཞིན་ཅིག་ཧི་ཊ་ལར་སོགས་དེ་ཚོ་གྲས་དེ་ཁོ་རང་ཆུང་ཆུང་སྐབས་ལ་ཡ་མི་རང་བཞིན་པ་ཁོ་བློ་ལྷན་སྐྱེས་ཀྱི་གནས་སྟངས་དེ་ཡོད་དུས་ཙང་ནས་གཅིག་གཅིག་བརྩེ་བ་གཅིག་གཅིག་ལ་ཡ་ག་དངོས་གནས་ག་སོགས་རེད་ཕ་གི་མི་ཕ་མ་བུ་ཚ་ཟེར་ནས་མི་འདུག་ཁོ་དེ་འདྲས་ཀྱི་ག་ད་རང་བཞིན་ལྷན་སྐྱེས་ཀྱི་ཁོ་རང་ཤེས་པ་ཡིད་དུ་འོང་བའི་ཆ་དེ་ཡོད་པ་ཅིག་རེད་པ། ད་ཁོ་རྐྱེན་དུ་མས། ཨ་ནི་མང་པོ་ཅིག་ཨ་ནི་ང་སངས་རྒྱས་པའི་ཆོས་ནས་བཤད་ན་ཚེ་རབས་སྔོན་མའི་ལས་ཀྱི་ད་འབྲེལ་བ་ཡོད་རེད། ག་ལ་དེ་འདྲས་ཀྱི་ཐོག་ནས་ཨ་ནི་ག་ལེ་ག་ལེ་ག་ལེ་མི་སྡུག་པ་ཅན་ཆགས་ནས་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲས་ཡིན་དུས་མི་སྡུག་པ་ཅན་ཞིག་ཡིན་པ་ཡིན་ན་ཡང་ཁོ་སྐྱེས་ཙམ་ཉིད་ནས་སྡུག་པ་ཅན་རེད་མི་འདུག་ག་ས་ཁོ་སྐྱེས་ཙམ་ཉིད་ནས་ནང་ཤེས་པ་དེ་ཡོད་རེད་བ། ཡིན་ནའི་ཆགས་སྡང་གི་བློ་སྐྱེས་ཙམ་ཉིད་ནས་མི་འདུག་ག་ས་དེ་འདྲས་ཡིན་དུས་ནང་གི་རྣམ་པར་ཤེས་པ་དེ་དང་ཆགས་སྡང་གི་བློ་དེ་དེ་ཁ་ཁ་རེད་འདུག་ག་ཆགས་སྡང་གི་བློ་སྐྱེ་ཡོང་གི་འདུག་ག་སྐྱེས་པའི་ཁ་ཐུག་ལ་ང་རང་ཚོ་བློ་ལ་ཡ། ཤེས་པ་གང་ཚང་དེ་ཆགས་སྡང་གི་བློ་དེ་ལ་འགྲོ་བསྡད་པའི་བཟོ་འདྲ། ཤེས་པ་དེ་ལ་ལྷག་ང་གང་ཚང་ཁོ་ར་ཨ་ནི་ཞེ་སྡང་གི་རང་བཞིན་ཞིག་ལ་འཆར་བསྡད་པའི་རྣམ་པ་རུ་ང་ཚོ་བློ་ལ་ཤར་གྱི་མ་གཏོགས་ཁོ་ངོ་ཐོག་ཕར་འདུག་བསམ་བཏང་པ་ཡིན་ན། དེ་དང་ཞེ་སྡང་དང་འདོད་ཆགས་དང་ང་རྒྱལ་ཟེར་ཡ་དེ་ཤེས་པ་དེ་བསླད་བྱེད་དུ་ཆགས་བྱས་ཁོ་བསླད་མཁན་གྱི་ཁོ་ག་སོགས་རེད་ཕ་གི་ཤེས་པའི་བྱེ་བྲག་པ་རུ་ཅིག་མ་གཏོགས་རྩ་བའི་བསླད་པར་བྱ་ཡག་གི་ཤེས་པ་ཨ་མ་རུ་ཁོ་རེད་མི་འདུག་ག་ས་དེ་ཁོ་ཁ་ཁ་བྱེད་འདུག་ག་ཅིག་བྱས། དེ་ནས་ཆགས་སྡང་གི་བློ་ལ་སོགས་པ་ཅིག་དེ་ཚོའི་གྲས་ལ་འོང་རེད། ད་གཉིས་ནས་ཕྱི་ལོགས་ཀྱི་ཆོས་ལ་ཡིན་ནའི་འགལ་ཟླ་འདུག་ག་ཁོ་ཕ་གི་ག་སོགས་རེད། ཕ་གི་བྱེད་ལས་མི་འདྲ་བ། ཁོ་རང་རང་བཞིན་མི་འདྲ་བ་དེ་འདྲས་ཀྱི་འགལ་ཟླ་མང་པོ་འདུག་ག་འགལ་ཟླ་ཡོད་པའི་རྐྱེན་གྱིས་འགྱུར་བ་འགྲོ་བསྡད་ཀྱི་འདུག་ག་དཔེར་ན་ཕྱི་ལ་ཡ་ཚ་གྲང་གཉིས་མེད་ན་ཚ་བ་གཅིག་གྲང་བ་གཅིག་ཁོ་གཉིས་འགལ་ཟླ། དེ་གཉིས་འགལ་ཟླ་གཉིས་མེད་ན་འགྱུར་བ་འགྲོ་གི་མ་རེད་བ། ཁོ་འགྱུར་བ་འགྲོ་ཡ་ཡོད་དེ་ངས་ཡིན་ཕྱིན་ཆད་ལ་འགལ་ཟླ་ཅིག་ཡོད་པའི་ཆ་ནས་འགལ་ཟླ་མི་མཐུན་པའི་ཆོས་གཉིས་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཁོ་འགྱུར་བ་འགྲོ་བསྡད་ཡ་དེ་ཕྱི་ལོགས་ཆོས་ལ་ད་ང་ཚོ་ཤེས་ཡ་རེད་བ། ད་ལྟ་འབྱུང་བ་བཞི་གཅིག་གཅིག་བྱེད་ལས་རུ་ཁོ་འགལ་ཟླ། འགལ་ཟླ་ཡིན་པ་ཅིག་ཁག་བཞི་ཡོད་པ་ཡིན་དུས་ཨ་ནི་དེའི་རྐྱེན་པས་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་ནང་རྣམ་པར་ཤེས་པ་ཟེར་ཡ་དེའི་ནང་ལོགས་ལ་འགལ་ཟླ་མང་པོ་འདུག་ག་ཤེས་པ་གཟུགས་ཅན་དུ་གྲུབ་པའི་འགལ་ཟླ་ད་ཡོད་མ་རེད་དེ། ཡིན་ནའི་གཅིག་གཅིག་པའི་ཐོག་དེ་ཡང་འགལ་ཟླ་ད་ཡོད་མ་རེད་དེ། ཡིན་ནའི་ཤེས་པ་བཤད་ཡོང་དུས་ཙ་ནས་འཛིན་སྟངས་མི་འདྲ་བ། དཔེར་ན། འདི་བཟང་པོ་རེད་བསམ་པའི་བློ་དེ་དང་འདི་ངན་པ་རེད་བསམ་པའི་ཡུལ་གཅིག་ལ་དམིགས་ནས་ཨ་ནི། འདི་བཟང་པོ་རེད་བསམ་དྲན་བསྡད་མཁན་དེ་དང་འདི་ངན་པ་རེད་བསམ་དྲན་བསྡད་མཁན་གཉིས་པོ་དེ་འགལ་ཟླ་རེད་པ། གཅིག་གིས་བཟང་པོ་རེད་ཟེར་གྱི་ཡོད་རེད། བཟང་པོར་འཛིན་གྱི་ཡོད་རེད། གཅིག་གིས་ངན་པར་འཛིན་གྱི་ཡོད་རེད། ཁོ་གཉིས་འགལ་ཟླ་རེད་པ། འཛིན་སྟངས་འགལ་བ་རེད་འདུག་ག་བྱས་ཙང་ནང་ཤེས་པའི་ནང་ལོགས་ལ་ཡ། འགལ་བ་མང་པོ་ཅིག་འདུག་ག་འགལ་བ་མང་པོ་ཅིག་ཡོད་པ་ཡིན་ཙང་ཤེས་པ་ལ་ག་ཚོད་རེད་འགྱུར་བ་འགྲོ་ཡ་ཅིག་ཡོང་གི་འདུག་ག་ཤེས་པའི་ལྟ་སྟངས་ལ་ཁོ་འགྱུར་བ་འགྲོ་ཡ་ཡོང་གི་ཡོད་རེད་པ། ས་དེ་ད་དེ་འདྲ་ཡིན་པ་ཡིན་དུས། སྐབས་རེ་དེ་འདྲའི་དྲན་ཡོང་གི། ཕྱི་ལོགས་དངོས་པོ་ལས་ཁོ་འགལ་ཟླ་ཡོད་པའི་སྟེང་ནས་ཁོ་དངོས་པོ་དེ་འཚོལ་ཡག་ལ་འགལ་ཟླ་དེ་ཡི་དེ་གི་ཨ་ནི་ཁོ་ག་སོགས་རེད། འགལ་ཟླ་དེ་ག་སོགས་རེད། ཕ་གིའི་འགྲོ་ཕྱོགས་གཅིག་སྒང་ཕྱིན་པ་ཡིན་ན། དཔེར་ན་ཤིང་ཡིན་ནའི་རེད། དཔེར་ན་རྩྭ་ཡིན་ནའི་མེ་ཏོག་ཡིན་ནའི། ཁོའི་འགལ་ཟླ་དེ་ཡི་དེ་ཡང་ཁོ་འགྲོ་སྟངས་རུ་གཅིག་ནོར་བ་ཡིན་ན་ཤིང་དེ་སྐམ་འགྲོ་གི་ཡོད་རེད། ད་འགལ་ཟླ་དེ་ཡི་དེ་གི་ཁོ་ར་གཅིག་གཅིག་གི་ཡང་ཕ་ག་སོགས་རེད། གནས་སྟངས་ཁོ་སྙོམས་པོར་བྱུང་པའི་འོག་ནས་ཨ་ནི་ཤིང་འདི་འཚར་ལོངས་བྱེད་དགོས་ཀྱི་ཡོད་རེད་པ། ཤིང་འདི་ལོང་དགོས་ཀྱི་ཡོད་རེད་པ། བྱས་ཙང་ད་འདི་གི་ཤིང་ཁོ་ར་འཚོ་ཡག་ཤིང་ཁོ་ར་འཚར་ལོངས་བྱེད་ཡག་ཤིང་ཁོ་ར་འཚོ་ཡག་ལ་འགལ་ཟླ་ཡིད་དགོས་ཀྱི་འདུག་ག་འགལ་ཟླ་འདི་ཡིད་འདི་གི་ཁོ་ཤིང་འདི་འཚོ་ཡག་ལ་རྐྱེན་བྱེད་ཀྱི་འདུག་ག་གཞི་རུ་བྱེད་ཀྱི་འདུག་ག་དེ་ནང་བཞིན་ང་རང་ཚོ་ནང་ཤེས་པ་ལ་ཡང་ཁོ་རང་བཞིན་ལྷན་སྐྱེས་ཀྱི་ཁོང་ཁྲོ་ཟེར་མཁན་བཟོ་འདྲ་ཅིག་གནོད་འཚེའི་བསམ་པ། འཁོན་འཛིན་ཟེར་རོ། སྡུག་ཅག་དེ་ཚོའི་གྲས་དེ་ཡོད་པ་བཞིན་དུས་ཙང་ནས་དེའི་འགལ་ཟླ། རྟག་པར་དེའི་དབང་ལ་མི་འགྲོ་མཁན་ཅིག་གི་འགལ་ཟླ་ཅིག་ང་རང་ཚོ་བློ་ལྷན་སྐྱེས་ལ་ཡོད་ས་རེད། བརྩེ་བ། བྱམས་པ་ཟེར་ཡ་ཅིག་ད་མི་ཨ་ད་འདི་ང་ཚོ་བྱང་ཆུབ་སེམས་སྒོམ་པའི་ཁ་ཐུག་གི་བྱམས་པ་དང་བརྩེ་བ་ཟེར་ཡ་དེ་མཐའ་མེད་པའི་བྱམས་པ་དང་བརྩེ་བ། བྱམས་པ་དང་བརྩེ་བ་པའི་ཚད་པའི་ཁ་ཐུག་མཐོན་པོ་སླེབས་བསྡད་པ་ཞིག་བཤད་ཀྱི་ཡོད་རེད། ཁོ་སྒོམ་ནས་ཡོང་དགོས་པ་རེད་མ་གཏོགས་གཞན་མ་བཟང་བདེ་བ་དང་ལྡན་ན་བསམ་པ། སྡུག་བསྔལ་དང་བྲལ་ན་བསམ་པ་ཞིག་ཁོ་སྡུག་བསྔལ་སྡུག་བསྔལ་དུ་བལྟས་ནས་སྡུག་བསྔལ་མི་འདོད་པའི་བློ་ཅིག་དང་བདེ་བ་འདོད་པའི་བློ་ཅིག་དང་རང་གཅེས་པར་འཛིན་པའི་བློ་ཅིག་ཡོད་ཕྱིན་ཆད་ལ། བདེ་ན་བདེ་ན་བསམ་པའི་འདོད་པ། སྡུག་བསྔལ་བྲལ་ན་བསམ་པའི་བསམ་བློ་ཅིག་ཡོང་ས་རེད་པ། ཁོས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་བྱེད་ཀྱི་འདུག་ག་རེད་པ། ད་ག་ནང་བཞིན་གྱི་ཁོང་ཁྲོའི་བློ་ལས་ཁོང་ཁྲོའི་བློ། ཁ་ཚོ་རྩུབ་མོའི་སེམས་ཅིག་ཡོད་པ་ནང་བཞིན་དེའི་ ཡ་ག་ཚོད་རེད། ཡ་མཐའ་ར་བོ། དེའི་ཅིག་འགལ་ཟླ་ར་བོ། དེའི་ཅིག་ག་ཚོད་རེད། ཕ་གི་མདའ་ར་བོ་ཅིག་ལ་ཡ་ཡང་འཇམ་པོའི་སེམས་ཅིག་རང་བཞིན་གྱིས་ཡོད་བསྡད་པ་ཞིག་ཡིན་པ་རེད། ད་ཁྱད་པར་དེ་རྩུབ་མོའི་སེམས་ཡོད་དེ་ལ་ཕར་ཡག་པོ་བསམ་བཏང་པ་ཡིན་ན། ཚུལ་མིན་ཡིད་བྱེད་ཟེར་ཡ་དེ། ཚུལ་བཞིན་མ་ཡིན་པ། ཨ་ནི་གཞི་མེད་པ། ལྷག་པར་ད་སྐབས་འདིར་ཨ་ནི་ཉོན་མོངས་ཀྱི་རྣམ་གཞག་གསུངས་ཡོང་དུས་ཙང་ནས་ལུགས་འདིའི་ཐུན་མོང་མ་ཡིན་པའི་ཉོན་མོངས་ཀྱི་རྣམ་གཞག་ཟེར་ནས་གསུངས་བསྡད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ལ། ད་ཉོན་མོངས་ཀྱི་ད་རྩ་བ་དེ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ་ད་འདི་ང་ཚོ་ར་འཕྲོད་དགོས་པ་རེད། དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། ཉོན་མོངས་ཀྱི་རྩ་བ་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་གྱིས་བྱེད་ཀྱི་ཡོད་པ། ད་འདི་ང་ཚོ་ཡག་པོ་བསམ་བློ་བཏང་ན་ཤེས་ཡག་རེད། ཚུལ་མིན་ཡིད་བྱེད་ཡོང་ཡག་ཁོ་གཞི་རྩ་རུ་ཁོ་ད་རྣམ་རྟོག་གིས་སྒྲོ་བཏགས་ཡག་ཅིག་ཡོང་ཡག་འདི། གང་ལ་སྒྲོ་བཏགས་སའི་ཡུལ་དེ་ཚུགས་ཐུབ་པ་ཅིག་སྣང་ཞིང་ཞེན་པའི་སྒོ་ནས་ཚུལ་མིན་ཡིད་བྱེད་ཀྱིས་སྒྲོ་བཏགས་པ་མ་གཏོགས། དེ་སྒྱུ་མ་ལྟ་བུ་ཞེ་ཐག་པ་ནས་མཐོང་བ་ཡིན་ན་ཕལ་ཆེར་སྒྲོ་བཏགས་ཡག་དེ་ཁག་པོ་རེད་ཤག་ཁོ་རང་དོན་ལ་ཇི་འདྲ་ཞིག་གནས་ཡོད་པ་དེ་ག་རང་འཛིན་པ་མ་གཏོགས། དེའི་སྒང་ལ་རྣམ་རྟོག་གིས་སྒྲོ་བཏགས་ཡག་ཕལ་ཆེར་ཡོང་གི་མ་རེད། ཁོ་རྨོངས་པའི་དབང་གིས་དེ་དང་ཁོ་ཡུལ་ཚུགས་ཐུབ་པ་ཅིག་ལ་བལྟས། ཡུལ་ཚུགས་ཐུབ་པ་ཅིག་ལ་འཛིན། དེ་ག་རྨོངས་པ་ཆགས་བསྡད་པ་རེད་པ། ཕྱིན་ཅི་ལོག་གི་རྨོངས་པའི་ནང་ནས་ཕྱིན་ཅི་ལོག་གི་བློ་རེད་པ། ཁོས་ཨ་ནི་རྐྱེན་བྱས་ནས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཁོ་ཡོང་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། འོ་བྱས་ཙང་ཀ་ད་དེ་འདྲ་ཡིན་པ་ཡིན་དུས་བློ་ལྷན་སྐྱེས་ལ་ཡ་བཟང་དང་ངན་ཟེར་ཡ་ཅིག་ཁོ་མཉམ་དུ་ལ་རང་བཞིན་གྱིས་ཡོད་བསྡད་པ་ཅིག་ལ་རེད་པ། མཉམ་དུ་ལ་ཁོ་ཡོད་བསྡད་པ་ཅིག་ལ་གཅིག་དེ། ཁོ་ག་ཤོག་རེད། ཕ་གི་མི་ཤེས་པའི་རྨོངས་པ་གཅིག་གིས་རོགས་བྱས། མི་ཤེས་པའི་རྨོངས་པ་གཅིག་གིས་གཞི་བྱས་ནས་ཡོང་ངེས། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་མཁན་གཅིག་ལ་རང་ཨ་ནི་སྡུག་བསྔལ་མ་བྱུང་ན་བདེ་བ་བྱུང་ན་བསམ་ཡག་གི་བསམ་བློ་འདི། མ་གཞི་རིགས་ཁ་ཤས་ལ་གཅིག་བྱས་ན་ངར་འཛིན་པའི་བློ་དེ་ཡང་ཤུགས་དྲག་པོ་བྱས་ནས་ཁོས་ཅིག་ཤུགས་རྐྱེན་རེ་ཡོང་རེ་ཡོད་ཡོང་གི་མེད་འགྲོ་དེ། ད་ག་ད་ཁོ་རའི་ཅིག་ག་སོག་རེད། བློ་ཁོ་རའི་རང་བཞིན་པར་ཁོ་ལ་ཡང་རྨོངས་པ་འདི་གིས་རོགས་བྱེད་དགོས་ཀྱི་མེད་པ་རེད། ཁོ་དོན་ངོ་མ་ལ་སྡུག་བསྔལ་སྡུག་བསྔལ་རེད། བདེ་བ་བདེ་བ་རེད། ཨ་ནི་ངའོ་སྙམ་པའི་བློ་ཡོད་བསྡད་མཁན་དེ་དང་ཚོར་བ་ཡོད་བསྡད་མཁན་དེ་ལ་བདེ་བ་དགོས་ཀྱི་ཡོད་རེད། ཐོབ་ཐང་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། སྡུག་བསྔལ་ཟེར་ཡ་དེ་སྣོན་པ་རེད། ཁོ་སེལ་དགོས་ཡ་ཞིག་རེད། ཁོ་སེལ་རྒྱུ་ཡོད་པ་ཞིག་རེད། ཁོ་སེལ་རྒྱུ་ཡོད་པ་ཡིན་ཙང་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་གི་ཡོད་པ་ཅིག་རྒྱུད་བླ་མའི་ཁ་ཐུག་ལ་ཅིག་གསུང་གི་འདུག་བ། ང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ད་ང་རང་ཚོའི་སེམས་ཀྱི་ནང་ལོགས་ལ་ཡ་ག་སོག་རེད། ཕ་གི་འགལ་ཟླ་ཡིན་པའི་བསམ་བློ་ཁག་གཉིས་དཔུང་དུ་མ་སོང་ནས་དཔུང་ཁག་རུ་གཉིས་ཡོད་པའི་ནང་ནས་དཔུང་ཁག་གཅིག་དེ་ལ་གཞི་མེད་བསྡད་པ་ཅིག་དཔུང་ཁག་གཅིག་དེ་ལ་གཞི་ཡོད་བསྡད་པ་ཅིག་རྒྱུ་མཚན་ཡོད་བསྡད་པ་ཅིག་ཨེ་ནི་སེམས་རང་བཞིན་གྱིས་ཁོ་དྲི་མས་བསླད་པ་མེད་བསྡད་པ། ཁོ་རང་དཀར་གཙང་རུ་ཞིག་བསྡད་བསྡད་མཁན་ཅིག་ཁོ་ལ་སྐྱོན་གྱི་བློ་ཞིག་སླེབས་ཡོང་དུས་ཡང་ཁོ་བློ་ཁོ་སྡུག་ཅག་ཞིག་ཆགས། ཡང་ཁོ་ལ་བྱམས་པའི་སེམས་རུ་ཅིག་ག་ཚོད་རུ་ཕ་གི་མཛའ་བའི་སེམས་པ་རུ་དེ་འདྲའི་ཅིག་གིས་སླེབས་ཡོང་དུས་ཡང་ཁོ་སེམས་དེ་འཇམ་པོ་ཅིག་དང་ཡིད་དུ་འོང་བ་ཆགས་བསྡད་མཁན་ཡོང་གི་འདུག་ག་རྩ་བ་དེ་འདྲའི་ཅིག་གི་ཐོག་ནས་ད་ག་ས་བཅུག་དེ། གཞི་བདེན་པ་གཉིས་ཀྱི་རྟེན་འབྱུང་གི་གོ་བ་དེ་ཞིག་ཡག་པོ་ཞིག་སླེབས་པ་བྱས། ད་དེའི་སྟེང་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་ད་སྡུག་བསྔལ། ཀུན་འབྱུང་། འགོག་བདེན། ལམ་བདེན་ཞེས་གསུང་ཡ་དེ་ད་ཡོང་ཆོག་འདུག་བ། དེ་སོང་བ། སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་གཅིག་བྱས། ད་སེམས་ཀྱི་སྒང་གི་ག་སོག་རེད། ཕ་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་ནས་ཡོང་བསྡད་ཡ་དེའི་དེ་གི་ཨེ་ནི་སྡུག་བསྔལ་དྲངས་ཐོང་ཡ་ཡིན་པ་ཡིན་དུས་ཙང་ནས་ད་ག་ད་བདེ་སྡུག་ཡོང་ཡ་དེ་དེ་ཀུན་འབྱུང་ད་སེམས་དུལ་མ་དུལ་མ་དུལ་བའི་སེམས་དེ་གི་ཨེ་ནི་སྡུག་བསྔལ་གྱི་དེ་ཡོང་གི་ཡོད་པ་དེ་བྱས། ད་སྡུག་བསྔལ་ངོ་སྤྲོད་བྱ་ང་ཚོ་ཤེས་གསལ་རེད། སྡུག་བསྔལ་གྱི་སྡུག་བསྔལ་ངོ་སྤྲོད་བྱེད་དགོས་ཀྱི་མི་འདུག་བ། འགྱུར་བའི་སྡུག་བསྔལ་དེ་ད་བསམ་བློ་བཏང་དགོས་པ་རེད། ང་རང་ཚོས་ཅིག་ལྟོ་གོས་གཏམ་གསུམ་དེ་འདྲས་ཀྱི་ཐོག་ནས་ཅིག་བདེ་སྐྱིད་རུ་ཡོང་བསྡད་ཡ་ཡིད་ཚིམ་པ་རུ་ཡོང་བསྡད་ཡ་དེ། ག་དུས་ཡིན་ནའི་པའི་བདེ་སྐྱིད་ཡོང་ཡ་ཅིག་རེད་ཟེར་ལབ་ན་མ་རེད་པ། དཔེར་ན་ལྟོ་ཆས་ཆ་བཞག་ནས་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་ལྟོ་ཆས་ཟས་ན་གྲོད་ཁོག་རྒྱགས་བྱས་སྐྱིད་པོ་འདུག་ག་གྲོད་ཁོག་རྒྱགས་ནས་ལྟོ་ཆས་ཁམ་མི་ཟས་ན་ཨ་མོ་གྲོད་ཁོག་ན་ཚ་བཏང་བྱས། ཨེ་ནི་པའི་དཀའ་ལས་ཁག་རུ་ད་སྙིང་རྗེ་འདུག་གི་འདུག་ཧྥ་རན་སི་ལ་ལུགས་སྲོལ་ཞིག་འདུག་ག་དཔེར་ན་ག་རེ་ཧང་སི་རི་བའི་ག་རེ་ཡ་ཟེར་བའི་ཅིག་ལ་ཡ་ལྟོ་ཆས་ཁ་མེད་མེད་མེད་སྤྲད་ནས་ཁོ་ཞེ་པོ་ཅིག་པའི་གྲོད་ཁོག་རྒྱགས་བྱས་ཨེ་ནི་ཁོ་མཆིན་པ་ལ་ན་ཚ་ཕོག་བྱས་ཞེ་པོ་མཆིན་པ་འདི་ནམ་རྒྱུན་ཁ་ལག་བཟོ་ཡ་རེད་ཅིག་རྩིས་བསྡད་ཡ་ཅིག་ཡོད་རེད་པ། ད་དཔེ་འདིའི་སོར་དབང་ཡོད་བཤད་ནས་ལྟོ་ཆས་སྤྲད་ཙང་ནས་ཁོ་སྡུག་བསྔལ་རེད་པ། རྒྱུ་གཅིག་གིས་རྒྱུ་གཅིག་གིས་གྲོད་ཁོག་ལྟོགས་པའི་ཁ་ཐུག་ལ་བདེ་སྐྱིད་སྟེར་མཁན། རྒྱུ་གཅིག་པོ་ད་ག་གྲོད་ཁོག་རྒྱགས་པའི་ཁ་ཐུག་ལ་ཁོ་སྡུག་བསྔལ་སྤྲད་ཀྱི་འདུག་བ། རེད་པ་ཡ། དེ་དང་དེ་འདྲ་གི་མཚོན་པས་ག་ད་ང་རང་ཚོའི་སྤྱིར་བཏང་དཔེར་ན་གཏམ་སྙན་གྲགས་ཆ་བཞག་ན། གཏམ་སྙན་གྲགས་མེད་པའི་ཁ་ཐུག་ལ་གཏམ་སྙན་གྲགས་ཅིག་བྱུང་ན་བསམ་ནས་ཨེ་ནི་པའི་རྒྱུ་སྤྲད་ནས་ཨེ་ཁ་ཐུག་རྒྱུ་འགྲོ་སོང་བཏང་ནས་ཨེ་དྲག་སོ་སོའི་རྣམ་པ་ཡག་པོ་རུ་བཟོས་ནས་ཨེ་དྲག་ཅིག་པའི་ཆོག་པོ་རུ་བཟོས་ནས་ཨེ་དྲག་ཅིག་ཞིབ་བྱེད་འདུག་བ། ཡང་དགའ་རོགས་སྙན་གྲགས་རུ་ཡོང་དུས་དེ་སུན་གྱི་འདུག་ག་ད་ཡིན་ན་སུན་པོ་ཡིན་ན་ཞེ་པོ་ཞིག་འདུག་ཟེར་ཡང་ཞིག་བཤད་བསྡད་ཀྱི་འདུག་ག་ཁོ་སྡུག་བསྔལ་རེད་འདུག་ག་ཨ་ནི་མོ་ཊ་ཉོས་པ་ཡིན་ན་ཐོག་མར་ཅིག་དྲིལ་བསྒྲགས་རུ་བྱས་བྱས་མོ་ཊ་མཐོང་ཡོང་དུས་ཙང་ནས་ཨ་དེ་མོ་ཊ་དེ་ཡག་པོ་ཞེ་པོ་ཞིག་འདུག་ཟེར་ནས་གཅིག་ཉོས། མོ་ཊ་དེ་ཉོས་ཚར་རེད་གཞུག་གུ་མོ་ཊ་དེ་ཕྱི་ཐག་བཏང་མ་དགོས་ལས་ཕྱི་ཐག་རུ་ཕྱི་ཐག་ཕྱི་ཐག་ཁོ་རེ་འགྲོ་མ་དགོས་ལས་འགྲོ་བྱས་ཕྱི་ཐག་ཁོ་རེ་ཕལ་ཆེར་སྐྱིད་པོ་ཆགས་ཡོད་རེད་ད། དེ་ནས་བདུན་ཕྲག་གཅིག་ཕྱིན། ཟླ་བ་གཅིག་ཕྱིན། ལོ་གཅིག་ཕྱིན་པའི་ཁ་ཐུག་ལ་ཡང་ཨ་ཅག་མ་བྱས་ན་མོ་ཊ་དེ་ཆོག་གི་མི་འདུག་ད་མོ་ཊ་དེ་མེད་པ་ཞིག་དགོས་ཟེར་ནས་ཡང་ད་གིན་གྱི་མོ་ཊ་ད་གིན་བློ་ལ་ཡ་དགའ་བདེ་སྤྲད་མཁན་གྱི་དངོས་པོ་གཅིག་པོ་ཁོ་རེ་གཞུག་གུ་ཡང་སྡུག་བསྔལ་སྤྲད་ཀྱི་འདུག་ག་ད་མི་ངོ་ཤེས་པ་ཅིག་གིས་ཐོག་མར་ངོ་ཤེས་འགྲོ་དེ་སྐྱིད་པོ་ཆགས་ཡོད་རེད། ད་ངའི་གྲོགས་པོ་ལ་བྱ་རྒྱུ་ཨ་ནི་དགའ་རོགས་སོང་ནས། ད་གྲོགས་པོ་དེ་མ་ཡོང་ཆོག་ག་ཟེར་དགོས་དེ་ཡོང་གི་རེད་པ། ད་ཁོ་སུན་གྱི་འདུག་ག་ད་ང་ཚུར་ཁུལ་བཞག་ན་ད་གྲོགས་པོ་དེ་མ་ཡོང་ཏག་ཏག་རེད་ཟེར་སོང་རེད། ཨ་ནི་ཁོ་ཡོང་གི་རེད་པ་ད། བྱས་ཙང་ཀ་དེ་ཚོའི་གྲས་འགྱུར་བའི་སྡུག་བསྔལ་ཟེར་གྱི་ཡོད་རེད། ཧོབ་ཁ་ལ་ཡ། ཁོ་བསམ་སྒྲོག་རུ་བྱས་བྱས་ཁོ་བདེ་སྐྱིད་ཡོང་གི་རེད་དེ། བདེ་སྐྱིད་ཡོང་ཡག་གི་གཞི་གཅིག་པུ་ཁོ་རས་ཡང་གཞུག་གུ་སྡུག་བསྔལ་སྤྲད་ཡོང་མཁན་ཅིག་ཨོ་དེ་ལ་འགྱུར་བའི་སྡུག་བསྔལ་ཟེར་ལབ་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་སྲིད་པའི་ཕུན་ཚོགས་ཟག་བཅས་བདེ་བ་ག་འདྲ་ཞིག་པ་ཡིན་ན་ཡང་ཁོ་མཐར་རྒུད་པས་བསྡུས་འགྲོ་ཡ་གཅིག་དང་། ཁོ་རང་དབང་མི་འདུས་པ་ཤ་སྟག་ཡིན་པ་ཡིན་དུས་ཙང་ནས་ཁོ་སྡུག་བསྔལ་གྱི་རང་བཞིན་ཡིན་པ་རེད། ད་དེ་སྡུག་བསྔལ་གྱི་སྡུག་བསྔལ་ནང་བཞིན་མིན་པ་བྱས་ཁོ་ཧོབ་ཁ་ལ་ཡ་གཅིག་བདེ་བའི་ཉམས་རོ་ཆགས་ཡོད་བསྡད་པ་ཡང་ཁོ་མཐར་ཡང་རྒུད་པས་བསྡུས་འགྲོ་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་འགྱུར་བའི་སྡུག་བསྔལ་ཟེར། ད་དེ་འདྲ་འདྲ་བའི་སྡུག་བསྔལ་གཉིས་ཀ་ལོག་ཡོང་ཡག་གི་གཞི་རུ་ཁོ་ཉེ་བར་ལེན་པའི་ཕུང་པོ་ཟེར་ད་དེའི་སྒང་ནས་འགྲོ་གི་ཡོད་རེད། གང་ལྟར་ལས་ཉོན་གྱི་གཞན་དབང་ཅན། ལས་ཉོན་གྱི་འཕངས་འབྲས། ལས་ཉོན་གྱི་དབང་གིས་གྲུབ་བསྡད་པ་ཞིག་ཡིན་ན་སྡུག་བསྔལ་བའི་རང་བཞིན་ལས་མ་འདས་པ་རེད་ཟེར་བ་ད་དེ། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ངོ་སྤྲོད་གནང་ཡག་གི་སྡུག་བསྔལ་ངོ་མ་དེ་ད་འདི་ཆགས་བསྡད་ཡོད་རེད། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན། སྡུག་བསྔལ་བསམ་ཡག་མང་པོ་ཡོད་རེད་དེ་ཡིན་ནའི་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པ་དེ་དོན་འགྲུབ་ཡོང་གི་ཡོད་རེད། དོན་འགྲུབ་ཤེས་ཀྱི་ཡོད་རེད། དེ་ལས་ཐར་འདོད་དོན་འགྲུབ་ལ་ཡོང་གི་ཡོད་རེད། ད་འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་ཤེས་པའི་ཐོག་ནས་དེ་ལས་ཐར་འདོད་མུ་སྟེགས་པ་ལ་ཡོང་གི་ཡོད་རེད། ཅེས་བསམ་གཟུགས་དོན་དུ་གཉེར་མཁན་དེ་ཚོའི་གྲས་ཀྱིས་ཚོར་བ་བདེ་བ་ལ་ཡིད་སུན་ནས་ཚོར་བ་བཏང་སྙོམས་དོན་དུ་གཉེར་བའི་ཐོག་ནས་ཨ་ནི་རྩེ་གཅིག་པའི་བསམ་གཏན་སྒོམ་ནས་དེ་འདྲ་གི་ཐོག་ནས་ཨ་ནི་བསམ་གཏན་བཞི་པ་ཡན་ཆད་ཚོར་བ་བཏང་སྙོམས་འབའ་ཞིག་མ་གཏོགས་མེད་པ་བྱས་ནས་གསུངས་འདུག་ག་ད་ངས་ལ་སྲིད་པ་གསུམ་ཡོད་པ་དེ་ཡང་བསམ་བློ་བཏང་ནས་ཅིག་སྒྲུབ་ན་མ་གཏོགས་གོ་ཡ་རྙོག་དྲ་ཚ་པོ་རེད། དཔེ་ཆ་ནས་བཤད་པ་ཙམ་གྱིས་ལམ་སང་ཡིད་ཆེས་ཐུབ་ཡ་ཁག་པོ་རེད་པ། ད་ཁོ་བསམ་བློ་བཏང་དགོས་རེད་པ། ད་དེ་ང་རང་ཚོ་བློ་ལ་ཡ་ཅིག་བློ་རྣམ་གཡེང་གི་གཞན་དབང་ཅན་གཙོ་བོ་ཕྱིའི་འདོད་ཡོན་ལ་ཡ་གཙོ་བོ་ཞེན་བསྡད་མཁན་གྱི་བློ་ཡི་རིམ་པ་རུ་གཅིག་ད་ཁོ་ཡང་བསམ་བློ་བཏང་ན་འདོད་ཡོན་ལ་ཉེས་དམིགས་སུ་ལྟ་བའི་ཐོག་ནས་ད་དེ་ལ་ཉེས་དམིགས་སུ་བལྟས་ནས་ནང་གི་ཏིང་ངེ་འཛིན་གྱི་ཞི་བ་ལ་ཡ་ཡོན་ཏན་དུ་བལྟས་ནས་དེ་དོན་དུ་གཉེར་ནས་སེམས་ཅིག་ག་ཚོད་བློ་སྦྱངས་ཡོང་དུས་ཙང་ནས་གཞུག་གུ་རྩེ་གཅིག་པའི་ཏིང་ངེ་འཛིན་ནང་གི་ཅིག་ག་ཚོད་རེད་པའི་ཏིང་ངེ་འཛིན་གྱི་བདེ་བ་རུ་ཤ་ཡོད་བསྡད་པ་ཅིག་གིས་དེ་འདྲའི་ཡོང་ཡ་ཅིག་ད་ང་ཚོ་མཐོང་ཡ་འདུག་ག་བྱས་ཙང་རྒྱུ་མི་འདྲ་བ་དེ་འདྲ་འབྱུང་གི་ཡོད་པ་ཡིན་དུས་དེའི་འབྲས་བུ་ཁམས་མི་འདྲ་བ་གཉིས་ཡོང་ཆོག་འདུག་ག་ཁམས་མི་འདྲ་བ་དང་གསུམ་ཟེར་བ་རེད། ད་ཡོང་ཆོག་འདུག་ག་འདོད་པའི་ཁམས། ཁམས་གོང་མ། ཁམས་གོང་མ་ལ་ཡང་ནང་གསེས་ཀྱི་ད་ནང་ཏིང་ངེ་འཛིན་གྱི་ཨ་ནི་བདེ་བ་ལ་ཆགས་ནས་ཡོང་བསྡད་མཁན་གཅིག་དང་དེ་ལ་ཆགས་པ་དེ་སུན་ནས་ཚོར་བ་བཏང་སྙོམས་ཁོ་ན་དོན་དུ་གཉེར་ཡ་གཅིག་གི་བློ་ལ་ཡོང་ཡག་འདུག་ག་ཡོང་ཆོག་འདུག་ག་ཟེར། ད་དེའི་འབྲས་བུ་ཨ་ནི་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་ཡ་ཅིག་གཞུང་ནས་གསུངས་པ་ནང་བཞིན་ཅིག་ཁོ་གནད་བྱེ་བྲག་པ་ག་འདྲ་ཡིན་མིན་ཞིབ་ཕྲ་ག་འདྲ་ཡིན་མིན་མི་ཤེས་ཏེ་གང་ལྟར་ཁོ་ཡོང་ཆོག་ཞིག་འདུག་ག་སྤྱི་ཡོངས་ནས་ཁ་སང་ཞུས་པ་ནང་བཞིན་རེད། དེ་ནས་དམྱལ་ཁམས་ཚད་ཇི་མ་ཇི་བཞིན་ཡིན་མིན་གང་ཤེས་ཏེ་ད་གང་ལྟར་སྤྱིར་ཡོད་ཆོག་པ་ཅིག་བསམ་བློ་ནང་ལ་བཞག་ཡ་འདུག་ག་ཟེར་བ། ད་འདི་ནང་བཞིན་འཇིག་རྟེན་ག་ཚོད་ཁམས་གསུམ་ཟེར་ཡ་དེ་ཁོ་ཡོང་ཡ་ཅིག་རེད་པ། འོ་ད་འདི་ཞུ་ཡ་འདྲ་ས་དེ་འདྲ་ཡིན་དུས་ཙང་ནས། འོ་ད། འགྱུར་བའི་སྡུག་བསྔལ་སྡུག་བསྔལ་དུ་མཐོང་ནས་དེ་ལས་ཐར་འདོད་མུ་སྟེགས་པ་ལ་ཡོད་པ་བྱས། དེ་ལས་ཐར་འདོད་ཙམ་དུ་མ་ཟད་པའི་རེ་ཞིག་ཐར་བ་མུ་སྟེགས་པ་ལ་ཡོང་གི་ཡོད་རེད། ད། དེ་ལ་བདག་མེད་ཀྱི་ལྟ་བ་རྟོགས་དགོས་མི་འདུག་ག་བདག་ཏུ་ཞེན་པ་ཁོ་རའི་ཐོག་ནས་ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་བསྒྲུབས་ནས་ཨ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་བདག་ཏུ་ཞེན་པའི་བློ་དེ་གིས་གཞི་བྱས་པའི་ཐོག་ནས་ཨ་ནི་འོག་ས་ལ་རགས་པར་བལྟས་རང་ས་ཞི་བར་བལྟས་ནས་དེ་འདྲ་གི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ཡ་ཡོང་གི་འདུག་ག་ས་བདག་ཏུ་འཛིན་པ་དེ་ཡོད་པ་ཡིན་ཙང་ད་དུང་ཉོན་མོངས་ཀྱི་རྩ་བ་དེ་ཁོ་བསྡད་བསྡད་ཀྱི་ཡོད་རེད། དང་བདག་ཏུ་འཛིན་པ་དེའི་དབང་གིས་རེ་ཞིག་རྐྱེན་དང་མ་འཕྲད་པའམ་རེ་ཞིག་ཡང་ཁོ་ག་ཚོད་རེད་པ་ཁོ་ཅིག་ག་ཚོད་རེད་པས་ཅིག་ཉོན་མོངས་རགས་པ་ཤུགས་ཆེན་པོ་དེ་འདྲའི་མངོན་གྱུར་ལ་མ་བྱུང་ན་ཡང་ཁོ་རྐྱེན་དང་འཕྲད་ན་ནམ་ཞིག་རྐྱེན་དང་འཕྲད་ན་ཡང་ཁོ་སྐྱེ་ཡག་གི་ཁོ་གཞི་རུ་དེ་ཡོད་བསྡད་པ་ཅིག་རེད་པ། ས་དེ་འདྲ་ཡིན་དུས་ད་རྩ་བ། བདག་ཏུ་འཛིན་པའི་ད་ཉོན་མོངས་བདག་ཏུ་འཛིན་པའི་དབང་གིས་བྱུང་བསྡད་པའི་བདག་ཏུ་འཛིན་པ་ལ་གཞི་བཅོལ་བསྡད་མཁན་གྱི་བློ་མ་ཐུལ་བ་ད་དེ་ སྤོང་ཡ་དེ་བདག་ཏུ་འཛིན་པ་དེ་མ་སྤངས་བར་དུ་ཉོན་མོངས་སྤང་ཐུབ་ཡ་མེད་པ་རེད། ད་ཉོན་མོངས་རྩ་བ་ནས་སྤང་ཡ་དེ་ཡོང་ཐུབ་ཡ་མེད་པ་རེད། ད་འདི་ཡིན་པ་དེ་གཤམ་ལ་ཐོན་ཡོང་གི་རེད། ད་འདི་འདྲ་ཡིན་པ་ཡིན་དུས་ད་བདག་ཏུ་འཛིན་པ་དེ་སྤོང་ཡ་དེ་བདག་མེད་པར་རྟོགས་པའི་བློ་དེ་ཁོ་ནས་མ་གཏོགས་གཞན་བྱམས་པས་སྒོམ། བྱམས་པས་སེལ་ཐུབ་ཀྱི་ཡོད་མ་རེད། སྙིང་རྗེས་སེལ་ཐུབ་ཀྱི་ཡོད་མ་རེད། དད་པས་སེལ་ཐུབ་ཀྱི་ཡོད་མ་རེད། བདག་མེད་པར་རྟོགས་པའི་བློ་ཁོ་ར་ཁོ་གཉིས་འགལ་ཟླ་རེད་འདུག་བ། བདག་ཏུ་འཛིན་པའི་བློ་དེ་དང་བདག་མེད་པར་འཛིན་པའི་བློ་གཉིས་པོ་དེ་འགལ་ཟླ་རེད་བ། ཁོ་གཉིས་འགལ་ཟླ་ཡིན་དུས་ཙང་ནས་གཅིག་གཅིག་ལ་གནོད་ཡོང་གི་ཡོད་རེད་བ། གཅིག་གཅིག་གནོད་པ་འདྲ་འདྲ་ལ་དང་གཅིག་དེ་ལ་བདག་མེད་པར་རྟོགས་པའི་བློ་དེ་ལ་རྒྱབ་རྟེན་ཡོད་རེད། རྒྱབ་རྟེན་ཡོད་པ་ཡིན་ཚུལ་ག་ཚོད་ཕར་བརྟག་དཔྱད་མང་བྱས་པའི་ཚུལ་གྱིས་གསལ་དུ་གསལ་དུ་འགྲོ་ཡ་དང་ངེས་པ་ཤུགས་ཆེར་ཆེར་འགྲོ་ཡ་ཡོད་རེད་བ། བདག་ཏུ་འཛིན་པའི་བློ་དེ་ལ་གོམས་པའི་དབང་གིས་ཤུགས་ཆེན་པོ་ཞིག་ཡོད་པ་ཙམ་རེད་མ་གཏོགས་ཁོ་ལ་རྩད་གཅོད་བྱས་ན་ཞིག་འགྲོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ལྟ་བ་གང་ལྟར་བདག་ཏུ་འཛིན་པའི་བདེན་འཛིན་གྱི་དབང་ལས་གྲུབ་བསྡད་པའི་ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་དེ་མ་དག་པའི་ཆོས་ཡིན་པ་རེད། འོ་ད་དེ་དེ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་རེད་ཟེར་ན་ལབ་ན། ད་བདག་མེད་རྟོགས་པའི་ག་སོགས་རེད། ལྟ་བ་གཅིག་མེད་པ་ཉོན་མོངས་རྩ་བ་ནས་སྤོང་ཐུབ་ཡ་ཅིག་ཡོང་ཡ་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཇི་སྲིད་ལས་ཉོན་གྱི་གཞན་དབང་ཅན་དུ་གནས་པ་དེ་སྲིད་དུ་ད་སྡུག་བསྔལ་བའི་རང་བཞིན་རེད་ཟེར། ད་དེ་སྡུག་བསྔལ་དུ་ཤེས་པའི་ཐོག་ནས་དེ་ལས་ཐར་འདོད་ཀྱི་བློ་སྒྲུབ་ཡ་དེ་ད་ནང་པའི་ག་སོགས་རེད་བོད་སྐད་ཁྱད་ཆོས་ཟེར་ནས་མི་འདུག་ད་ནང་པའི་ལྟ་བ་དགོས་ཆོས་རུ་ཀོ་དེ་ཡིན་པ་རེད། དེ་ཡིན་དུས་ཉོན་མོངས་ལ་དགྲར་ལྟ་ཡ་ཅིག་དང་ཉོན་མོངས་ཀྱི་གནས་ཚུལ་དེ་ཞིབ་ཕྲ་རྩད་གཅོད་བྱེད་ཡ་ཅིག་ཉོན་མོངས་ཀྱི་གནས་ཚུལ་ཞིབ་ཕྲ་རྩད་གཅོད་བྱས་ཡོང་དུས་ཉོན་མོངས་ཀྱི་རྩ་བ་བདག་ཏུ་འཛིན་པ་འདི་གིས་བྱེད་ཀྱི་ཡོད་པ། དཔེར་ན་ཧོབ་ཏེ་ཁ་དཔེར་ན་འདུག་སེ་བསམ་བློ་བཏང་ནས། དཔེར་ན་ཆགས་པ་སྐྱེ་སའི་ཡུལ་ཅིག་ལ་འཕྲད་ཡོང་དུས་ཆགས་པ་སྐྱེ་གི་འདུག་བ། འདོད་ཆགས་སྐྱེ་གི་འདུག་བ། མི་སྡུག་པ་ཞིག་འཕྲད་ཡོང་དུས་ཙང་ནས་སྡང་བ་སྐྱེ་གི་འདུག་བ། ཡིན་ནའི་དེ་ཆགས་ཡུལ་བཟང་མ་བཟང་དེ་སུ་ལ་ཡིད་དུ་འོང་བ་གནང་གི་རེད། སུ་ལ་ཡིད་དུ་མི་འོང་བ་གནང་གི་རེད། ཡ་གཅིག་དེ་ང་དེ་རེད་འདུག་བ། ང་ལ་ཡིད་དུ་འོང་བ་གནང་ནས་ཆགས། ང་ལ་ཡིད་དུ་མི་འོང་བ་གནང་ནས་སྡང་། ཡུལ་ཁོ་རང་གཅིག་པོ་ང་ཟེར་ཡ་ཁོའི་ཤུགས་ཆེ་ཆུང་གི་དབང་གིས་ཡུལ་གྱི་བཟང་ངན་གྱི་ག་སོགས་རེད། ད་ཡུལ་དང་འཕྲད་ཡོང་དུས་ཙང་ནས་ཆགས་པ་དང་སྡང་བའི་བློ་ཤུགས་ཆེ་ཆུང་ཞེ་པོ་ཡོང་ས་རེད་བ། དཔེར་ན་མི་ཁ་ཤས་ཀྱི་རང་ཤེད་ཚ་དེ་ཁོ་ལ་ཏོག་ཙམ་མ་འགྲིག་ནས་ལམ་སང་ཁོང་ཁྲོ་ཟ་བསྡད་ཡ་རོ་ཡོང་གི་འདུག་བ། ག་རེ་ཁོ་རང་ཤེད་ཚ་བོ་ཡོད་རེད་བ། ད་གཅིག་པ་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ཁོ་ངའོ་སྙམ་པ་བཟང་ངན་སུ་ལ་སྡང་གི་ཡོད་རེད། བཟང་ངན་སྣང་ས་དེ་ག་སོགས་རེད། དེ་ཡ་གཅིག་རེད་འདུག་བ། དེ་ལ་ཨེ་ནི་བཟང་ངན་གྱི་སྣང་བ་དེ་དེ་ཁོ་འཕྲད་ཡོང་དུས་ཙང་ནས་ཨེ་ནི་ཆགས་སྡང་སྐྱེ་ཡ་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཡུལ་དེ་དང་དེ་ཡུལ་དེ་མི་སྡུག་པ་ལ་སྒོམ་ཡ། ཡུལ་དེ་དཔེར་ན་ཅིག་ག་སོགས་རེད། དཔེར་ན་ཡིད་དུ་འོང་བ་ལ་སྒོམ་ཡ། དེ་ཙམ་གྱིས་མི་ཆོག་པ། ཡུལ་དེ་སྣང་ས་ང་དེ་གི་དེ་དང་ང་དེ་གི་དེ་ག་སོགས་དང་བློའི་འཛིན་སྟངས་ཟེར་ནས་མི་འདུག་ང་དེ་གི་ཚོར་བ་ཤུགས་ཚོར་བ་ཡོང་སྟངས་དེ་ང་ཟེར་ཡ་དེ་ལ་ཤུགས་ཆེ་ཆུང་རིམ་པ་མང་པོ་བཞག་འདུག་བ། ང་འཛིན་བློ་ཤུགས་ཆེ་ཆུང་མང་པོ་འདུག་བ། འོ་ད་དེ་ང་མེད་པ་ད་མ་རེད་དེ། ཡིན་ནའི་བློས་སྒྲོ་བཏགས་པའི་ངར་འཛིན་པའི་བློ་ཨ་ནི་ཤུགས་ཆེ་ཆུང་མང་པོ་ཅིག་དེ་ལས་ངར་འཛིན་པའི་བློ་ཤུགས་ཆེ་ཆུང་ཡོང་ཡ་དེ། ངར་འཛིན་ག་ཚོད་ད་ངའོ་སྙམ་པའི་བློ་དེ་ལ་ཡང་ང་འཆར་ཚུལ་དེ་ལ་ད་འདྲ་མི་འདྲ་ཡོད་པས་དེའི་ཐོག་ནས་ངར་འཛིན་གྱི་བློ་ཤུགས་ཆེ་ཆུང་མང་པོ་ཅིག་ཡོང་ས་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ས་ནས་གང་ལྟར་འོ་ད་དེ་རེད། ངས་ཞུ་ཡ་དེ། སྡུག་བསྔལ་བདེན་པ། བདེན་པ། སྡུག་བསྔལ་གསུམ་དེ་གསུངས། དེའི་རྩ་བ་དེ་རྒྱུ་དེ་ཉོན་མོངས་ཅིག་ཡོད་རེད། ད་ཉོན་མོངས་ད་གིན་ཞུ་ཡ་གི་ཉོན་མོངས་ཟེར་ཡ་དེ་ཟད་རུང་རེད། ག་རེ་ཟེར་ལབ་ན་ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན་རེད། གཏི་མུག་བདེན་འཛིན་ཕྱིན་ཅི་ལོག་གི་བློ་རེད། ཕྱིན་ཅི་ལོག་ཡིན་པ་དེ་གཏི་མུག་བདེན་འཛིན་གྱིས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གྲུབ་ཡོད་མ་རེད། ཁོས་སྣང་ཚུལ་འདི་རྐྱང་རྐྱང་ཨེ་ནི་བདེན་པར་བརྩིས་བྱས་ཨེ་ནི་ཁོ་བདེན་གྲུབ་ཏུ་འཛིན་པ་རེད་མ་གཏོགས་དོན་ངོ་མ་དེ་ངོ་བོས་གྲུབ་པས་སྟོང་བསྡད་ཡོད་རེད། བཏགས་དོན་བཙལ་ན་རྙེད་རྒྱུ་མི་འདུག་བ། ས་ཁོ་ཡུལ་སྟེང་ནས་གྲུབ་པ་རེད་མི་འདུག་ཁོ་ཡུལ་སྟེང་ནས་མ་གྲུབ་བཞིན་དུ་ཡུལ་སྟེང་དུ་གྲུབ་པར་འཛིན་པའི་བློ་ཅིག་རེད་ཟེར་ནས། དེ་འདྲ་ཡིན་དུས་ཁོ་དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་དང་དེ་ཨེ་ནི་ཤེས་པ་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་གཉིས་དེ་མར་འབྲེལ་ཡོད་ན་ཁོ་ཟད་རུང་ཡིན་པ་ཅིག་ཤེས་ཡ་འདུག་བ། ད་དེ་འདྲའི་གི་ཐོག་ནས་ཨེ་ནི་འགོག་པའི་བདེན་པ་ཡོད་པ་ཞིག་ཤེས་ཐུབ་འདུག་བ། ཨེ་ནི་ལམ་གྱི་བདེན་པ་ཡོད་པ་ཤེས་ཀྱི་འདུག་བ། འོ་དེ་ལྟ་བུའི་འགོག་བདེན་དང་ལམ་བདེན་གྲུབ་སོང་ན་ཆོས་དཀོན་མཆོག་གྲུབ་པ་རེད། ཆོས་དཀོན་མཆོག་གྲུབ་ཡོང་དུས་ཙང་ནས་འགོག་བདེན་ལམ་བདེན་ཟེར་ཡ་དེ་ནང་ཤེས་པའི་རྒྱུད་ཀྱི་སྒང་ནས་བཞག་རྒྱུ་རེད་མ་གཏོགས་ཕྱི་ལོགས་ཤིང་དང་ས་རྡོ་རི་བྲག་སྒང་ལ་ས་རྡོ་རི་བྲག་སྒང་ལ་བཞག་གི་ཡོད་མ་རེད་པ། བྱས་ཙང་ཀ་དེ་ནང་ཤེས་རྒྱུད་ཀྱི་ཡོན་ཏན་གྱི་སྟེང་ནས་བཤད་ཡོང་བ་ཡིན་དུས་དེ་རྒྱུད་ལྡན་གྱི་གང་ཟག་དེ་འཕགས་པའི་དགེ་འདུན་ཡིན་པ་རེད། དེ་འདྲའི་གི་ད་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་གཅིག་དང་དེ་སྤོང་བྱེད་ཀྱི་ཨ་ནི་གཉེན་པོ་སྐྱེ་ཡག་གི་སྒོ་ཅིག་ཡོད་ན་དེའི་གོམས་པ་ཡག་ཤུགས་ཆེར་ཆེར་འགྲོ་ཡག་ཡོད་པ་ཅིག་ཚོད་དཔག་བྱེད་ཐུབ་རེད་པ། ད་དེའི་གོམས་པ་དང་མཐར་ཐུག་པའི་གནས་སྐབས་དེ་ཨ་ནི་མི་སློབ་པའི་དགེ་འདུན་ཡིན་པ་རེད། སངས་རྒྱས་དཀོན་མཆོག་ཡིན་པ་རེད། འོ་དེ་འདྲ་ཡིན་དུས་གྲུབ་དང་བདེན་པ་རྣམས་དང་ནི། སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཟེར་དེ་དེ། བདེན་གཉིས་ཀྱི་ཐོག་ནས་བདེན་བཞི་གྲུབ། ད་ཐལ་འགྱུར་བའི་གསུང་སྟངས་ནང་བཞིན་བྱས་ནས་ད་ཚིག་གསལ་གྱི་ནང་ལ་གསལ་པོ་འདུག་ག། ད་དེ་ནས་མར་ཨ་ནི་དཀོན་མཆོག་གསུམ་གྲུབ་ཡ། ད་འདི་རེད་ཤག། ཟབ་ཤོས་འདི་རེད་ཤག། རྣམ་འགྲེལ་གྱི་རིགས་པ་གཅིག་པོ་གིས་གྲུབ་ཐུབ་ཡ་ཁག་པོ་མེད་འགྲོ། ས་དེ་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་འདྲ་ཅིག་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི་ཨོ་སངས་རྒྱས་དཀོན་མཆོག་ཟེར་དེ་ཡོད་ས་རེད་ད་བསམ་པ་ཅིག་བློ་ལ་ཤར་ཡ་ཞིག་འདུག་ག། དེ་ཚང་མ་ལོ་ཡོང་ས་རུ་ཁོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེའི་སྒང་ལ་ཐུག་ཡོང་གི་ཡོད་རེད། ཕལ་ཆེར་གསལ་པོ་རེད། འོ་དེ་འདྲ་རེད། ད་སངས་རྒྱས་དེ་འདྲ་ཞིག་ཡོད་པ་ཡིན་ན། ད་ང་རང་ཚོ་ཐེག་དམན་གྱི་གཞུང་ནས་ཅིག་པཱ་ལིའི་གཞུང་ནང་ནས་གསུངས་བཞག་པའི་ཨ་ནི་མཆོག་གི་སྤྲུལ་སྐུ། དེའི་རྣམ་གཞག་གསུངས་བཞག་པ་དེ་ཕལ་ཆེར་ཡིད་ཚིམ་པ་ཅིག་ཕལ་ཆེར་མ་རེད། དཔེར་ན་ཀླུ་སྒྲུབ་ཀྱིས་ད་གསུངས་པ་ནང་བཞིན་རེད། རིགས་པ་60་པ་དེ་ཚོའི་སྐབས་ལ་གསུངས་པ་ནང་བཞིན་སྟོང་ཉིད་ཀྱི་ལྟ་བ་མེད་ན་དེ་འདྲས་ཀྱི་ནི་ག་སོགས་རིགས་པ་གི་བྱང་ཕྱོགས་སོ་བདུན་གྱི་ལམ་ཙམ་དང་ཅིག་བདག་མེད་རགས་པ་བསྒོམ་པ་དེ་ཙམ་ཞིག་གིས་ཨེ་ནི་ཉན་རང་གི་དགྲ་བཅོམ་པའི་གོ་འཕང་དམན་པའི་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་ཡོད་རེད་ལ། ལམ་དེ་དེ་དང་མཚུངས་པ་ཅིག་གིས་ཨེ་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་ཡ། དུས་ཡུན་རིང་ཐུང་མ་གཏོགས་གཞན་ལམ་གཅིག་པ་གཅིག་པའི་ཟུར་གང་ཕྱིན་པ་ཡིན་ན་དེ་ཡང་ཨེ་ནི་རྒྱུ་མཚུངས་པ་གཅིག་གི་འབྲས་བུ་མི་འདྲ་བ་གཉིས་ཡོང་ཡ་ཁག་པོ་རེད་པ། གཞན་ཡང་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཨེ་ནི་གྲངས་མེད་གསུམ་གྱི་པའི་ཚོགས་བསགས་ནས་ཚོགས་བསགས་པའི་འབྲས་བུ་ངོ་ཐོག་རུ་དེ་ག་རེ་ད་ལོ་30་སོ་གྲངས་ཅིག་རེད་པས། ལོ་30་ནས་40་ནས་གཅིག་གི་རིང་ལ་ཡ་ད་དགུང་ལོ་29་30་སོ་གྲངས་ཅིག་ནས་མྱ་ངན་ད་ག་སོགས་ཅི་ཟེར་ན་ད་སངས་རྒྱས་པའི་མཛད་པ་མཛད་ནས་དེ་ནས་དགུང་ལོ་ད་80་བརྒྱ་གྲངས་ཅིག་བར་དུ་ད་80་སྐོར་ཅིག་ན་དེ་བར་དུ་ལ་ཡ་ད་གང་ལྟར་འཚོ་ཞིང་གཞེས་ནས་མཛད་པ་མཛད་དེ་ཡིན་པ་རེད། དུས་ཡུན་ཐུང་ཐུང་རེད་འདུག་བ། ལར་ནས་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ད་ག་ཟེ་ཡོང་ཐུབ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་པའི་ཤེས་རབ་པའི་མཐར་ཐུག་པ་ཡོད་བསྡད་པ་དེ་འདྲ་བྱུང་ཡ་དེ་ད་ག་ཟེ་ཞིག་བྱེ་བྲག་སྨྲ་བའི་གཞུང་ནས་གསུངས་པ་ནང་བཞིན། ཐེག་དམན་གྱི་གཞུང་ནས་གསུངས་པ་ནང་བཞིན་གཅིག་གི་སངས་རྒྱས་ཀྱི་རྣམ་གཞག་དེ་ཨེ་ནི་འགྲེལ་བཤད་སངས་རྒྱས་ཐུབ་ཡ་ཕལ་ཆེར་ཁག་པོ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ང་རང་ཚོའི་སེམས་ད་ལྟ་ཡོད་བསྡད་པའི་ང་རང་ཚོའི་རྒྱུད་ཀྱི་སེམས་འདི་ད་རྒྱུན་ཡར་ཡར་ཡར་སླེབས་ནས་སེམས་འདི་ཉིད་ཀྱིས་ཨེ་ནི་ག་སོགས་རེད་བོད་ཀྱི་ཆོས་རྣམས་ཀྱི་པའི་ཡིན་ལུགས་དཔྱིས་ཕྱིན་པ་ཤེས་ནས་ཨེ་ནི་སེམས་འདིའི་སྒང་གི་སྒྲིབ་བྱེད་ཕར་བྲལ་ཡོང་དུས་ཙང་ནས་དེ་ཡེ་ཤེས་ཆོས་སྐུ་ཟེར་དེ་ཆགས། ད་སེམས་འདིའི་སྒང་གི་སྒྲིབ་བྱེད་སྤངས་པའི་བྲལ་བའི་ཡོན་ཏན་དེ་ལ་གློ་བུར་རྣམ་དག་གི་ངོ་བོ་ཉིད་སྐུ་ཟེར་དེ་བཞག། གློ་བུར་རྣམ་དག་ངོ་བོ་ཉིད་སྐུ་ཡོང་ཡག་དེ་དྲི་མ་ཟད་རུང་ཡིན་པ་དང་དྲི་མ་ཆོས་ཀྱི་དབྱིངས་སུ་དག་ཡག་ཡོད་བསྡད་པ་ཅིག་སེམས་རང་བཞིན་གྱིས་འོད་གསལ་བ་སེམས་རང་བཞིན་གྱིས་སྟོང་བ་དེའི་སྒང་ནས་འགྲོ་གི་ཡོད་པ་ཡིན་དུས་དེ་རང་བཞིན་རྣམ་དག་གི་ཨེ་ནི་ངོ་བོ་ཉིད་སྐུ་ཟེར་དེ་བཞག། རེད་པ། ད་དེ་དང་རླུང་སེམས་འཇུག་པ་གཅིག་པའི་ཐོག་ནས་ཨེ་ནི་སྔོན་གྱི་སྨོན་ལམ་པའི་ཚོགས་གཉིས་རྒྱ་ཆེན་པོ་བསགས་པ་གཙོ་བོ་སྨོན་ལམ་གྱི་མཐུ་ཡིན་ས་རེད། སེམས་བསྐྱེད་ཀྱི་པའི་ད་ངས་གཞན་དོན་པའི་མཐར་ཕྱིན་པ་བྱེད་ཀྱི་ཡིན་ཟེར་དེ་ཡག་གི་སྙིང་སྟོབས་པའི་བསྐལ་པ་ནས་བསྐལ་པ་ལ་གོམས་པའི་འབྲས་བུ་ལ་ཡེ་ཤེས་འདི་མངོན་དུ་གྱུར་པའི་དུས་དེ་མ་ཐག་ལ་ཡ་ཨེ་ནི་ག་སོགས་རེད་བོད་ཀྱི་ལོངས་སྤྲུལ་གྱི་སྐུ་མཐའ་ཡས་པ་ཅིག་དུས་དེ་དུས་སྐད་ཅིག་གཅིག་པོ་རང་ཡོང་ཐུབ་ཡག་ཅིག་ས་དེ་འདྲ་ཡིན་དུས་ང་ཚོ་ཤེས་པ་ད་ལྟ་ང་ཚོ་ཡོད་བསྡད་པ་འདིའི་རྒྱུན་དུ་ཟེར་འགྲོ་དུས་དེ་ག་སྔོན་ལ་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་ཆགས། དེ་ཡི་མཐོང་སྤང་དཀོན་མཆོག་གསུམ་སྤངས་པའི་བྲལ་བའི་ཡོན་ཏན་ལྡན་པ་ཅིག་ཆགས། ད་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་འདི་སྒང་སླེབས་སོང་བ་ཚང་སོང་བ། འདི་ཆོས་དཀོན་མཆོག་རེད་སོང་བ། དེ་རྒྱུན་དུ་ལྡན་པའི་ང་དེ་འཕགས་པའི་དགེ་འདུན་རེད་སོང་བ། འདུག་ག་ཡ། ད་འདུག་ཟེར་ནས་ཡང་སངས་རྒྱས་སར་སླེབས་ཡོང་དུས་ཙང་ནས་དེ་འདྲ་འདྲ་བའི་ད་སྐུ་བཞི་པོ་དེ་ད་ང་ཚོ་གཉུག་མའི་ཤེས་པ་འདིའི་སྒང་ནས་ཡོང་དགོས་ཡ་ཅིག་དེ་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་གཙོ་བོ་སྔགས་བླ་མེད་ཀྱི་གཞུང་ནས་ད་སངས་རྒྱས་སྟངས་དེ། སྐུ་བཞི་ཡོང་སྟངས་དེ་ག་འདྲས་ཡོང་གི་ཡོད་པ་སྔགས་བླ་མེད་ཀྱི་གཞུང་ནས་གསུང་ཡ་དེ་ད་ཕལ་ཆེར་ཅིག་དངོས་གནས་ད་ལྟེ་བ་ཡོང་ས་རེད་དེ་ཁྱད་མཚར་རུ་ཞིག་འདུག་ག་བསམ་པ་ཅིག་བློ་ལ་ཤར་ཡ་ཞིག་འདུག་ག་ཞེས་ཕ་རོལ་ཏུ་ཕྱིན་པའི་རང་ལམ་ཁ་ཐུག་ནས་དངོས་གནས་ཅིག་ག་ཚོད་རེད། ཅིག་ས་མཐོན་པོར་སླེབས་ཡོང་དུས་ཙང་ནས་ཨ་ནི་ཡིད་ལུས་གྲུབ་ཡ་གསུང་གི་ཡོད་རེད་དེ་ཁོ་ཅིག་པའི་འགྲེལ་བཤད་པའི་ཡིད་ཚིམ་པ་ཅིག་ཡོང་ཐུབ་ཡ་ཕལ་ཆེར་ཁག་པོ་རེད་ཤག་དེ་འདྲའི་བསམ་བློ་བཏང་དུས་འོ་ད་དེ་འདྲ་ཡིན་དུས་ཙང་ནས་ད་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་ཡ་གསུངས་བསྡད་ཡ་ད་དེ་འདྲ་ཡིན་པ་རེད། ད་དེ་གི་སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་ཤེས་བྱ་ལ་ཡོང་ཆོག་ག་ཡོང་སྲིད་པ། ང་རང་ཚོའི་རྒྱུད་སྟེང་ནས་ཡོང་སྲིད་པ་ཅིག་ད་འདི་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་འདིའི་ཐོག་ནས་ཨ་ནི་རྒྱུད་སྐྱོབ་ལ་ཡ་སྐྱབས་སུ་འགྲོ་ཡ་ལ་ཡིན་ནའི་ཨ་ནི་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་ག་ཨ་ནི་འབྲས་སྐྱབས་ལ་སྐྱབས་སུ་འགྲོ་ཡ་ཡིན་ནའི་ཚོར་བ་ཤུགས་ཆེན་པོ་ཡོང་གི་འདུག་ག་གཞན་སངས་རྒྱས་ཟེར་ལབ་དུས་ཁོ་ཡག་པོ་ཅིག་ཁོ་ག་སོག་རེད་རྩད་གཅོད་བྱས་ནས་སེམས་ལ་ཡ་ངེས་པ་རྙེད་པ་ཞིག་མ་བྱུང་ན། ཨེ་སྐྱབས་སུ་མཆི་བསམ་པ་ཞིག་མ་གཏོགས་གང་ཡང་མ་ཡོང་ངས། སོ་སོ་ཡིན་ནའི་སངས་རྒྱས་པ་ཤོག་ཟེར་རུ་ཅིག་ལབ་པ་མ་གཏོགས་ཤ་ཤ་ཚོར་བ་མེད་བསྡད་པ་ཅིག་ཆགས་ཀྱི་རེད་བ། ཨོ་དེ་འདྲ་ཡིན་ད། འདི་བྱས། ད་དེ་འདི་འདྲ་དེ་སྐྱབས་སུ་འོས་པའི་རྒྱུ་མཚན་ནི་བཞི་ལས། དང་པོ་ནི། རང་ཉིད་ཤིན་ཏུ་དུལ་བའི་བདག་ཉིད་འཇིགས་པ་མེད་པའི་གོ་འཕང་ཐོབ་པའི་ཕྱིར་ཏེ། དེ་མ་ཐོབ་པ་རྣམས་རྒྱལ་བ་ལ་བརྟེན་པ་ལྟར་གཞན་འཇིགས་པ་ཐམས་ཅད་ལས་སྐྱོབ་པར་མི་ནུས་པའི་ཕྱིར་རོ། གཉིས་པ་ནི། རྣམ་པ་ཐམས་ཅད་དུ་གདུལ་བྱ་འདུལ་བའི་ཐབས་ལ་མཁས་པའི་ཕྱིར་ཏེ། དེ་མེད་ན་སྐྱབས་སུ་སོང་ཡང་དགོས་པ་མི་འགྲུབ་པའི་ཕྱིར་རོ། གསུམ་པ་ནི། ཐུགས་རྗེ་ཆེན་པོ་དང་ལྡན་པའི་ཕྱིར་ཏེ། དེ་མེད་ན་སྐྱབས་སུ་སོང་ཡང་མི་སྐྱོབ་པའི་ཕྱིར་རོ། བཞི་པ་ནི། ཟང་ཟིང་གི་མཆོད་པ་ཐམས་ཅད་ཀྱིས་མི་མཉེས་ཀྱི། སྒྲུབ་པའི་མཆོད་པས་མཉེས་པའི་ཕྱིར་ཏེ། དེ་མེད་ན་སྔར་ཕན་བཏགས་པ་ལ་ལྟ་བས་ཐམས་ཅད་ཀྱིས་སྐྱོབ་པར་མི་བྱེད་པའི་ཕྱིར་རོ། མདོར་ན་རང་ཉིད་འཇིགས་པ་ཐམས་ཅད་ལས་གྲོལ། གཞན་འཇིགས་པ་ལས་གྲོལ་བའི་ཐབས་ལ་མཁས། ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་པ་དང་ཐམས་ཅད་དོན་མཛད་པ་ཞིག་སྐྱབས་སུ་འོས་ལ། དེ་ཡང་སངས་རྒྱས་ཁོ་ན་ལ་ཡོད་ཀྱི་དབང་ཕྱུག་སོགས་ལ་མེད་པས་དེ་ཉིད་སྐྱབས་ཡིན་ལ། དེའི་ཕྱིར་དེས་བསྟན་པའི་ཆོས་དང་དེའི་ཉན་ཐོས་ཀྱི་དགེ་འདུན་ཡང་སྐྱབས་སུ་འོས་སོ། དེས་ན་འདུལ་བ་ལས་གསུངས་པ་འདི་རྣམས་ལ་ངེས་པ་དྲངས་ནས་རྩེ་གཅིག་པའི་བློ་གཏོད་འཆང་ནུས་ན་མི་སྐྱོབ་པ་མི་སྲིད་པས་སྙིང་ཐག་པ་ནས་ངེས་པ་སྐྱེད་པར་བྱེད་དོ། རང་སྐྱོབ་པ་ལ་རྒྱུ་གཉིས་ལས་ཕྱིའི་ཡན་ལག་གམ་རྒྱུ་མཚན་རྒྱུ་ནི་མ་ཚང་བ་མེད་པར་སྟོན་པས། གྲུབ་ཟིན་ཀྱང་ནང་གི་ཡན་ལག་བློ་བཀལ་ནས་སྐྱབས་སུ་འཛིན་པ་མ་བྱུང་བས་སྡུག་བསྔལ་བ་ཡིན་པའི་ཕྱིར་རོ། དེའི་ཕྱིར་མ་བྱོན་ཡང་སྙིང་རྗེ་ཆེན་པོས་དྲངས་ནས་གྲོགས་མཛད་པ་དང་དེ་ལ་ཡང་ལེ་ལོ་མི་མངའ་བ་ཟླ་མེད་པའི་སྐྱབས་གནས་བཟང་པོ་རང་གི་མགོན་དུ་བཞུགས་ཡོད་པ་འདི་རིག་པར་བྱས་ལ་དེ་ལ་སྐྱབས་སུ་འགྲོ་བར་བྱ་སྟེ། ང་བའི་ངག་ཏུ་ང་ནི་མགོན་མེད་ཁྱེད་རྣམས་ཀྱི་གྲོགས་སུ་གྱུར་པ་ཞེས་གྲོགས་ཆེན་པོ་ཐུགས་རྗེ་ཆེན་པོས་འགྲོ་བ་ནི་མཐའ་དག་འཁྱུད་པ་བཞིན་དུ་བཞུགས། སྟོན་པ་ཐུགས་རྗེ་ཆེན་མངའ་བ་བརྩེ་བར་ལྡན་ཆེན་པོས་ཐུགས་བརྩེ་མཛད། དེ་ཚུལ་ལེ་ལོ་མི་མངའ་བ་ཁྱོད་དང་འདྲ་བ་གཞན་སུ་མཆིས་པ། ཁྱོད་ནི་སེམས་ཅན་ཀུན་གྱི་མགོན། སྤྱི་ཡི་རྩ་ལ་བཟང་པོ་ལ། མགོན་དུ་ཁྱོད་བཞུགས་མ་འཚལ་བས། དེ་ལས་སྐྱེ་བོ་བྱིང་བར་གྱུར་པ་གང་ཞིག་ཡང་དག་བླངས་ནས་ནི། ཐ་ཤལ་བས་ཀྱང་གྲོགས་ནུས་པ། གྲོགས་བྱ་བའི་ཆོས་དང་ནི། ཁྱོད་ལས་གཞན་པ་འགས་མི་ཐོབ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཡང་དག་སྒྲུབ་ལ་བརྟེན་པ། ནང་གི་རོ་དང་མ་ཚང་བའི། བྱིས་པ་རྣམས་ནི་སྡུག་བསྔལ་ཏེ། ཞེས་གསུངས་སོ། ད་ཇི་ཙམ་སྐྱབས་སུ་སོང་བའི་ཚུལ་ནི། འདུལ་བ་ནས་གསུངས་པ་བཞིན་ཏེ། ཡོན་ཏན་ཤེས་པ་དང་ཁྱད་པར་ཤེས་པ་དང་ཁས་བླངས་པ་དང་། ཁས་བླངས་པ་དང་ཤིན་ཏུ་མོས་པས་སྐྱབས་སུ་འགྲོ་བའོ། དང་པོ་ཡོན་ཏན་ཤེས་ནས་སྐྱབས་སུ། ཡོན་ཏན་ཤེས་ནས་སྐྱབས་སུ་སོང་བ་ལ་སྐྱབས་ཀྱི་ཡོན་ཏན་དྲན་དགོས་པས་དེ་ལ་གསུམ། སངས་རྒྱས་ཀྱི་ཡོན་ཏན་དང་ཆོས་དང་དགེ་འདུན་གྱི་ཡོན་ཏན་ནོ། དང་པོ་ལ་བཞི་ལས། སྐུ་ཡི་ཡོན་ཏན་ལྡན་པའི་སངས་རྒྱས་ཀྱི་མཚན་དང་དཔེ་བྱད་བཟང་པོ་རྣམས་ཡིད་ལ་དྲན་པར་བྱེད་པ་སྟེ། དེ་ཡང་དཔེ་ལ་དུ་བ་ལུས་པའི་ཁྱོད་སྐུ་མཚན་གྱི་སྒྲས་གྱུར་པ་མཛེས་པ་མཛེས་འགྱུར་མིག་གི་བདུད་རྩི་ནི། སྤྲིན་མེད་སྟོན་གྱི་ཟླ་བ་ལ་ཀུན་མ་སོན་འདྲ་བ་འདྲ་བ་ཐུབ་པ་གསེར་གྱི་མདོག་ལྡན་པ་ཆོས་གོས་ཀྱིས་གཡོགས་མ། མཛེས་འགྱུར་བ་གསེར་གྱི་རི་བོའི་རྩེ་མོ་ནི། མཚམས་ཀྱི་སྤྲིན་གྱིས་འདྲ་བ་འདྲ་བ་མགོན་ཁྱོད་རྒྱན་གྱིས་མ་བརྒྱན་ཡང་། ཞལ་གྱི་དཀྱིལ་འཁོར་ཟླ་གང་ཡང་། ཟླ་བའི་དཀྱིལ་འཁོར་རྒྱས་གྱུར་པ་སྤྲིན་དང་བྲལ་ལའང་ལྡེམ་ཞིང་ཁྱོད་ཀྱི་ཞལ་གྱི་པདྨོ་དང་མ་ཉམས་པའི་དཀར་ཕྱོགས་སུ། བུང་བས་མཐོང་ན་པདྨ་ནི། ཐེ་ཚོམ་ལྕང་དང་ལ་སྦྱོར། ཁྱོད་ཞལ་གསེར་གྱི་མདོག་ལྡན་པ་ལ། ཚེམས་དཀར་མཛེས་པར་གྱུར་པ་ནི། གསེར་གྱི་རི་སྲིབ་སྟོན་ཀ་ཡི། ཟླ་ཟེར་སྤྲིན་མེད་ཞུགས་པ་འདྲ། མཆོད་འོས་ཁྱོད་ཀྱི་ཕྱག་གཡས་ནི། འཁོར་ལོའི་མཚན་གྱིས་མཛེས་གྱུར་པ། འཁོར་བས་སྐྲག་པའི་མི་རྣམས་ལ། ཕྱག་གིས་དབུགས་འབྱིན་མཛད་པ་ལ། ཐུབ་ཁྱོད་གཤེགས་པར་གྱུར་ཚེ། ཞབས་གཉིས་དཔལ་གྱི་པདྨ་འདྲའི། ས་གཞི་འདི་ནི་བྲིས་གྱུར་པ། པདྨ་ཅན་གྱི་ཇི་ལྟར་མཛེས། ཞེས་སོགས་ལྟར་དྲན་བྱའོ། གསུང་གི་ཡོན་ཏན་ནི། འཇིག་རྟེན་གྱི་ཁམས་ཀྱི་སེམས་ཅན་གང་ཡོད་ཀྱི་དུས་གཅིག་ཏུ་དྲི་མ་མེད་འདྲ་བ་ཁོ་ན་རེ་རེ་ནས་དྲིས་ཀྱང་སེམས་ཀྱི་སྐད་ཅིག་གཅིག་དང་ལྡན་པའི་ཤེས་རབ་ཀྱིས་བཟུང་ནས་གསུང་གཅིག་གིས་འགྲོ་ཐམས་ཅད་ཀྱི་ལན་བྱས། དེ་རྣམས་ཀྱིས་ཀྱང་རང་རང་གི་སྐད་དུ་གོ་འགྱུར་བ་ཤིན་ཏུ་རྨད་དུ་བྱུང་བའི་ཚུལ་གསན་པ་སྟེ། སྟོན་པའི་ལུང་བསྟན་ཏེ། སེམས་ཅན་ཀུན་གྱི་ངེས་པའི་མང་པོ་དག་གིས་དུས་གཅིག་ཞུས་ཞུས་ན། སེམས་ཀྱི་སྐད་ཅིག་གཅིག་ལ་ཐུག་ནས་གསུང་དབྱངས་གཅིག་གིས་སོ་སོར་ལན་ཀྱང་ནུས། དེ་ལྟ་བས་ན་རིམ་པ་གཅིག་བསྟན་ན། ཚངས་པའི་སྒྲ་དབྱངས་གསུང་མཆོག་གྱུར་ཚེ། དེ་ནི་ལྷ་མིའི་སྡུག་བསྔལ་མཐར་ཕྱིན་པའི། ཆོས་ཀྱི་འཁོར་ལོ་རབ་ཏུ་བསྐོར་ཚེ། ཅེས་གསུངས་སོ། གཞན་ཡང་150་པ་ལས་པའི་ཁྱོད་ཞལ་ལྟ་ན་རོལ་པོ་སྡུག་པ། དེ་ལས་སྙན་ན་སྙན་པ་ཡི། གསུང་དེ་དག་ནི་ཟླ་བ་ལས། བདུད་རྩི་འཛག་པ་བཞིན་དུ་གྱུར། ཁྱོད་ཀྱི་གསུང་ནི་རེ་རེ་བདུད་ར་བ་བཞིན་མཛེས། ཞལ་ནི་འདྲ་བ་ཞེ་སྡང་སྦྲུལ་ནི་ཡོངས་ལ་ནམ་མཁའ་ལྡིང་དང་འདྲ་བ་ལ་མ་ཡང་དང་ཡང་དུ་མི་ཤིགས་པའི། མི་ཤིགས་པའི། གཞུང་གཅིག་ལ་ཡང་ཡང་དང་ཡང་དུ་མི་ཤིགས་མ་ཟེར་བྱ་མི་འདུག་ཡང་དང་ཡང་དུ་མི་ཤིགས་མ་རབ་རིབ། སྲིད་གསུམ་དབང་སྒྱུར་ཀུན་རྨོངས་མ་གསུངས་པ་ནང་བཞིན་གྱི་ཕལ་ཆེར་ཚིག་གཅིག་ལ་མ་ཡོད་ས་རེད། ཡང་དང་ཡང་དུ་མི་ཤིགས་མ། རབ་རིབ་འཇོམས་པའི་གདུགས་དང་འདྲ་བ། ང་རྒྱལ་རི་བོ་སྔོན་འཇོམས་པའི། རྡོ་རྗེ་དང་གཡེར་མ་འདྲ་བ། དོན་གཟིགས་པས་ནི་མི་བསླུ་བ། ནུ་མའི་མངལ་གྱི་རྗེས་སུ་མཐུན་པའི། ལེགས་པར་སྦྱར་བའི་སྒོ་ནས། ཁྱོད་ཀྱི་གསུང་ནི་ལེགས་གསུངས་ཏེ། རེ་ཞིག་གི་དང་པོ་ཁྱོད་གསུང་ཉན་པ་རྣམས་ཀྱི་ཡིད་འཕྲོག་དེ་ནས་ཡིད་ལ་བསམ་གྱིས་ན། འདོད་ཆགས་གཏི་མུག་འདོད་ཆགས་གཏི་མུག་རྣམས་ཀྱང་སེལ། ཕོངས་པ་རྣམས་ཀྱི་དབུགས་འབྱིན། བག་མེད་རྣམས་ཀྱི་སྐྱེ་བ་ཀྱང་འཛིན་པའི། བདེ་བ་ཅན་དམ་པ་སྐྱོ་བ་སྐྱེད་པའི། ཁྱོད་གསུང་ཀུན་ཏུ་བསམ་པ་མཆོག་མཁས་པ་རྣམས་ཀྱི་དགའ་བ་སྐྱེད། བར་མ་རྣམས་ཀྱི་བློ་ཡངས་པའི། ཐ་མལ་རབ་རིབ་རྣམས་འཇོམས་པའི། གསུང་འདི་སྐྱེ་བོ་ཀུན་ལ་སྨན། ཞེས་གསུངས་པ་དང་དྲན་པར་བྱའོ། ད་སངས་རྒྱས་ཀྱི་སྐུ་མཚན་དང་དཔེ་བྱད་ཀྱིས་བརྒྱན་པ། མཆོག་གི་སྤྲུལ་སྐུ་དེ་མཚན་དང་དཔེ་བྱད་ཀྱིས་ད་བརྒྱན་པ་མཐོང་ན་མི་མཐུན་པ་མེད་པ། ཨེ་ནི་མཚན་དང་དཔེ་བྱད་རེ་རེ་ལ་ཡང་ཚོགས་གྲངས་མེད་པ་བསགས་ནས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན་གྱི་འོ་ད་དཔེ་བྱད་མཚན་ཨེ་ནི་གཙུག་ཏོར་མཛོད་སྤུ་ཨེ་ནི་གསུང་ཚངས་པའི་དབྱངས་ད་དེ་ཉིད་དུ་རྒྱུ་ཚོགས་དཔག་ཏུ་མེད་པའི་སྒོ་ནས་གྲུབ་བསྡད་པ་དེ་འདྲ་གསུངས་པ་ཡིན་པ་རེད། ད་རྒྱུ་བཟང་པོ་མཐའ་ཡས་པ་དེ་ལས་གྲུབ་ཤེས་པའི་ཨེ་ནི་འོ་ད་མཚན་དང་དཔེ་བྱད་དེ་ཡིན་དེ་ཨེ་ནི་ཅིག་ང་ཚོ་པས་ད་ནང་གི་རྐྱེན་ཚང་དགོས་རེད་མ་གཏོགས་གཞན་པའི་མཐོང་བ་ཙམ་གྱིས་ ཨ་ནི་རང་བཞིན་གྱི་ཕ་གི་ག་ཟེར་དགོས་རེད་པས། ད་དད་པ་དང་གུས་པ་དང་དགའ་བ་དང་དེ་འདྲ་སྐྱེ་ཡ་དེ་འདྲ་འདྲ་བའི་སྐུ་ཡི་ཡོན་ཏན། ཨ་ནི་གཙོ་བོ་གཙོ་བོ་གསུང་གི་ཡོན་ཏན་རེད་ཤག་ད་གསུང་གི་ཡོན་ཏན་ད་དེའི་གཤམ་ནས་གསུངས་པ་ནང་བཞིན་གྱི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གདུལ་བྱའི་ཁམས་ཁ་སང་གོང་ནས་ཞུས་ཚར་ནང་བཞིན་རེད། ད་གདུལ་བྱའི་ཁམས་དང་མོས་པ། ཨ་ནི་དབང་པོ་རྣོ་རྟུལ་བ་དང་། གང་ལ་དེ་འཚམས་ཀྱི་ད་གསུང་མཐའ་ཡས་པ་ཅིག་གསུངས་བསྡད་ཡ་དེ་འདྲ་འདྲ་བའི་ད་གསུང་གི་ཕྲིན་ལས་ཐོགས་པ་མི་མངའ་བ། ད་དེ་ཨ་ནི་ཐུགས་ཀྱི་ཡོན་ཏན་དེ་ཨ་ནི་དེས་ད་གོ་ཐུབ་ཡ་རེད། མཚོན་ཐུབ་ཡ་རེད། ད་འོ་ན་ཐུགས་ཀྱི་ཡོན་ཏན་ག་ཡོད་རེད་ཟེར་ལབ་པ་ཡིན་ན། ཐུགས་ཀྱི་ཡོན་ཏན་ལ་གཉིས་ལས། མཁྱེན་པའི་ཡོན་ཏན་ནི་མི་ཤེས་བྱ། ཇི་ལྟ་བ་དང་ཇི་སྙེད་པ་ཐམས་ཅད་ལ། ལག་མཐིལ་དུ་སྐྱུ་རུ་ར་བཞག་པ་ལྟར་མཁྱེན་པ། མཁྱེན་པ་ཐོགས་པ་མེད་པ། མཁྱེན་པ་ཐོགས་པ་མི་མངའ་བར་འཇུག་པས་ཤེས་བྱ་མཐའ་དག་ལ་བ། ཐུབ་པས་མཁྱེན་པའི་ཁྱད་པར་གྱིས་མིན། དེ་ལས་གཞན་པ་རྣམས་ཀྱིས་ནི་ཤེས་བྱ། རྒྱ་ཆེ་ལ་ཤེས་པ་རྒྱ་ཆུང་བས་མ་ཁྱབ་པ་ཡིན་ནོ། དེ་ཡང་སྔར་བས་སྔར་དུ་ལེགས་པར་མཁྱེན་པ་ཞིག་གིས་ཡེ་ཤེས་ཀྱིས། ཤེས་བྱ་མཐའ་དག་ཁྱབ་པ་ལ་མཁྱེན་པས་ཁྱོད་ལས་གཞན་པ་ཐམས་ཅད་མཁྱེན་པས་ཤེས་བྱ་ཁོ་ན་ལྷག་པ་ལ་ཞེས་དང་། བཅོམ་ལྡན་འདས་ཀུན་རྟོག་པའི་བཅོས་མའི་རྣམ་ཀུན་འབྱུང་གནས་པ་ཐམས་ཅད་ནུས་པའི་ལག་མཐིལ་སྐྱུ་རུ་ར་ལྟ་བུར། ཁྱོད་ཀྱི་ཐུགས་ཀྱིས་མི་ཆོད་འགྱུར། ཆོས་རྣམས་གཡོ་དང་མི་གཡོ་བྱེད་པས་གཅིག་དང་སྣ་ཚོགས་སོ་སོར་ལམ། མཁའ་དང་རླུང་དག་རྒྱུ་བ་བཞིན། ཁྱོད་ཀྱི་ཐུགས་དག་ཐོགས་མི་མངའ་ཞེས་གསུངས་པ་ལྟར་དྲན་པར་བྱའོ། བརྩེ་བའི་ཡོན་ཏན་ནི་སེམས་ཅན་རྣམས་ཀྱི། སེམས་ཅན་རྣམས་ཉོན་མོངས་ཀྱིས་རང་དབང་བ་བཅིངས་པ་བཞིན་དུ་ཐུབ་པ་ཡང་སྙིང་རྗེ་ཆེན་པོས་རང་དབང་བ་བཅིངས་པའི་འགྲོ་བ་རྣམས་སྡུག་བསྔལ་བ་གཟིགས་པས་རྣམ་པར་ཐུགས་རྗེ་ཆེན་པོ་རྒྱུན་ཆད་མེད་པར་སྐྱེས་ཏེ་རྒྱ་གར་འཇུག་པ་ལས། འགྲོ་བ་འདི་དག་ཐམས་ཅད་ནད་མེད་འཁྱམས་མེད་ཉོན་མོངས་རྣམས་ཀྱིས་བཅིངས། ཁྱོད་ནི་འགྲོ་བའི་ཉོན་མོངས་དག་སྒྲོལ་སླད་ཡུན་རིང་ཐུགས་རྗེས་འདོམས་པ། དང་པོ་ཁྱོད་ལ་ཕྱག་བགྱིའོ། འོན་ཏེ་གང་གིས་འཁོར་བ་སྐྱོན་གྱིས་ཡུན་རིང་བདེ་ལྟ་བུ་བཞུགས་ཚེ་ཐུགས་རྗེ་ཆེ་ལ་གྱིས། ཞེས་དང་། བདེན་པ་བའི་ལེའུ་ལས་ཀྱང་། བདུད་དཔུང་འབུམ་ནག་གིས་བདག་ཐོབ་པ། སེམས་མེད་གནས་པའི་དྲི་མ་འཇུག་པའི་དཀྱིལ་འཁོར་དུ་མ་འཁོར་བའི་བཙོན་ར། ཆུའི་བར་རྣམས་སེང་རྣམ་པར་རྫོགས་དམ་པ་དེ་ནི་ཐུགས་རྗེ་གིས་མི་ཤེས་དང་། འདོད་པས་ཟིལ་གྱིས་གནོན་པའི་ཡིད་བརྟན་དམ་པ། སྲིད་པ་ཞེས་རྟག་ཏུ་ཡུལ་གང་བ་དམ་པ། སྲིད་པའི་འདོད་ཆགས་རྒྱ་མཚོར་ལྟུང་བ་རྣམས། གཟིགས་ན་རྒྱལ་བ་ཐུགས་རྗེ་ཆེན་པོ་དགྱེས་པ་མྱ་ངན་འདས། ནད་དང་མྱ་ངན་རྣམ་པ་མང་དམ་པ། ཤིན་ཏུ་བརྩེ་བའི་སྐྱེ་དགུ་ཉོན་མོངས་རྣམས། གཟིགས་ན་སྡུག་བསྔལ་མ་ལུས་ཟད་ལས་ཐུབ་པ། ཐུགས་རྗེ་ངེས་པར་ཐུགས་རྗེ་རབ་ཏུ་དགྱེས་པའི་ཐུགས་རྗེ་ཆེན། ཐུབ་པའི་ཐུགས་རྗེ་ཆེན་པོ་རྟག་ཏུ་རྟག་འབྱུང་སྟེ། དེ་མི་འབྱུང་བ་ནམ་ཡང་སྲིད་མི་འགྱུར། འགྲོ་བ་ཀུན་གྱི་བསམ་པ་འདོད་པ་དེ་མི་ཤེས། དེ་བས་སངས་རྒྱས་དེ་ལ་སྐྱོན་མི་མངའ་ཞེས་གསུངས་པ་ལྟར་དྲན་པར་བྱའོ། ད་ཐུགས་ཀྱི་ཡོན་ཏན་གཙོ་བོ་ནི་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་གཉིས་པོ་དེ་གསུངས་པ་ཡིན་པ་རེད། ད་མཁྱེན་པའི་ཡོན་ཏན་ཇི་འདྲ་ཞིག་ཡོད་པ་ད་སངས་རྒྱས་ཀྱི་གསུང་ལ་བརྟེན་ནས་ཤེས་ཡ་རེད། ཨ་ནི་སངས་རྒྱས་བཀའ་དྲིན་ཅན་དེའི་རྗེས་སུ་འབྲང་མཁན་ཨ་ནི་འཕགས་བོད་ཀྱི་འཕགས་ཡུལ་གྱི་ད་ཀླུ་སྒྲུབ་ལ་སོགས་པ་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ད་གང་ལྟར་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་མཁས་པ་དང་གྲུབ་པའི་སྐྱེས་བུ་མང་པོ་ཞེ་པོ་ཅིག་ཡོང་བསྡད་པ་དེ་ཡི་དེའི་རྩ་བ་ཨ་ནི་སྟོན་པའི་གསུང་ལ་བརྟེན་ནས་ཡོང་བསྡད་པ་དེ་འདྲ་རེད། ས་རྗེས་འཇུག་ཚོ་ད་ག་འདྲ་བའི་མཁྱེན་པའི་ཡོན་ཏན་མངའ་བསྡད་པ་ཡིན་དུས་ཙང་ནས་དེའི་རྩ་བའི་ཨ་ནི་སྟོན་པ་དེ་ད་མཁྱེན་པ་ཐོགས་པ་མེད་པ་ཡིན་པ་ད་ཤེས་ཐུབ་ཡ་རེད། རེད་བ། ད་དེ་ནས་མ་ཨ་ནི་བརྩེ་བའི་ཡོན་ཏན་ཆ་བཞག་ན་ཡང་སྔོན་གྱི་ནི་རྗེ་བཙུན་མི་ལས་དཔེར་ན་གསུང་འདི་ལྟ་བུ་ང་ཚོ་ཀློག་དང་ཀློག་བཞིན་པ་རེད། ད་ག་འདྲ་ཞིག་འདུག་བ། ད་ཆག་སྒོ་མ་བྱེད། དེ་དག་ནི་བྱང་ཆུབ་སེམས་དཔས་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་དེ་ཡང་དེ་ཞེ་པོ་ཅིག་རེད་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་ཨ་ནི་རྒྱུ་མེད་པ་ཡང་ཤིན་ཏུ་མཉེས་གཤིན་པ་ཞེས་གསུངས་དེ་ཡང་དེ་ཞེ་པོ་ཅིག་རེད་ཤག་དེ་ཡོང་ཡང་དེ་སངས་རྒྱས་པའི་གནས་སྐབས་ལ་ཡང་གློ་བུར་དུ་བྱུང་བ་མ་ཡིན་པ་སློབ་པ་ལམ་གྱི་གནས་སྐབས་ནས་བསྐལ་ཆེན་གྲངས་མེད་མང་པོའི་རིང་ལ་ཡང་ཨ་ནི་རྩེ་གཅིག་ཏུ་ཐུགས་རྗེ་ཆེན་པོ་དེ་གོམས་པ་མཛད་གོམས་པ་མཛད་གོམས་འདྲིས་བསྟེན་དེའི་ནུས་པ་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས་ཨ་ནི་མཐར་སངས་རྒྱས་ཀྱི་ཐུགས་རྗེ་ཆེན་པོ་ཟེར་ཡ་དེ་ལ་གྱུར་བྱས། མདོར་ན་ཡིན་ན་ཐོག་མར་ཐུགས་བསྐྱེད་པ་ནས་བཟུང་བ་ཅིག་གིས་དགོངས་རྒྱུ་དང་བསམ་རྒྱུ་ཨ་ནི་ཉམ་ཐག་པའི་སེམས་ཅན་ཁོ་ན་མ་གཏོགས་མེད་བསྡད་པ་ཅིག་དེ་བྱུང་བ་ཡིན་པ་རེད། འོ་དེའི་ནི་པའི་ཐུགས་རྗེའི་ཤུགས་ཀྱིས་ཨ་ནི་ཕྲིན་ལས་མཐར་ཐུག་པ་དེ་ཡོང་གི་ཡོད་པ་རེད། དེ་སོང་ཨ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྡང་དགྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད་ཟེར་ནས་རྒྱལ་མཆོག་སྐལ་བཟང་གིས་གསུངས་པ་ནང་བཞིན་རེད་ཤག་སྐབས་རེ་ང་རང་ཚོ་ཐ་མལ་པ་སྐབས་རེ་བས་རང་གིས་རང་ལ་ཡ་ཨ་ནི་བས་ཁོང་ཁྲོ་ཟས་བྱས་སོ་སོ་སོ་ལ་གནོད་འཚེ་བྱས་དེ་འདྲ་ཡོང་གི་འདུག་ག་ཨ་ནི་རྒྱལ་བ་ལ་ཅིག་གནོད་འཚེ་བསམ་པ་ཟེར་ཡ་དེ་ཕྱོགས་ན་ཡང་མེད་བསྡད་པ་དེ་འདྲ་ཡིན་དུས་ཙང་ནས་སྡང་དགྲ་རང་ལ་བརྩེ་བ་དེས་ཀྱང་ཁྱོད་ཐུགས་སྙིང་རྗེའི་ཆར་མི་ཕོད་གསུང་ཡ་དེ་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་འོ། གང་ལྟར་ཡིན་ནའི་བཅོམ་ལྡན་འདས་ཀྱི་རྗེས་འབྲང་འོ་ད་འདི་གི་དེ་ད་ལྟ་བའི་སློབ་པ་ལམ་གྱི་གནས་སྐབས་ལ་བའི་ལམ་ལ་བའི་སློབ་བཞིན་པ། ད་ལྟ་བའི་ཉོན་མོངས་པའི་འཆིང་བའི་གཞན་དབང་དུ་ཡོད་བསྡད་པའི་སྐབས་ལ་ཡིན་ན་ཡང་བརྩེ་བ་ཐུགས་རྗེ་ཆེན་པོ་བརྩེ་བ་སྙིང་རྗེ་ཆེན་པོ་དེ་འདྲའི་ཅིག་གི་ད་ག་ཚོད་རེད་བའི་ཉམས་མྱོང་ཡོད་བསྡད་པ་དེ་འདྲའི་འདྲ་པོ་ཅིག་གི་སྙིང་སྟོབས་ཡོད་བསྡད་པ་དེ་འདྲའི་འདྲ་པོ་ཅིག་གི་ད་ཐུགས་ཤུགས་ཡོད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས་ད་དེ་འདྲ་འདྲ་པོ་ཡོང་ཡ་དེ་སྟོན་པ་བཀའ་དྲིན་ཅན། རེད་ད་ཡིན་ནི་ཐུགས་རྗེ་ཆེན་པོ་དེའི་གསུང་གི་འཕྲུལ་ལ་བརྟེན་གསུང་གི་ནི་གསུང་རྗེས་བསྟན་གྱི་ཆོ་འཕྲུལ་ལ་བརྟེན་ནས་ད་བྱུང་བ་ཤ་སྟག་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྟོན་པ་བླ་ན་མེད་པ་ཉིད་ད་མཁྱེན་པ་མཁྱེན་པ་མཐར་ཐུག་པ་དེ་དང་འབྲེལ་བའི་ཐུགས་རྗེ་ཆེན་པོ་བླ་ན་མེད་པ་ཡོད་བསྡད་པ་ད་དེ་ཤེས་ཐུབ་ཡ་དེ་འདྲ་ཡིན་པ་རེད། དེ་འདྲ་འདྲ་པོ་ད་བསམ་དགོས་པ་རེད། ད་དེ་ནས་ནི་ཕྲིན་ལས་ཀྱི་ཡོན་ཏན། སྐུ་དང་གསུང་དང་ཐུགས་ཀྱི་ཕྲིན་ལས་ལྷུན་གྱིས་གྲུབ་པ་དང་རྒྱུན་མི་ཆད་པ་ཉིད་ཀྱིས་སེམས་ཅན་ཐམས་ཅད་ལ་ཕན་འདོགས་པར་མཛད་པའོ། དེ་ཡང་གདུལ་བྱའི་ངོས་ནས་བཀྲིར་རུང་ན་ཐུབ་པས་གདུལ་བྱ་དེ་ཕུན་ཚོགས་དང་མ་འདྲེས་པ་དང་རྒུད་པ་ལས་མ་དྲངས་པ་མེད་པས་བགྱི་བར་འོས་པ་ཐམས་ཅད་ངེས་པར་མཛད་པ་ཡིན་ཏེ། 150་པ་ལས། ཁྱོད་ཀྱིས་ཉོན་མོངས་གཞོམ་པར་བཞེད། བདུད་ཀྱི་གཡོ་དག་བསྟན་པར་མཛད། འཁོར་བའི་རང་བཞིན་མི་བཟད་ཅིང་། འཇིགས་པ་མེད་པའི་མཆོག་ཀྱང་བསྟན། ཕན་དགོངས་ཐུགས་རྗེ་ཅན་གྱིས་ནི། སེམས་ཅན་རྣམས་ལ་བགྱི་འཚལ་བ། གང་ཞིག་ཁྱོད་ཀྱིས་མ་མཛད་པ། གཞན་ཀོ་ཅི་ཞིག་མཆིས་ལགས་ཀྱེ། ཞེས་དང་བསྔགས་འོས་བསྔགས་བསྟོད་ལས། ཁྱོད་ཀྱིས་གང་ལས་འགྲོ་བ་དག། མ་དྲངས་རྒུད་པ་དེ་གང་ཞིག། གང་དང་འཇིག་རྟེན་མ་འདྲེས་པའི། ཕུན་ཚོགས་དེ་ཡང་གང་ཞིག། ཞེས་གསུངས་པ་ལྟར་དྲན་པར་བྱའོ། དེ་དག་ནི་སངས་རྒྱས་རྗེས་སུ་དྲན་ཚུལ་མདོར་བསྡུས་པ་སྟེ། སྒོ་སྣ་ཚོགས་ནས་དྲན་པར་བྱས་ན་དད་པ་ཡང་སྒོ་དུ་མ་ནས་སྐྱེ་ལ། ཡང་དང་ཡང་དུ་དྲན་པར་བྱས་ན་ཤུགས་དྲག་ལ་རྒྱུན་རིང་བར་འགྱུར་ཏེ། དཀོན་མཆོག་གཞན་གྱི་ཡོན་ཏན་ལ་ཡང་དེ་དང་འདྲའོ། དེ་ལྟར་བསྒོམས་པས་ཁྲིགས་ཚུད་ན། གསུང་རབ་དགོངས་འགྲེལ་ཕལ་མོ་ཆེར་སྐྱབས་གསུམ་གྱི་ཡོན་ཏན་སྟོན་པས་དེ་དག་གདམས་ངག་ཏུ་འཆར་བར་འགྱུར་ལ། དཔྱད་སྒོམ་ལ་རྟོགས་པ་ཡིན་སྙམ་ནས་ཉམས་ལེན་གྱི་ཚེ་ལྡོག་པ་རྣམས་ནི་འདི་ལྟ་བུའི་ཚོགས་གསོག་པ་དང་སྒྲིབ་པ་སྦྱོང་བའི་སྒོ་དུ་མ་བཀག་ནས་སྡོད་པ་ཡིན་པས། དལ་བའི་རྟེན་ལ་སྙིང་པོ་དཔག་ཏུ་མེད་པ་ལེན་པའི་གེགས་ཆེན་པོར་ཤེས་པར་བྱའོ། དེ་རྣམས་དུས་རྒྱུན་པའི་ཉམས་ལེན་དུ་བྱས་ན། བློ་གོམས་པའི་རྗེས་སུ་བྱེད་པས་དང་པོར་བློ་སྦྱོང་དཀའ་ཟེར་བ་ཡང་ཕྱིས་དེ་ལ་ངང་གིས་འཇུག་པ་དང་རྗེས་སུ་དྲན་པས་སངས་རྒྱས་དེ་འདྲ་བ་ཞིག་བདག་གིས་ཀྱང་ཐོབ་ན་སྙམ་དུ་བྱང་ཆུབ་ཀྱི་སེམས་སྐྱེ་བ་དང་། ཉིན་མཚན་ཀུན་ཏུ་སངས་རྒྱས་མཐོང་བར་འགྱུར་བ་དང་། འཆི་བའི་ཚེ་སྡུག་བསྔལ་ཅི་བྱུང་ཡང་སངས་རྒྱས་རྗེས་སུ་དྲན་པ་ལས་མི་ཉམས་པར་འགྱུར་ཏེ། ཏིང་ངེ་འཛིན་རྒྱལ་པོ་ལས། ཁྱེད་ལ་བསྐོར་ཞིང་ཁོང་དུ་ཆུད་པར་བྱ། ཇི་ལྟར་མི་རྟག་མང་དུ་རྟོགས་བྱས་པ། དེ་ལ་གནས་པའི་རྟོག་པ་དེ་དག་གིས། དེ་བཞིན་དུ་ནི་སེམས་ལ་གཞོལ་གྱུར་པ། དེ་བཞིན་རྒྱལ་བ་ཡི་ནི་སྐུ་བྱད་དང་། ཡེ་ཤེས་དཔག་ཏུ་མེད་པ་ཐུབ་དབང་དྲན། རྟག་ཏུ་རྗེས་སུ་དྲན་པར་བསྒོམ་བྱས་ན། དེ་ལ་སེམས་གཞོལ་རབ་ཏུ་འབབ་པར་འགྱུར། དེ་ནི་ཕྱག་འདུག་འགྲེང་ཞིང་གནས་པའི་ཚེ། སྐྱེས་བུ་དམ་པའི་ཡེ་ཤེས་རབ་ཏུ་འདུས། འཇིག་རྟེན་རྒྱལ་བ་བླ་མེད་བདག་འགྱུར་བར། འདོད་པས་བྱང་ཆུབ་ཏུ་ཡང་སྨོན་ལམ་འདེབས། ཞེས་དང་། ལུས་དང་ངག་དང་ཡིད་རབ་དང་བ་ཡིས། རྟག་ཏུ་སངས་རྒྱས་དག་གི་བསྔགས་པ་བརྗོད། དེ་ལྟར་དེས་ནི་སེམས་ཀྱི་རྒྱུད་གོམས་པས། ཉིན་མཚན་དུ་ཡང་འཇིག་རྟེན་མགོན་པོ་མཐོང་། ནམ་ཞིག་དེ་ནི་ན་ཞིང་མི་བདེ་ནས། ཤི་ལ་ཐུག་པའི་སྡུག་བསྔལ་ཚོར་བྱུང་ན། སངས་རྒྱས་ལ་ནི་དྲན་པ་མི་ཉམས་ཏེ། སྡུག་བསྔལ་ཚོར་བས་འཕྲོག་པར་ཡོང་མི་འགྱུར། ཞེས་གསུངས་སོ། པོ་ཏོ་བའི་ཞལ་ནས། ཡང་ཡང་བསམས་ན་ཡིད་ཇེ་ཆེ་དང་། རྒྱུད་ཇེ་དག་ཏུ་སོང་ནས་བྱིན་རླབས་འབྱུང་ལ། དེ་ལ་ངེས་ཤེས་རྙེད་པས་སྙིང་ཐག་པའི་སྒོ་ནས་སྐྱབས་སུ་སོང་ནས་དེ་ཡི་བསླབ་བྱ་ལ་སློབ་ཙམ་ན། ཅི་བྱས་ཐམས་ཅད་སངས་རྒྱས་ཀྱི་ཆོས་སུ་འགྲོ་བ་ཞིག་ཏུ་འགྱུར་བ་ཡིན་ཏེ། འོ་སྐོལ་སངས་རྒྱས་ཀྱི་མཁྱེན་པ་ལ་མོ་མ་རྣོ་ཤོས་ཙམ་དུ་ཡང་མི་བརྩི་གསུངས། དེ་ཡང་མོ་མ་མཁན་རྣོ་ཤོས་སུ་བྱེད་པ་གཅིག་གིས། ད་ལོ་ཁྱོད་ལ་རྩུབ་ཆགས་མེད། ང་རང་ཤེས་ཟེར་ན་གདན་སྤོས་ཀྱིས་འགྲོ། དེ་ན་རེ་ད་ལོ་ཆགས་ཡོད་དོ། འདི་བཙུགས་ཀྱིས་འདི་མ་བྱེད་ཟེར་ན་འབད་ནས་སྒྲུབ། གལ་ཏེ་མ་བསྒྲུབ་ན་འདི་སྐད་ཟེར་བ་ངས་མ་བསྒྲུབ་བོ་སྙམ་ནས་བློ་མི་བདེ་བར་བྱེད། སངས་རྒྱས་ཀྱང་འདི་དང་འདི་སྤོང་ངོ་ཞེས་པ་དང་། འདི་དང་འདི་སྒྲུབ་བོ་ཞེས་བཅས་པ་ལ་བློ་འགལ་ལམ། མ་བསྒྲུབ་ན་ཡིད་མི་བདེ་བ་འོང་ངམ། ཆོས་ནས་ད་དེ་སྐད་བཤད་དེ། ད་ལྟ་ཡུལ་དུས་ཀྱི་དེ་བཙུགས་མི་ཐུབ། འདི་བཙུགས་དགོས་ཟེར་ནས་སངས་རྒྱས་ཀྱི་གསུང་རས་སུ་ལིང་གིས་བོར་ནས་རང་ཤེད་གཅིག་གི་ཐོག་ཏུ་ཁྱུག་གིས་འགྲོ་བ་ཡིན་གསུངས་ཏེ། མ་བརྟགས་ན་ཉམས་དགའ་བ། ཚིག་ཙམ་ལ་འཁྲུལ་པ་མིན་པ། ཡིད་ནང་དུ་ལོག་ནས་ཞིབ་ཏུ་བརྟགས་ན་ཤིན་ཏུ་མེད་པར་སྣང་ངོ་། ད་ང་རང་ཚོ་འདི་འདྲ་རེད། དེས་ན་སངས་རྒྱས་ཀྱི་ཡོན་ཏན་ཡང་ཡང་བསམ་ལ་སྙིང་ཐག་པ་ནས་ངེས་ཤེས་ཅི་འདྲོངས་ལ་འབད་དེ། དེ་བྱུང་ན། དེ་གང་ལས་བྱུང་བའི་ཆོས་དང་། འོ་ད་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་ཡང་ཨེ་ནི། ག་ས་ཆུ་གུ་དེ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ་གསུང་བ་ནང་བཞིན། ནམ་རྒྱུན་གསུང་རྒྱུན་ལ་ཡང་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་གསུང་། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་ཐུགས་ཞེས་ནི་གསུང་གི་འདུག་བ། ད་ག་ནང་བཞིན་གྱི་ཨེ་ནི་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་སྐུ། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་གསུང་། ཨེ་ནི། ག་ས། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་ཐུགས་ཟེར་ནས། ད་སྐུ་གསུང་ཐུགས་གསུམ་ཆར་ལོག་ལ་ཡ། འོ་ད་དེ་གི་དེ་བྱ་ཡ་ཡོད་པ་གསུངས་བྱས་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་དེ་འདྲ་འདྲ་བོའི་ཨེ་ནི་སངས་རྒྱས་དེ་གང་ལྟར་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་རྒྱུ་དགེ་ཚོགས་རླབས་ཆེན་བསྐལ་པ་ནས་བསྐལ་པའི་བར་ལ་ད་སྒྲུབ་པར་མཛད་ནས་བྱུང་བ་ཡིན་དུས་ཙང་ནས། འབྲས་བུ་ཇི་ཙམ་བཟང་པོ་ཡོད་པ་དེའི་ཚོད་ཀྱིས་འབྲས་བུ་དེ་སྒྲུབ་པར་སྒྲུབ་བྱེད་ཀྱི་རྒྱུ་དེ་ལས་ཨ་ནི་ག་སོགས་རེད། ཕ་གི་བཟང་པོ་ཡིན་པ་ཐག་ཆོད་པ་དེ་འདྲ་ཡིན་པ་རེད། དེ་གང་ལས་བྱུང་བའི་ཆོས་དང་། དེ་ལྟར་ཆོས་བཟང་པོ་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་ཨ་ནི་དགེ་འདུན་ལ་ཡང་ངེས་པ་དེ་དང་འདྲ་བར་འོང་བས་སྐྱབས་འགྲོ་གནད་དུ་འགྲོ་ལ། དེ་མེད་ན་ནི་ལམ་གཞན་ལྟ་ཞོག་སྐྱབས་སུ་འགྲོ་བ་ཡིད་འཁུལ་བ་ཡང་འོང་ས་མེད་དོ། ད་དེ་ནས་ཆོས་ཀྱི་ཡོན་ཏན་ནི། སངས་རྒྱས་ལ་གུས་པ་རྒྱུ་མཚན་དུ་བྱེད་ཅིང་སངས་རྒྱས་ཡོན་ཏན་མཐའ་ཡས་པ་ཅན་འདི་ནི་ལུང་དང་རྟོགས་པའི་ཆོས་འགོག་པ་དང་ལམ་གྱི་བདེན་པ་སྐྱོན་སྤངས་པ་དང་ཡོན་ཏན་སྒྲུབ་པའི་བདག་ཉིད་ཅན་མངོན་དུ་བྱས་པ་དང་བསྒོམས་པ་ལས་བྱུང་བའོ་སྙམ་དུ་དྲན་པར་བྱ་སྟེ་ཆོས་ཡང་དག་པར་སྡུད་པ་ལས། གང་སངས་རྒྱས་བཅོམ་ལྡན་འདས་དེ་དག་ནི་ཡོན་ཏན་མཐའ་ཡས་མུ་མེད་པ་དེ་དག་གི། ཆོས་ལས་སྐྱེས་པ། འོ་རེད། སངས་རྒྱས་བཅོམ་ལྡན་འདས་དེ་དག་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐའ་མེད་པ་དེ། ཨ་ནི་ཆོས་ལས་སྐྱེས་པ། གློ་བུར་དུ་བྱུང་བ་མ་རེད། རྒྱུ་མེད་ལས་བྱུང་བ་མ་རེད། རྟག་པ་རང་བྱུང་གི་སྐྱེས་བུ་ཡང་མ་རེད། ཁོ་རང་མཐུན་པའི་རྒྱུ་ལས་བྱུང་བ་རེད། མཐུན་པའི་རྒྱུ་ག་རེ་ཟེར་ན། སློབ་པའི་ཆོས་ལས་སྐྱེས་པ། ཆོས་ཀྱི་བགོ་སྐལ། ཨ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་སྔར་བོད་ཀྱི་ད་ཐུགས་ཉམས་སུ་བཞེས་པའི་རྟོགས་པ་མཐར་ཕྱིན་པའི་གནས་སྐབས་ལ་ད་ཆོས་དེའི་མཐུ་ལ་བརྟེན་ནས་ཉམས་བཞེས་གནང་བ་དེའི་མཐུ་ལ་བརྟེན་ནས་ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ག་སོགས་རེ་བོད་ཀྱི་མངའ་བསྡད་པ་དེ་བྱུང་བ་ཡིན་དུས་ཆོས་ཀྱི་བགོ་སྐལ་ལ་སྤྱོད་པ། ཟག་མེད་ཀྱི་ཆོས་ཀྱིས་སྤྲུལ་པ། ཚུལ་ཁྲིམས་ཀྱི་ཆོས་ཀྱི་བདག་པོར་གྱུར་པ། ཏིང་ངེ་འཛིན་གྱི་ཆོས་ལས་བྱུང་བ། ལུང་གི་ཆོས་ཀྱི་སྤྱོད་ཡུལ། དང་པོར་ལུང་གི་ཆོས་ཀྱི་སྤྱོད་ཡུལ། བར་དུ་རྟོགས་པའི་ཆོས་ལ་སྟོན་པ། མཐར་རྟོགས་པའི་ཆོས་ཀྱིས་གྲུབ་པ་གསུངས་ཤག་གྲུབ་པ་སྟེ་ཞེས་གསུངས་སོ། དགེ་འདུན་གྱི་ཡོན་ཏན་ལ་གཙོ་བོ་ནི་འཕགས་པའི་གང་ཟག་རྣམས་ཡིན་ལ། ད་ང་ཚོ་མདོ་སྡེ་རྒྱན་དང་། ཞེས་ནི་མངོན་རྟོགས་རྒྱན། ད་གཞན་ཡང་ད། དབུ་མ་འཇུག་པ། ད་དེ་ཚོའི་ནང་ལོགས་ལ་ཡང་ཨ་ནི། ཅིག་སོ་སྐྱེའི་ས་ནས་བཟུང་ཅིག་གི་ཨ་ནི་ད། ས་སོ་སོའི་གནས་སྐབས་ཀྱི་ཡོན་ཏན་ད་མང་པོ་ཅིག་གསུངས་ཡོང་གི་ཡོད་རེད་བ། འོ་ད་དེ་ཚོའི་གྲས་དེ་ཨ་ནི་བློ་ལ་ཤར་བ་བྱས། འོ་ད་དེ་འདྲ་གི་འཕགས་པའི་གང་ཟག་རྣམས་ཡིན་ལ། དེ་ཡང་ཆོས་ཀྱི་ཡོན་ཏན་དྲན་ཏེ་ཚུལ་བཞིན་དུ་སྒྲུབ་པའི་སྒོ་ནས་དྲན་པར་བྱེད་པ་སྟེ་ཆོས་ཡང་དག་པར་སྡུད་པ་ལས། དགེ་འདུན་ནི་ངག་གིས་ཆོས་སྨྲ་བ། ལུས་ཀྱིས་ཆོས་སྤྱོད་པ། ཡིད་ཀྱིས་ཆོས་སེམས་པ། སྒོ་གསུམ་རྟོགས་པའི་ཆོས་ཀྱི་ཞིང་། ལུང་རྟོགས་ཀྱི་ཆོས་འཛིན་པ། ཆོས་ལ་ཡིད་རྟོན་པ། ཆོས་ལ་མཆོད་པ། ཆོས་སྤྱོད་རྣམ་བཅུའི་བྱ་བ་བྱེད་པ། སྒོ་གསུམ་ཆོས་ཀྱི་སྤྱོད་ཡུལ་བ། ཟང་ཟིང་སྤངས་ནས་ཆོས་ལ་སྤྱོད་པ། ཆོས་ལ་སྤྱོད་པའི། ཆོས་ལ་སྤྱོད་པའི་ཕུན་སུམ་ཚོགས་པ་རང་བཞིན་གྱིས་ཕུན་སུམ་ཚོགས་པ་སོགས་ཡིན་འདྲ། ཕུན་སུམ་ཚོགས་པ། གཡོ་སྒྱུ་མེད་པའི་རང་བཞིན་གྱིས་དྲང་བ། ཉོན་མོངས་སྤངས་པའི་རང་བཞིན་གྱིས་དག་པ། ད་ཉོན་མོངས་ཅི་རིགས་པ་སྤངས་པའམ། མེད་འགྲོ། སྙིང་རྗེ་ཆེ་བའི་ཆོས་ཅན། ད་སངས་རྒྱས་ཀྱི་ག་སོགས་རེད་བོད་ཀྱི་འོང་རེད། སྙིང་རྗེ་བའི་ཆོས་ཅན། སྙིང་རྗེ་དང་ལྡན་པ་ཟེར་ཙ་ནས། སྙིང་རྗེ་རྩ་བར་གྱུར་པའི་སངས་རྒྱས་ཀྱི་ལུང་རྟོགས་ཀྱི་ཆོས་འཛིན་སྐྱོང་སྤེལ་གསུམ་འཛིན་ཅིང་སྐྱོང་བ་ན་སྙིང་རྗེ་དང་ལྡན་པ། རྟག་ཏུ་དབེན་པའི་སྤྱོད་ཡུལ། འདུ་འཛི་དང་འཇིག་རྟེན་ཆོས་བརྒྱད་ཀྱིས་དབེན་པའི་རྟག་ཏུ་དབེན་པའི་སྤྱོད་ཡུལ་བ། རྟག་ཏུ་ཐོས་བསམ་སྒོམ་གསུམ་གྱི་ཆོས་ལ། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཆོས་ལ་གཞོལ་བ། རྟག་ཏུ་དེ་གཅིག་ཏུ་དེ་ག་ཚོད་རྟག་ཏུ་ཨ་ནི་ག་ཚོད་རེད་པའི་རྣམ་སྨིན་དགེ་བའི་ཨ་ནི་དགེ་བ་ལ་སྤྱོད་པ། ཨ་ནི་ལྷག་པར་ཐེག་ཆེན་གྱི་ད་མ་གཞི་དེ་དགེ་འདུན་སྤྱི་མིན་འགྲོ། དེ་ནི་ད་དེ་འདྲ་བའི་ཟབ་རྒྱས་ཀྱི་ཆོས་ལ་དེ་རྟག་ཏུ་སྤྱོད་པས་ན་རྟག་ཏུ་དཀར་པོར་སྤྱོད་པའོ་སྙམ་མོ་ཞེས་བྱ་བ་ལ་སོགས་པའོ་ཞེས་གསུངས་སོ། ད་དེ་ནས་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་དེ། དཀོན་མཆོག་གསུམ་ནང་ཕན་ཚུན་གྱི་ཁྱད་པར་ཤེས་པ་གསུང་ཡ་དེ་ཡིན་པ་རེད། ཁྱད་པར་ཤེས་ནས་སྐྱབས་སུ་འགྲོ་བ་ནི། བསྡུ་བ་ནས་འབྱུང་བ་དང་དཀོན་མཆོག་གསུམ་ནང་ཕན་ཚུན་གྱི་ཁྱད་པར་ཤེས་ནས་སྐྱབས་སུ་འགྲོ་བའོ། འདི་ལ་དྲུག་ལས། མཚན་ཉིད་ལ་གྱུར་པའི་ཁྱད་པར་ནི་སངས་རྒྱས་དཀོན་མཆོག་ནི་མངོན་པར་རྫོགས་པར་བྱང་ཆུབ་པའི་མཚན་ཉིད་ཅན་ཡིན་ལ། ད་མདོར་ན་བའི་སྤངས་རྟོགས་མཐར་ཕྱིན་པ། ད་ལྟ། སྤངས་རྟོགས་མཐར་ཕྱིན་པའི་བྱང་ཆུབ་པའི་མཚན་ཉིད་ཅན་ཡིན་ལ། ཆོས་དཀོན་མཆོག་ནི། ད། ནམ་རྒྱུན་ང་ཚོ་དཀོན་མཆོག་གསུམ་གོ་རིམ་བཤད་ཡོང་དུས་ཙ་ནས་སངས་རྒྱས་དཀོན་མཆོག་ངོ་ཐོག་རྒྱུ་འབྲས་སྐད་ཆ་བཤད་པ་ཡིན་ན་ཆོས་དཀོན་མཆོག་དེ་སྔོན་ལ་བྱས། དགེ་འདུན་དཀོན་མཆོག་དེ་སྔོན་ལ་བྱས། དེ་ནས་ཡིན་ནི། སངས་རྒྱས་དཀོན་མཆོག་ཡོང་དགོས་ཡ་རེད་དེ། ཡིན་ནི། བསྟན་པ་གཅིག་གི་དབང་དུ་བྱས་ཡོང་དུས་ཐོག་མར་སངས་རྒྱས་དཀོན་མཆོག་བྱུང་། སངས་རྒྱས་དེ་གིས་མཆོག་གི་སྤྲུལ་སྐུ་སངས་རྒྱས་དེ་གིས་ཨ་ནི་གདུལ་བྱ་ལ་མར་ལུང་གི་ཆོས་འཁོར་བསྐོར། གདུལ་བྱའི་རྒྱུད་ལ་རྟོགས་པའི་ཆོས་འཁོར་སྐྱེ་གི་ཡོད་པ་ཡིན་དུས་ཙ་ནས་ཆོས་དཀོན་མཆོག་ནི་དེའི་འབྲས་བུ་དང་། དགེ་འདུན་དཀོན་མཆོག་ནི་གཞན་གྱི་མན་ངག་གིས་ཡང་དག་པར་སྒྲུབ་པའི་མཚན་ཉིད་དོ། ཕྲིན་ལས་ཀྱི་ཁྱད་པར་ནི། རིམ་པ་ལྟར། དཀོན་མཆོག་གསུམ་པོ་དེ་རིམ་པ་ལྟར་སངས་རྒྱས་དཀོན་མཆོག་ལུང་ལེགས་པར་འབོགས་པར་མཛད་པ་དང་། ཆོས་དཀོན་མཆོག་དེ་ཉོན་མོངས་དང་སྡུག་བསྔལ་སྤོང་བ་ལ་དམིགས་པ་དང་། ད་ཉོན་མོངས་ཀྱི་གཉེན་པོ་དགེ་འདུན་དཀོན་མཆོག་ད་གང་ལྟར་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་དེ་ནི་ཉོན་མོངས་སྤོང་བྱེད་ཀྱི་ནི་ཉོན་མོངས་གང་ཡང་རུང་བ་སྤོང་བྱེད་ཀྱི་ནི་ག་སོགས་རེད་པའི་དངོས་གཉེན་རྒྱུད་ལ་སྐྱེས་པ་དང་ནི་རྣམ་གྲོལ་ལམ་ཐོབ་པའི་དུས་ཙ་ནས་དེ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་བསྡད་མཁན་བྱེད་དུས་ཙ་ནས་ཉོན་མོངས་དང་སྡུག་བསྔལ་སྤོང་བ་ལ་དམིགས་པ་དང་། དགེ་འདུན་དཀོན་མཆོག་ནི་མངོན་པར་སྤྲོ་བར་བྱེད་པའི་ཕྲིན་ལས་ཅན་ནོ། ལུང་རྟོགས་ཀྱི་ཡོན་ཏན། ཨ་ནི་རང་གིས་ཐོབ་པ་རྣམས་གཞན་ཡང་ཚུལ་དེ་ལྟ་བུ་ལ་འགོད་པར་བྱེད་པའི་དང་རང་གིས་ཐོབ་པ་དེ་གཞན་ལ་ཕར་ཅིག་ད་བགོ་བཤའ་རུ་བྱེད་ཡ་ལ་མངོན་པར་སྤྲོ་བ། ད་མངོན་པར་དགེ་འདུན་དང་ཚོགས་ཤིང་འདུས་པའི་སྒོ་ནས་པའི་གཅིག་གིས་གཅིག་གི་པའི་སྤངས་རྟོགས་ཀྱི་ཡོན་ཏན་འདི་པའི་གཞན་ལ་ཡི་ཕར་ཅིག་མིག་སྟོན་གནང་ཡག་འདྲ་བོ། གཞན་ལ་པའི་ག་ཤོག་རེ་པའི་གི་ལམ་སྟོན་གནང་ཡག་བཟོ་འདྲ་བོ། མིག་དཔེ་གནང་ཡག་བཟོ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་མངོན་པར་སྤྲོ་བར་བྱེད་པའི་ཕྲིན་ལས་ཅན་ནོ། མོས་པའི་ཁྱད་པར་ནི། དཀོན་མཆོག་གསུམ་པོ་དེ་རིམ་པ་ལྟར་བསྙེན་བཀུར་ལ་གུས་པས་ཞེན་པར་བྱ་བ་དང་། སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་དང་གཙོ་བོ་མཆོག་གི་སྤྲུལ་སྐུ་མིན་འགྲོ་ཨ། ད་ག་ད་མཆོག་གི་སྤྲུལ་སྐུས་མཚོན་པའི་ག་ད་སངས་རྒྱས་རྣམས་བསྙེན་བཀུར་ལ་གུས་པས་ཨ་ནི་བསྙེན་བཀུར་བའི་ཡུལ་དམ་པ་ཡིན་པ་དང་། བསྙེན་བཀུར་གྱི་ཡུལ་དམ་པར་ཞེན་པར་བྱ་བ་དང་། ཨ་ནི་ཆོས་དཀོན་མཆོག་དེ་མངོན་དུ་རང་གིས་མངོན་དུ་བྱ་ཡ་ཅིག་ཡིན་པ་ཡིན་དུས་མངོན་དུ་བྱ་བ་ལ་གུས་པས་ཞེན་པར་བྱ་བ་དང་། དགེ་འདུན་དཀོན་མཆོག་དེ་ཆོས་དང་མཐུན་པའི་དངོས་པོས་ལྷན་ཅིག་འགྲོགས་པ་ལ་གུས་པས་ཞེན་པར་བྱ་བའོ། སྒྲུབ་པའི་ཁྱད་པར། རིམ་པ་ལྟར་སངས་རྒྱས་ལ་མཆོད་པ་དང་རིམ་གྲོ་དང་། སངས་རྒྱས་ལ་མཆོད་པ་དང་རིམ་གྲོ་བྱེད་པ་དང་། ཆོས་དཀོན་མཆོག་དེ་རྣལ་འབྱོར་གྱི་སྦྱོར་བ། རྣལ་འབྱོར་གྱི་སྦྱོར་བས་གོམས་པར་བྱ་བ་དང་། དགེ་འདུན་དཀོན་མཆོག་ཆོས་དང་ཟང་ཟིང་གི་ལོངས་སྤྱོད་ཐུན་མོང་གིས་སྒྲུབ་པར་བྱ་བའོ། རྗེས་སུ་དྲན་པའི་ཁྱད་པར་ནི། ནམ་རྒྱུན་དཀོན་མཆོག་རྗེས་དྲན་གྱི་མདོ་ནས་གསུངས་པ་ནང་བཞིན་འདི་ལྟར་སངས་རྒྱས་བཅོམ་ལྡན་འདས་ཞེས་སོགས་ཀྱིས་ཨ་ནི་མཆོག་གསུམ་གྱི་ཡོན་ཏན་སོ་སོར་དྲན་པའོ། བསོད་ནམས་འཕེལ་བ་ལ་འགྱུར་བའི་ཁྱད་པར་ནི། གང་ཟག་དང་ཆོས་ཀྱི་དབང་དུ་བྱས་པའི་བསོད་ནམས་མཆོག་འཕེལ་བ་སྟེ། སངས་རྒྱས་དང་དགེ་འདུན་གཉིས་ནི། གང་ཟག་གི་དབང་དུ་བྱས་པ་དང་། དང་པོའི་དབང་དུ་བྱས་པ་ཡིན་ལ། དེ་ཡང་གང་ཟག་སངས་རྒྱས་དེ་གང་ཟག་གཅིག་དང་མཆོག་གི་སྤྲུལ་སྐུ་ལྟ་བུ་གང་ཟག་གཅིག་དང་། དགེ་འདུན་དེ་མང་པོ་ལ་བརྟེན་པའི་བསོད་ནམས་འཕེལ་བ་སྟེ་དགེ་འདུན་ལ་ངེས་པར་བཞི་ཡོད་པའི་ཕྱིར་རོ། ཁས་ལེན་པའི་སྐྱབས་སུ་སོང་བ་ནི་སངས་རྒྱས་ལ་སྐྱབས་སྟོན་པ་པོ་དང་ཆོས་མྱང་འདས་ལ་སྐྱབས་དངོས་དང་། དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་བཟུང་བའི་སྒོ་ནས་སྐྱབས་སུ་འགྲོ་བ་སྟེ་འདུལ་བ་རྒྱ་ཆེར་འགྲེལ་ལས་འབྱུང་བ་ལྟར་རོ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ་ནི། ནང་པ་དང་ཕྱི་པའི་སྟོན་པ་དང་བསྟན་པ་དང་དེ་ལ་སློབ་པ་རྣམས་ཀྱི་མཆོག་དམན་ཤེས་ནས་དཀོན་མཆོག་གསུམ་ཁོ་ན་ལ་སྐྱབས་སུ་འཛིན་གྱི་དེ་དག་དང་མི་མཐུན་པའི་སྟོན་པ་སོགས་ལ་སྐྱབས་སུ་མི་འཛིན་པའོ། འོ་ད་ཡིན་ནི། ཁ་ཟི། ཁ་བཏགས་པ་འདི་ཞུ་ད་གོང་དུ་འདི་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་ཆོས་དང་དགེ་འདུན་ནི་ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་ཡོད་དུས་ཙང་ནས་ད་ཐར་འདོད་ཉོན་མོངས་པ་བདག་ཏུ་འཛིན་པ་དང་དེས་དྲངས་པའི་ཨ་ནི་ཉོན་མོངས་དང་ཉོན་མོངས་དེའི་དབང་གིས་བྱུང་བའི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཐམས་ཅད་ལས་བྲལ་བར་འདོད་པའི་དང་དེ་ཐམས་ཅད་ལས་ད་གྲོལ་བའི་ཐར་པ་མྱང་འདས་དེ་དོན་དུ་གཉེར་མཁན་གྱི་གང་ཟག་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉག་གཅིག་ལ་བརྟེན་རྒྱུ་མ་གཏོགས་མེད་པ་རེད། ད་དེ་མིན་གྱི་ཆོས་རང་རང་གི་ཨ་ནི་གཞུང་ནས་གསུངས་པ་ནང་བཞིན་བྱས་ནས་ཅིག་དག་པའི་ཞིང་ལ་སྐྱེ་ཡག་འདྲ་པོ་ཅིག་རང་རང་གི་བུ་གའི་ད་དཀོན་མཆོག་གི་དྲུང་ལ་སྐྱེ་ཡག་སོགས་སོགས་དེ་ཚོ་གྲས་ཡང་སོ་སོ་སོའི་ཆོས་ཀྱི་ཐོག་ནས་ཡོང་ཡག་ཡོང་གི་རེད་པ། ད་འདི་ཡང་གོ་བ་ནོར་ཉན་གྱི་མ་རེད། འོ་ད་ད་གིན་ཞུས་པ་ནང་བཞིན་བྱས་ནས་ཐར་པ་ཟེར་ཡག་དེ་སེམས་ཀྱི་ཡོན་ཏན་གཅིག་ལ་ཞིང་ཁམས་ལྟ་བུ་གཅིག་ལ་ཕྱིའི་ལ་ཞིང་ཁམས་ལྟ་བུ་གཅིག་ལ་བཞག་པ་མ་ཡིན་པ་སེམས་ཀྱི་ཡོན་ཏན་གཅིག་ལ་བཞག་ནས། དེ་ཡང་སྤང་བྱ་སྤངས་པའི་བྲལ་བ་གཅིག་ལ་བཞག་སྤང་བྱ་སྤངས་པའི་བྲལ་བ་ཟེར་ཡག་དེ་སྤང་བྱའི་རྩ་བ་དེ། བདེན་འཛིན་བྱས། བདེན་འཛིན་དེ་སྤོང་བྱེད་སྟོང་ཉིད་རྟོགས་པའི་ལྟ་བ། ག་ཚོད་རེད་ཕ་གི། སྐྱེས་དེ་གོམས་པའི་སྒོ་ནས་དེ་འདྲ་འདྲ་བའི་ད་བདེན་འཛིན་སྤངས་པའི་བྲལ་བའི་ཡོན་ཏན་གྱི་ཐར་པ་དེ་ཐོབ་པར་བྱེད་པའི་ད་ལམ་དེ་སངས་རྒྱས་པའི་ཆོས་ཀྱི་ཁོ་རང་ཐུན་མོང་ཡིན་པའི་འགྲོ་སྟངས་ཆགས་བསྡད་ཡོད་རེད། དེ་སྟོན་མཁན་གྱི་སྟོན་པ་དེ་སངས་རྒྱས་ཉག་གཅིག་རེད། དེ་ཚུལ་བཞིན་དུ་སྒྲུབ་པའི་སློབ་པའི་དགེ་འདུན་དེ་རྣམས་ལ་བརྟེན་པ་ཁོ་ནས་འགྲོ་ཡག་ཡིན་པ་ཡིན་དུས་ཙང་ནས་ཀོ་བཤད་འདུག་ག་འདིས་ནང་པ་མ་ཡིན་གྱི་ཆོས་ཚང་མ་ལ་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། དེ་འདྲའི་བཤད་དགོས་བྱུང་ན་ནང་པ་རང་གི་ནང་ཁ་སང་ཞུས་པ་ནང་བཞིན་ནང་པ་རང་གི་ནང་གི་རྟག་ཆད་ཀྱི་མཐའ་ལ་ལྷུང་བ་དེ་ཡིན་དེ་སློབ་པའི་དགེ་འདུན་གོ་འཕང་ཐོབ་ཐུབ་ཡ་ཡོད་མ་རེད། ཆོས་དཀོན་མཆོག་ཐོབ་ཐུབ་ཡ་ཡོད་མ་རེད། ང་དེ་འདྲ་ཡིན་པ་རེད། མི་མཐུན་པའི་སྟོན་པ་སོགས་ལ་སྐྱབས་སུ་མི་འཛིན་པའོ། དེ་གཉིས་ཀྱི་ཁྱད་པར་ལ་སྟོན་པའི་ཁྱད་པར་ནི། སངས་རྒྱས་ནི་སྐྱོན་མེད་ཅིང་ཡོན་ཏན་རྫོགས་ལ། གཞན་གྱི་སྟོན་པ་ནི་དེ་ལས་ལྡོག་སྟེ་ཁྱད་པར་འཕགས་བསྟོད་ལས། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་སུ། བཅོམ་ལྡན་ཁྱོད་ལ་བདག་སྐྱབས་མཆི། དེ་ཅིའི་སླད་དུ་ཞེ་ན། ཁྱོད་སྐྱོན་མི་མངའ་ལ་ཡོན་ཏན་ལྡན། ད་ཁྱད་པར་འཕགས་བསྟོད། ད་ལྷ་ལས་ཕུལ་བྱུང་དུ་མཛོད་གྲས་དེ་ནི་ཡག་པོ་ཅིག་གཟིགས་པ་ཡིན་ན། ཁོ་བཤད་ལུང་རྒྱུན་ཡོད་རེད་ལ་དེ་གལ་ཆེན་པོ་རེད་ཤག་ཞེས་དང་། མུ་སྟེགས་གཞན་གྱི་གཞུང་ལུགས་ལ། ཇི་ལྟར་ཇི་ལྟར་རྣམ་བསམས་པ། དེ་ལྟར་དེ་ལྟར་མགོན་ཁྱོད་ལ། བདག་གི་སེམས་འདི་དད་པར་གྱུར། དེ་ལྟར་ཐམས་ཅད་མཁྱེན་མིན་པའི། གྲུབ་མཐའི་སྐྱོན་གྱིས་བརླག་སེམས་ལྡན། བསམ་བརླག་རྣམས་ཀྱི་སྐྱོན་མེད་པའི། སྟོན་པ་ཁྱོད་ཀྱང་མི་མཐོང་ངོ་། ཞེས་སོ། བསྟན་པའི་ཁྱད་པར་ནི། རྒྱལ་བའི་བསྟན་པ་ནི་ལམ་བདེ་བས་འབྲས་བུ་བདེ་བ་ཐོབ་པ་དང་། འཁོར་བའི་རྒྱུན་ལས་ལྡོག་པ་དང་། ཉོན་མོངས་རྣམ་པར་བྱང་བར་བྱེད་པ་དང་། ཐར་འདོད་མི་སླུ་བ་དང་། གཅིག་ཏུ་དགེ་བ་དང་། ཉེས་པ་དག་པར་བྱེད་ལ། ཕྱི་རོལ་པའི་བསྟན་པ་ནི་དེ་ལས་ལྡོག་པ་སྟེ། ཁྱད་པར་འཕགས་བསྟོད་ལས། གང་ལས་ཁྱོད་ཀྱི་བསྟན་པ་ནི། བདེ་བས་བདེ་བ་ཐོབ་བགྱིད་པ། དེ་ལས་སྨྲ་བའི་སེང་ཁྱོད་ཀྱི། གཞུང་ལུགས་ལ་ནི་འགྲོ་འདི་དད། ཞེས་དང་། བསྔགས་འོས་བསྔགས་བསྟོད་ལས་ཀྱང་། འཇུག་དང་ལྡོག་པ་གང་ལ་དང་། ཀུན་ནས་ཉོན་མོངས་རྣམ་བྱང་གང་། དེ་ཉིད་དཔའ་བོ་ཁྱོད་དགའ་དང་། གཞན་གྱི་ཚིག་གི་ཁྱད་པར་ལ། འདི་ཉིད་འདི་ནི་གཅིག་པུ་དེ་བཞིན་ཉིད། དེ་ནི་བློ་འཇུག་འབའ་ཞིག་ན། ཁྱོད་ཀྱི་བཀའ་དང་གཞན་གྱི་ཚིག། དེ་ལས་ཁྱད་ཞུགས་གཞན་ཅི་འཚལ། འདི་ནི་གཅིག་ཏུ་དགེ་ལ་དེ། གཅིག་ཏུ་བར་ཆད་བགྱིད་ལགས་ན། ཁྱོད་ཀྱི་བཀའ་དང་གཞན་གྱི་ཚིག། དེ་ལས་མི་འདྲ་ཅི་ཞིག་མཆིས། དེ་ཡིས་བསྒོས་ཤིང་ཉེར་བསྒོས་པ། དེ་ཡིས་དག་པར་བགྱིས་འགྱུར་པ། དེ་ཉིད་མགོན་པོ་ཁྱོད་དགའ་དང་། གཞན་གྱི་ཚིག་གི་ཁྱད་པར་ལ། ཞེས་གསུངས་ཏེ། དེ་ཡིས་དགེ་འདུན་ཁྱད་པར་ཡང་ཤེས་པར་ནུས་སོ། མདོར་ན་ཡིན་ནི་ཀུན་མཁྱེན་བླ་མའི་གྲུབ་མཐའ་རྩ་བའི་ནང་ལ་ཡ། ཨེ་ནི། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར་ད་འདི་རེད། རྩ་བ་ད་འདི་ཡིན་པ་རེད། སངས་རྒྱས་པའི་ཆོས་དེ་བདག་ལྟའི་ཞེན་ཡུལ་འགོག་གི་ཡོད་རེད། བདག་མེད་རགས་པ་བསྟན་པ་ནས་བཟུང་བ་ཅིག་དམིགས་ཡུལ་དེ་བདག་འཛིན་ཕྲ་མོ་འགོག་ཡག་དེ་བར་དུ་གསུང་གི་ཡོད་རེད། དམིགས་ཡུལ་དེ་བདག་འཛིན་ཕྲ་མོ་འགོག་ཡག་དེ་བྱས་ནས་ཁོ་ཁྲིད་ཡོང་དུས་ཙང་ནས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་བདག་འཛིན་རགས་པ་འགོག་ཡག་ནས་བཟུང་བ་ཅིག་མདོར་ན་བདག་མེད་རགས་པ་བསྟན་པ་ནས་ད་མཐར་ཐུག་བདག་མེད་ཕྲ་མོ་བསྟན་བསྟན་བར་དུ་གང་ལྟར་བདག་དེ་འགོག་ཡག་རེད་འདུག་ག། བདག་འཛིན་འགོག་ཡག་རེད་འདུག་ག། ཆོས་འདི་ལ་ཆོས་སུ་གྱུར་པའི་ད་ཆོས་ཐམས་ཅད་ལོག་གི་བདག་ཡོད་པ་གཞི་བཞག་འདྲ་བོ། ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཅེས་བཤད་དེ་ཡ་རེད། དེ་ཚོའི་གྲས་དེ་ཨེ་ནི་ཁོ་བདག་འཛིན་ལྷན་སྐྱེས་བརྟན་དུ་གཏོང་གི་ཡོད་རེད་བ། བདག་འཛིན་ལྷན་སྐྱེས་བརྟན་དུ་གཏོང་ཡག་ལ་བདག་འཛིན་ཀུན་བརྟགས་ཤུགས་ཆེ་རུ་བཏང་ནས་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ད་རྩ་བ་དེ་ཡིན་པ་རེད། དེའི་དབང་ལས་ཨེ་ནི་བདག་འཛིན་དེས་དྲངས་པའི་ད་ཉོན་མོངས་དང་ཉེས་སྤྱོད་རགས་པ་ལྡོག་ཡག་བྱུང་བ་ཡིན་ནའི་རྩ་བ་བདེན་འཛིན་ལྷག་ཕྱིན་ཆད་ལ་ཉོན་མོངས་ཕྲ་མོ་མུ་མཐུད་ནས་སྐྱེ་བསྡད་ཡག་ཅིག་ད་ཡོང་གི་ཡོད་པ་རེད། འོ་ད་ཁྱད་པར་ཅིག་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ད་འདི་ཡོད་དེ། གང་ཟག་ཅོ་འདྲ་བླ་མ་རིན་པོ་ཆེ། ཨེ་ནི། སྡེ་ཁྲི་ཡོངས་འཛིན་ཅོ་འདྲ་བླ་མ་རིན་པོ་ཆེ་གིས་པདྨར་བསྟོད་པའི་རྟེན་འབྲེལ་བསྟོད་པ་དང་འགྲེལ་པ་པདྨར་བསྟོད་པའི་ནང་ལ་ཡ། སྲིད་གསུམ་དབང་བསྒྱུར་ཀུན་རྨོངས་མས། ཡང་འདྲེན་གྱུར་ཀྱང་ཐར་པའི་ལམ། སྟོན་པར་ཁས་འཆེ་ལྦུ་བ་ཡི། རྐང་སྟེགས་འཆའ་བ་སུ་ཞིག་འགོམ། གང་ཞིག་སྲིད་ཅེས་གསུང་བ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། ཞེས་ནས་གསུངས་ཏེ་ད་དེ་འདྲ་ཡིན་པ་རེད། ད་དེ་ལྟར་སྐྱབས་སུ་སོང་ནས། དེ་ལྟར་སྐྱབས་སུ་སོང་ནས་བསླབ་པར་བྱ་བའི་རིམ་པ་ལ་གཉིས། འདུལ་བ་ལས་བྱུང་བ་དང་མན་ངག་ལས་བྱུང་བའོ། དང་པོ་ལ་བཞི་ཚན་གཉིས་ལས། བཞི་ཚན་དང་པོ་སྐྱེས་བུ་དམ་པ་ལ་བརྟེན་པ་ནི། སྔར་བཤད་པ་ལྟར་བཤེས་གཉེན་དམ་པ་ཡོན་ཏན་ཐམས་ཅད་ཀྱི་གནས་སུ་མཐོང་ནས་བསྟེན་པ་དེ་བས་སངས་རྒྱས་ལ་སྐྱབས་སུ་སོང་བས་ནི་ལམ་སྟོན་པ་ལ་སྐྱབས་སུ་འཛིན་པ་ཡིན་ལ། དེ་དང་རྗེས་སུ་མཐུན་པའི་སྒྲུབ་པ་སྦྱངས་ནས་ལམ་སྟོན་པ་ལ་དངོས་སུ་བརྟེན་པ་ཡིན་པའི་ཕྱིར་རོ། དམ་པའི་ཆོས་ཉན་པ་དང་ཚུལ་བཞིན་ཡིད་ལ་བྱེད་པ་ནི། དེ་བ་སངས་རྒྱས་དང་སངས་རྒྱས་ཀྱི་ཉན་ཐོས་ཀྱིས་མི་བཤད་པའི་ཆོས་མདོ་སྡེ་ལ་སོགས་པ་ཅི་འོས་སུ་ཉན་ཅིང་གང་ཡིད་ལ་བྱས་ན་ཉོན་མོངས་པ་འདུལ་བར་དམིགས་པ་ཡིད་ལ་བྱེད་པ་སྟེ། ཆོས་ལ་སྐྱབས་སུ་སོང་ནས་ལུང་དང་རྟོགས་པའི་ཆོས་ལ་མངོན་པར་བྱང་བའམ་འཛིན་པ་ཡིན་ལ། དེ་དང་རྗེས་སུ་མཐུན་པའི་སྒྲུབ་པར་བྱ་བ་ནི་དེ་ཡིན་པའི་ཕྱིར་རོ། ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་ནི་ཆོས་མྱ་ངན་ལས་འདས་པའི་རྗེས་སུ་མཐུན་པ་སྒྲུབ་སྟེ། དགེ་འདུན་ལ་སྐྱབས་སུ་སོང་ནས་མྱང་འདས་སུ་བགྲོད་པའི་གང་ཟག་ལ་གྲོགས་སུ་འཛིན་པ་ཡིན་ལ། དེ་དང་རྗེས་སུ་མཐུན་པའི་སྒྲུབ་བྱ་བ་ནི་ཐར་པའི་ཆེད་དུ་ཞུགས་པ་རྣམས་དང་མཐུན་པར་སློབ་པ་ཡིན་པའི་ཕྱིར་རོ། བཞི་ཚན་གཉིས་པའི་དབང་པོ་མི་རྒོད་པར་བྱ་བ་ནི། དབང་པོ་ཡུལ་ལ་བག་ཡངས་སུ་སོང་བའི་རྗེས་སུ་ཡིད་འབྲང་ནུས་པའི་ཡུལ་རྣམས་ལ་རྒོད་པ་ལ་སྐྱོན་དུ་བསྟན་ནུས་པའི་ཡིད་ཕྱིར་ཕྱོགས་པར་བྱེད་པའོ། བསླབ་པའི་གཞི་ཡང་དག་པར་བླང་བར་བྱ་བ་ནི། སངས་རྒྱས་ཀྱིས་བཅས་པའི་བསླབ་པའི་གཞི་ཅི་ནུས་སུ་ལེན་པའོ། སེམས་ཅན་ལ་སྙིང་རྗེ་བར་བྱ་བ་ནི། རྒྱལ་བའི་བསྟན་པ་སྙིང་རྗེས་ཁྱད་པར་དུ་བྱས་པས་དེ་ལ་སྐྱབས་སུ་སོང་བས་ཀྱང་སེམས་ཅན་ལ་སྙིང་བརྩེ་བར་བྱས་ཏེ་འཚེ་བ་སྤོང་བའོ། དུས་དུས་སུ་དཀོན་མཆོག་མཆོད་པ་ལ་བརྩོན་པར་བྱ་བ་ནི། ཉི་མ་རེ་རེ་བཞིན་དཀོན་མཆོག་ལ་མཆོད་པར་བྱེད་པའོ། ད་མན་ངག་ལས་འབྱུང་བ་ལ་གཉིས་ལས། སོ་སོ་དང་ཐུན་མོང་གི་བསླབ་བྱའོ། དང་པོ་ལ་གཉིས། དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ། དང་པོ་ནི། མྱ་ངན་ལས་འདས་པ་ལས་པའི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བ། དེ་ནི་ཡང་དག་དགེ་བསྙེན་བསྟེན་པས་ནམ་ཞིག་ནམ་དུ་ཡང་ནི་ལྷ་ཞིག་ནམ་དུ་ལྷ་ནི་གཞན་དག་བསླབ་པ་སྐྱབས་སུ་སོང་བ་མ་ཡིན་ནོ། དམ་པའི་ཆོས་ལ་སྐྱབས་སུ་འགྲོ་བ། ཚིགས་བཅད་བཟོད་པའི་སེམས་དང་ལྡན། དགེ་འདུན་ལ་ཡང་སྐྱབས་སུ་འགྲོ་བ། མུ་སྟེགས་བྱེད་དང་འགྲོགས་པ་མིན། ཞེས་གསུངས་པ་ལྟར། ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་དང་། ད་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བས་འཇིག་རྟེན་པའི་ལྷ་མཐུ་བོ་ཆེ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་དག་ལ་ཡང་ཨ་ནི་བོད་ཀྱི་སྐྱབས་སུ་སྐྱབས་འགྲོ་མི་བྱེད། འོ་ད་དེ་མི་ཤེས་དེ་དག་ཞར་ལ་ཐོན། སྐྱབས་སུ་མི་འགྲོ་བ་དང་སེམས་ཅན་ལ་གནོད་འཚེ་སྤོང་བ་དང་མུ་སྟེགས་བྱེད་དང་མི་འགྲོགས་པ་དེ་གསུམ་མོ། ད་དེ་ལ་དང་པོ་ནི་འཇིག་རྟེན་པའི་ལྷ་དྲག་པོ་དང་ཁྱབ་འཇུག་སོགས་ལའང་ཕུགས་ཀྱི་སྐྱབས་སུ་མི་འཛིན་ན། འཕྲལ་དུ་ཕྲིན་ལས་བཅོལ་ཡ་སོགས་དེ་འདྲའི་ད་ཡོང་ཆོག་ག་བྱས། ད་ཕུགས་ལ་ཨེ་ནི་ཕུགས་ཀྱི་སྐྱབས་ཡིན་བསམ་པ་རེད་བ། གཏན་གྱི་སྐྱབས་ཡིན་བསམ་པ་དེ་འདྲ་ཨེ་ནི་བྱེད་མི་རུང་བ་རེད། མི་ཆོག་པ་རེད། སྐྱབས་སུ་མི་འཛིན་ན་ཡི་དྭགས་སུ་གྱུར་པའི་གཞི་བདག་དང་ཀླུ་ལ་ལྟ་ཅི་སྨོས། བྱས་ནས་ད་ང་རང་ཚོས་དཔེར་ན་བོད་པའི་སྤྱི་ཚོགས་ནང་ཡིན་ནའི་ཅིག་སོ་སོའི་ཡུལ་ལྷ་གཞི་བདག་རབ་དེ་འདྲ་ལ་ཡ་དཔེ་ཁོ་ཁ་ཚ་བོ་རུ་ཆགས་བྱས་ཨ་ནི་དད་པ་ཞེ་པོ་བྱེད་དེ་ཡ་ དཔེ་ཡིད་ཆེས་རུ་ཞེ་པོ་བྱེད་བསྡད་ཡ། ཨ་ནི་ཧ་ལམ་དཔེ་སྐྱབས་གནས་ལ་བརྩི་ཡ་རུ་དེ་འདྲའི་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་ག། འོ། ད་དེར་དེས་མཚོན་པའི། བྱས་ཙང་ང་རང་ཚོ་ནམ་རྒྱུན་ད་དེར་སྐད་ཟེར་བའི་མི་ཚང་མ་ལོ་དངུལ་ལ་དགའ་པོ་ཡོད་པ་ཡིན་དུས་ལྷ་ཛམ་བྷ་ལ། ཛམ་བྷ་ལ་འཇིག་རྟེན་ལས་འདས་པ་ཡོད་ཡོད་ཀྱི་རེད། མ་གཞི་སྤྱིར་བཏང་ཛམ་བྷ་ལ་ཡང་དེ་ག་འདྲ་ཡིན་ན་དེ། རྣམ་སྲས་འཁོར་དུ་བ་ལ་ཅིག་ཡོང་བསྡད་མཁན་འཇིག་རྟེན་པ་དེ་འདྲ་མེད་འགྲོ་ཨ། ག་འདྲ་ཡིན་ན་ཛམ་བྷ་ལ། ད་ཆ་ཆ་འོ་ད་ཨེ་ནི་ཛམ་བྷ་ལ་གྲོད་ཁོག་ལུག་བསྡད་པ་རེད་དེ། ད་མི་མང་པོས་དེ་ཞེ་པོ་ཅིག་དེ་རྩ་ཆེན་པོ་བརྩི་གི་འདུག་ག། ད་དེ་འདྲ་དེ་ཡག་རྟགས་རང་ཡོད་མ་རེད། རེད་བ། ད་ཆོས་འགོག་ལམ་གཉིས་ཟེར་ད་དེ་ལ་ཡང་ང་ཚོ་དང་དོད་བྱས། དེ་ལ་ཡང་ད་སེམས་ཉེ་པོ་བྱེད་དགོས་རེད་མ་གཏོགས་ལྷ་རབས་གཅིག་ལ་ཡང་གཅིག་ད་ཕ་གིར་སྐྱབས་སུ་མཆི་བསྡད་བསྡད་དེ། ང་ཚོ་ཞུ་དག་ཡག་པོ་ཞིག་བཏང་པ་ཡིན་ན་ང་ཚོའི་རྒྱུད་ལ་ཡང་དངོས་གནས་ཅིག་ནང་པ་སངས་རྒྱས་པའི་སྐྱབས་འགྲོ་རྣལ་མ་ཅིག་ཡོད་དམ་མེད་ཟེར་ཡ་དེ་ཨ་ནི་ག་ཚོད་རེད་ཕ་གིར། ཞིབ་འཇུག་བྱེད་པ་ཆགས་ཀྱི་ཡོད་རེད། ཤེས་སོང་ང་། ད་དེ་འདྲ་ཡིན་དུས་ང་རང་ཚོ་མང་པོ་ཅིག་གིས་ཨ་ནི་འཇིག་རྟེན་ཕལ་པའི་ད་ལྷ་ཨ་ནི་ཀླུ་གཞི་བདག་དེ་ཚོ་འདྲ་ཞེ་པོ་ཅིག་རྩ་ཆེན་པོ་བརྩི། ཙ་ཡི་གེ་ཨ་འདི་འདི་ཨ་ད་ལ་དྭགས་དགོན་པ་ཅིག་གིས་ངས་ལ་དྭགས་ཀ་རྙེད་གོ་ཡ་ཟངས་དཀར་རྙེད་གོ་ཡ་འདི་ཡི་གེ་ཁྱེད་ཚོ་ངས་ད་དགོན་པ་ཅིག་ལ་ཡ་དེ་ཞིག་འདུག་ག། དགོན་པ་ཁོ་རའི་ནང་ལ་ཡ་རྒྱལ་པོའི་བཙན་མཁར་ཅིག། དེའི་མདུན་ལ་ཡ་དམར་མཆོད་ཕུལ་དགོས་རེད་ཟེར་སྔ་མོ། གཞུག་གུ་ད་མེད་པ་རེད། བྱས་ཙང་དགོན་པ་གཅིག་ནང་ཟེར་ཙང་ནི་ད་མི་ནང་པ་རེད་པ་ད། ནང་པའི་དགོན་པ་གཅིག་ནང་ལོགས་ལ་ཡ་གཅིག་ལྷ་གཏོར་གཅིག་བཙུགས་བྱས་དེའི་མདུན་ལ་ཡ་སངས་རྒྱས་ཀྱི་བཀའ་དང་འགལ་རེད་དམར་མཆོད་ཕུལ་དགོས་ཟེར་བ་འདྲ་ངས་གོ་མྱོང་། ཨེ་ནི་ལ་དྭགས་ཧེ་མིས་དགོན་པའི་མགོན་ཁང་མདུན་ལ་ཡ་ལུག་ནག་པོ་ཅིག་བསད་ཀྱི་ཡོད་རེད་ཟེར་འདི་ང་འབྲུག་ཆེན་ཅིག་ང་སོང་རེད། ད་མགོ་ལོག་རེད་ད་ཚོ་གྲས་དེ་དཔེ་མགོ་ལོག་རེད་ད་ཚོ་གྲས། ང་ཚོ་བོད་ལ་ཡིན་ནའི་ནང་པ་ཡིན་ཟེར་མཁན་དེ་འདྲས་ཡང་དམར་མཆོད་ཕུལ་མཁན་དེ་འདྲས་ཡོང་གི་འདུག་ག། ཡོད་ས་རེད་ཁ་ཤས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ནས་ཡ་ཅིག་དེ་འདྲས་ཏག་ཏག་བྱེད་དེ་ངམ་འདྲས་ཕལ་ཆེར་ཡོང་གི་ཡོད་ས་རེད། ཨ་ནི་ཕལ་ཆེར་ཨ་མདོ་དུ་བ་ལས་མེད་འགྲོ་བསམ་གི་ཅིག་ཨ་མདོ་ལྷ་གསོལ་མཁན་རུ་ཚོ་གྲས་ངས་སྔ་མ་པར་ཞིག་མཐོང་བྱུང་། ད་དེ་ཨ་ནི་བསང་རུ་ཅིག་ཡ་བསང་བུམ་རུ་ཅིག་ཡ་བརྩིགས་དེའི་སྒང་དུ་བ་ལུག་ཁོག་བཞག་ཡ་ཅིག་ངས་མཐོང་བྱུང་བ་དེ། ཨའོ་དེ་ཚོ་གྲས་དེ་ལྷ་གསོལ་གི་ཡོད་ཟེར་བྱས་ཨ་ནི་ཕ་སྟེ་སྙིང་རྗེ་བའི་ཡུལ་ལུག་དེ་ཨ་ནི་སྐུ་སེམས་ཞུགས་མེད་འགྲོ་བསམ་དྲན་གི། འདི་མགོ་ལོག་རེད་བ་དེ་ཚོ་གྲས། ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་ཡུལ་ལྷ་གཞི་བདག་ཅིག་མཆེ་བ་གཙིགས་བསྡད་པ་རེད་བོ། ཅིག་ཁྲག་ཁྱེར་ཤོག་ཤ་ཁྱེར་ཤོག་སྙིང་ཁྱེར་ཤོག་གློ་བ་ཁྱེར་ཤོག་ཟེར་མཁན་དེ་ཚོ་གྲས་རྩ་ཆེ་བརྩི། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་སུ་ལ་ཡིན་ན་གནོད་པ་མ་བྱེད་གསུང་ཡ་དེ་གལ་ཆུང་ཆུང་བརྩི་གི་ཡོད་ད། ང་ཚོས་དེ་གཟབ་གཟབ་མ་བྱས་ན་དེ་ནི་ཁྱོན་ནས་ཡག་པོ་ཡོད་མ་རེད། ཨ་ནི་དེ་དང་འབྲེལ་རེད་ད་བ་འཇིག་རྟེན་པའི་དྲེགས་པ་དེ་འདྲ་ལ་ཡ་ཞེ་པོ་རྩ་ཆེན་པོ་བརྩི་ཡ། ངས་ནམ་རྒྱུན་རྟག་པར་བསྙད་བཀོད་ནས་ཞུ་ཡ་དེ་རེད། ལྷ་དགོན་པ་ཅིག་ནང་ཕྱིན་པ་ཡིན་ན་ཡི་གེ་གཙང་ཁང་གི་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་དེ་ད་ང་ཚོའི་སྐྱབས་དང་མགོན་དང་སྟོན་པ་དང་དཔུང་གཉེན་དང་འོ་ད་ཚེ་འདིའི་སྐྱབས་སུ་འགྲོ་ས་པའི་ཕྱི་མ་བློ་གཏད་བཅོལ་ས་མཐར་ཐུག་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ད་ག་སོགས་རེད་ཕ་གི་སྒྲུབ་པའི་ཐབས་སྟོན་མཁན་འོ་ད་སྐྱབས་གནས་བསླུ་བ་མེད་པ་དེ་རེད། དེ་ཡང་ད་སྐྱབས་སུ་མཆི་ཟེར་ཞིག་མ་གཏོགས་གང་ཡང་མེད་པ་བྱས། ཨ་ནི་མ་ཟད་མགོན་ཁང་ཡིན་ཟེར་བྱས་ནས་ཨ་ནི་ཁང་པ་ནག་ཁུང་རུ་བཟོས་བྱས། དེ་ཨ་ནི་ག་སོགས་རེད་སྒོའི་རི་མོ་དེ་ཚོའི་པའི་རྒྱུ་མ་རུ་དེ་འདྲའི་མི་པགས་སོགས་འདྲ་ཅིག་ཞེ་པོ་ཅིག་རྫིག་པོ་རུ་ཞེད་སྣང་སློང་ཡ་རུ་བཟོས། ཨ་ནི་སྐབས་རེ་དེའི་མགོན་ཁང་འཁྲིས་དུ་ཨ་ནི་ཅིག་གཡག་གི་སོག་རུ་དེ་འདྲའི་ཨ་ནི་དོམ་གྱི་སོག་རུ་དེ་འདྲའི་ཡར་ག་བྱས་ཞེད་སྣང་སློང་ཡ་རུ་ཅིག་བཟོ་གི་འདུག་ག། རེད་བ་ཡ། ཨ་ནི་དེའི་སྦུག་དེ་ཡ་ཁང་པ་དེའི་ནག་ཁུང་རུ་བཟོས། ཨ་ནི་འདི་ནང་ལ་ཅིག་ལྷ་མཆེ་བ་གཙིགས་པའི་བར་ཅིག་པའི་ཞིབ་ཏུ་འདྲ་བཟོས་བྱས་ཨ་ནི་དེའི་མདུན་ལ་པའི་དབུགས་ཡ་གཏོང་ནུས་ཚད་རུ་བྱས་བྱས། ཏོག་ཙམ་ཁ་ཆག་སྣ་རལ་བྱུང་ན་མགོན་ཁང་ལ་གསེར་སྐྱེམས་ཕུལ། མགོན་ཁང་ལ་གསེར་སྐྱེམས་ཕུལ་ཟེར་བ་མ་གཏོགས་སྟོན་པའི་དྲུང་ལ་མཆོད་ཕུལ་ཟེར་མཁན་ཞིག་མི་འདུག་ག། ད་ཤི་བའི་ཁ་ཐུག་ལ་ཡ་ཨ་ནི་བྱེད་རྒྱུ་ཚང་མ་རྫོགས་པ་ཡིན་ཙང་ཨ་ནི་སྟོན་པའི་སྐུ་མདུན་ལ་ཡ་མཆོད་མེ་ཞིག་ཕུལ་གི་མེད་འགྲོ། ད་ཡིན་མི་ཤེས་ད། ད་དེ་དངོས་གནས་ད་དངོས་གནས་འགག་རྩ་དེ་འདི་རེད་པ། ད་ས་ང་རང་ཚོ་ཕལ་པས་མགོན་ཁང་དེ་རྩ་ཆེ་བར་བརྩི། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡོད་ས་དེ་ཞེ་དྲག་ཅིག་བརྩི་གི་མེད་པའི་བཟོ་འདྲ་ང་ཚོ་བྱེད་ཀྱི་འདུག་པ། ད་དེ་ཡས་དེ་ཞུ་དག་ཡག་པོ་བཏང་དགོས་ཡ་རེད་ཤག། ཞུ་དག་ཡག་པོ་བཏང་དགོས་ཡ་རེད། ཨ་ནི་དེ་དང་འབྲེལ་ནས་ང་རང་ཚོ་ད་དེ་རྒྱལ་པོ་ཤུགས་ལྡན། འོ་ད་འདི་དང་འབྲེལ་བ་ཅིག་སླེབས་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་འདྲའི་སྤུས་དག་པོ་ཅིག་དཔལ་ནཱ་ལེནྡྲའི་གཞི་རྒྱུན་དྲི་མ་མེད་པ་དེ་འདྲའི་སྤུས་དག་པོ་ཅིག་ག་ལེ་ག་ལེ་ལ་ཡང་ལྷ་གསོལ་འདྲེ་གསོལ་སོགས་ལ་ཆགས་བྱས། ཨ་ནི་རྒྱ་མིས་ཕར་ཚུར་བོད་པའི་ཆོས་དེ་ལྷ་གསོལ་འདྲེ་གསོལ་བྱེད་དུས་རྒྱ་མི་ཁོ་རང་ཚོས་ལྷ་འདྲེ་གདོན་བགེགས་རྩ་མེད་བཏང་ཟེར་ནས་ཞིབ་ཟེར་གྱི་འདུག་ག། བྱས་ཙང་འོ་ད་ང་རང་ཚོའི་སུ་དེ་ལྷ་འདྲེ་གདོན་བགེགས་དེ་རྩ་ཆེན་པོ་རུ་བརྩིས་བྱས་ལྷ་གསོལ་ཀླུ་གསོལ་འདྲེ་གསོལ་བྱས་བསྡད་ཀྱི་ཡོད་རེད། དེ་ནོར་བ་རེད། ང་ཚོ་ད་དུང་ཡང་བོན་པོའི་བོན་གྱེར་ཡག་གི་ དྲི་མ་རུ་དེ་ཨ་འདའི་ང་ཚོ་ཏོག་ཙམ་ལྷག་བསྡད་པའི་བཟོ་འདྲ་ཕལ་ཆེར་ཡིན་ས་རེད། ལྷག་དོན་ཁུ་སྐྱོར་དེ་འདྲ་ཡོང་གི་འདུག་བསམ་གི། ད་གཞུང་དཔེ་ཆ་མ་ཤེས་པ་བྱས། དངོས་གནས་དྲང་གནས་སངས་རྒྱས་པའི་མཆོད་པ་དེ་ག་འདྲ་ཞིག་དགོས་ཀྱི་ཡོད་མེད། སངས་རྒྱས་ཀྱི་སྐྱབས་ག་འདྲ་ཡིན་པ་དེ་ཡིན་ཡག་པོ་ཞིག་མ་ཤེས་པ་བྱས། དེ་འདྲའི་གི་ཐོག་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་རེད། དེ་དང་ཆབས་ཅིག་ཅིག་ལྷ་འདྲེ་གདོན་བགེགས་དེ་ཡིན་རྩ་ཆེན་པོ་རེད་ཟེར། འདི་བྱས་ཏེ་ང་ཚོ་རྦད་དེ་ནོར་འཁྲུལ་རེད། ལྷ་ཀླུ་གཞི་བདག་ལྟ་ཅི་སྨོས། དེ་ཡང་སྐྱབས་གསུམ་ལ་ཡིད་མ་ཆེས་ནས་དེ་དག་ལ་བློ་འགེལ་ན་མི་རུང་བ་ཡིན་གྱི། དེ་དག་ལ་འཕྲལ་གྱི་ཆོས་ལྡན་གྱི་བྱ་བ་འགའ་ཞིག་གི་གྲོགས་འཆོལ་བ་ཙམ་ལ་མི་རུང་བ་མེད་དེ། དཔེར་ན་སྦྱིན་བདག་ལ་འཚོ་བའི་གྲོགས་འཆོལ་བ་དང་སྨན་པ་ལ་ནད་གསོ་བའི་རེ་ལྟོས་འཆའ་བ་བཞིན་ནོ། གཉིས་པ་ནི་མི་དང་དུད་འགྲོ་ལ་སོགས་པ་ལ་བརྡེག་པ་དང་འཆིང་བ་དང་སྒོ་རར་གཞུག་པ་དང་མནའ་འབོག་པ་དང་མི་སྡིགས་བཞིན་དུ་འགལ་བ་ལ་སོགས་པ་བསམ་པ་དང་སྦྱོར་བས་སེམས་ཅན་ལ་གནོད་པ་དང་འཚེ་བ་སྤོང་། ད་ཆོས་ལ་སྐྱབས་སུ་སོང་བས་ཨ་ནི་སེམས་ཅན་ལ་གནོད་འཚེ་སྤོང་བྱས་པ་རེད། ད་ང་རང་ཚོ་སངས་རྒྱས་ལ་ཡ་ཁ་ཚོགས་ནང་དུ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་གིས་ད་སེམས་ཅན་ལ་ཡ་གནོད་པ་བྱས་ཟེར་དེ་ད་བས་ག་ཚོད་རེད་ཕ་གི་ག་ཚོད་བས་ང་ཚོས་བས་ད་བས་ཉེས་པ་གལ་ཆེ་ཞིག་ད་བརྩི་གི་ཡོད་རེད། ད་སངས་རྒྱས་ལ་གནོད་པ་མི་བྱེད་ཡ་དེ་སེམས་ཅན་ལ་གནོད་པ་མི་བྱེད་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། གནོད་པ་བྱེད་ཟེར་མཐའ་གཅིག་ཏུ་བས་སྲོག་གཅོད་གཅིག་པོ་གོ་ཡ་མི་འདུག་ག་ད་ཨ་འདྲ་དེ་གསུང་ཡ་དེ། བརྡེག་པ་དང་། འཆིང་བ་དང་། སྒོ་རར་གཞུག་པ་དང་། མནའ་འབོག་པ་དང་། མི་སྡིགས་བཞིན་དུ་འགལ་བ་ལ་སོགས་པ། ད་ང་རང་ཚོ་ཅིག་སྙིང་རྗེ་སེམས་ཅན་དུད་འགྲོ་བཀོལ་སྤྱོད་བྱེད་དུས་ཙ་ནས་ཅིག་ཇི་ལྟར་འཚམ་པར་རོ། དེ་འདྲའི་བྱེད་ཡ་རེད་མ་གཏོགས་ད་ཡ་ང་སྙིང་རྗེ་མེད་པའི་ཐོག་ནས་བྱེད་བསྡད་ཡ་ཚོ་གྲས་དེ་ཨ་ནི་སངས་རྒྱས་པའི་ཆོས་པའི་བསླབ་བྱ་དང་འགལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་སེམས་ཅན་གྱི་ད་སྤུའི་དོན་དག་ལ་སྲོག་བཅད་ཡ། ཁྲག་རྭའི་དོན་དག་ལ་སྲོག་བཅད་ཡ། གླ་རྩིའི་དོན་དག་ལ་སྲོག་བཅད་ཡ། ཤ་ཡི་དོན་དག་ལ་སྲོག་བཅད་ཡ། ད་དེ་རིང་ཁ་སང་དང་དོད་བྱས་ནས་ཁ་སང་ཞུས་པ་ནང་བཞིན་རེད། ད་ཉ་གསོ་ཁང་བྱ་གསོ་ཁང་ཕག་གསོ་ཁང་ཟེར་ཚུལ་ཚུལ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་དང་འགལ་འགྲོ་གི་ཡོད་རེད། འོ་དེ་འདྲ་རེད། ད་དེ་ནས་གསུམ་པ་ནི་དཀོན་མཆོག་གསུམ་ལ་སྐྱབས་སུ། དཀོན་མཆོག་གསུམ་ལ་སྐྱབས་སུ་ཡིད་མི་ཆེས་ཤིང་། སྐུར་བ་བྱེད་པ་རྣམས་དང་མཐུན་པར་མི་བྱེད་པའོ། ཞེ་ཐག་པ་ནས་དེ་དག་ལ་ཡང་ཨེ་ནི་བས་ཞིག་པའི་སྙིང་ནས་བས་མཛའ་བའམ་དེ་དག་གི་སྤྱོད་པ་ལ་ཡི་རང་བྱས་ནས་ཡི་རང་དང་འབྲེལ་བའི་ཐོག་ནས་ཨེ་ནི་བས་ཤིན་ཏུ་བས་སྙིང་མཛའ་བར་བྱ། དེ་ཚོའི་གྲས་བྱེད་རྒྱུ་མ་རེད། དང་གཅེས་པ་སྙིང་རྗེ་སྒོམ་དགོས་རེད། གཅེས་པོ་བྱེད་དགོས་རེད། གྲོགས་པོ་བྱེད་དགོས་རེད། ཡིན་ནའི་དེ་ལ་མངོན་པར་བསྟོད་ཡིད་རངས་ནས་ཕྱིན་པ་ཡིན་ན་ཡང་སོ་སོ་ལ་དེ་ཡང་ཤུགས་རྐྱེན་ཐེབས་ཡག་གི་ཁོ་སྐྱོན་ཡོད་པ་ཡིན་དུས་དེ་འདྲ་སོང་ཡིན་ས་རེད། ད་སྒྲུབ་པའི་བསླབ་བྱ། ངས་འདི་བཞག་མི་རུང་ད་དེ་ཡང་འདི་མཇལ་ཁ་ཅིག་ཡོད། འདི་བཞག་ཞིག་ཡིན།